རེ་རེ་ཡིན་ན་ཡག་པོ་འདུག་བྱས་ད་ཁང་པ་ར་བོ་ཚིག་པ་ཡིན་ཡོད་པ་རག་གི་ཡོད་པ་ཞེ་དྲག་དྲག་ཡོད་པ། ཨ་ད་ལྟ་རེ་ཡིན་ག་བ་སྐྱེ་བ་གཏོར། མར་མེ་ཨ་མོ་རེ་རྒྱ་གར་ལ་རྡོ་རེ་ཡོད་ཟེར། རྒྱ་གར་ལ་ཟ་ཁང་དྲུག་པོ་དེ་ཞུ་འདུག་ག་རྡོ་རེ། ཡིན་ན་པུ་ར་རྡོ་སྐད་ཆ་པུ་ར་རྡོ་རེ་འདུག་རིག་གནས་རིག་གནས་ཡིན་ན། ཨ་རེ་རྡོ་ཡིན་ན་ཁོ་གྲང་མོ་ཆགས་པ་རེད། མི་ང་གསོལ་ཇ་མེད་ཐུགས་རྗེ་ཆེ། གསོལ་ཇ་མེད་ལ། ཡང་ལའིབ་འགྲོ་ཡོད་རེད། ཁྱེད་མི་དྲུག་ཁྱེད་མ་རེད་ད་ནི་དགུ་དང་འདིར་མི་བཟོས་ཡོད་རེད། ཞབས་བཀྱག་བདུན་དེ་མ་འཛམ་གླིང་གི་སྲིད། ད་ཕི་ལ་བསྡད་བཞག་ན་འགྲིག་ས་རེད། ཕི་ལ་བསྡད་བཞག་ན་སྟོང་པ་ཆགས་འགྲོ་ར། ཡ། ཁ་ཤས་མདུན་བསྡད་ཡོད། ཡ། མདུན་དེ་ལ་ཕི་ལ་ནི་མདུན་ཡག་ག་འདུག་ཡ། བརྩོན་འགྲུས་ཀུན་ལ་མདུན་ལ་ཕེབས་ན། མདུན་ལ་ཤེས། ཡ། ད་ག་དེ་འདྲ། བརྩོན་འགྲུས་ཀུན་ལ་མདུན་ལ་བཞུགས་ན། ཡ། རྒྱབ་ལོགས་ལ་ནི་རྐུབ་བཀྱག་སྟོང་པ་ཆགས་འགྲོ་ད་འཕྲིན་ལས་ལ་ཁོང་ཚོ་དགུང་ལོ་བགྲེས་པ་དེ་ཚོ་བཞུགས་དང་བཞུགས་དང་བཞུགས་དང་ཡ། བཞུགས་དང་མདུན་ལ་བཞུགས་དང་། མདུན་ལ་བཞུགས་དང་། རྒྱབ་ལོགས་རྐུབ་བཀྱག་སྟོང་པ་ཆགས་འགྲོ་ད། ཡ། བརྩོན་འགྲུས་ཀུན་ལ་མདུན་ལ་བཞུགས་གནང་། ཨོ་ཁེ། དགུང་ལོ་བགྲེས་པ་དེ་ཚོ། ཨོ་དེ་ཚོ་དཔེ་ཡག་པོ། མདུན་ལ་བཞུགས་མི་འདུག་ཅེ་ན། འདི་ལ་དེ་ནི་འགྲིག་གི་འདུག་འདི་སྐད་མ་སྐད། ད་དབུ་འཛུགས་ཞུ་ཆོག་པ་བྱེད། སྤྱི་འཐུས་སྐབས་18པའི་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་མི་གོ་མིན་དགུ་ཕྲུག་སྐལ་བཟང་ཕུན་ཚོགས་ཀྱི་ངོས་ནས། ད་རིང་སྤྱི་འཐུས་ལ་ཡང་ལངས་དགོས་པའི་རྒྱུ་མཚན་རེད། ལྷག་པར་དུ་བོད་མིའི་གནས་སྟངས། བཙན་བྱོལ་གྱི་གནས་སྟངས། རང་ཉིད་ཀྱི་ངོས་ནས་གལ་གནད་ག་འདྲ་ཅིག་མཐོང་གི་ཡོད་མེད་དེའི་སྐོར་ལ་ཡང་པོར་ཊ་ལེན་གྱི་ཚོགས་ཁང་ཆེན་མོའི་བརྒྱུད་ནས་བོད་རིགས་ཡོངས་ལ་ཡང་དེ་རིང་གོ་སྐབས་དེ་བཟུང་སྟེ་ཨ་ནི་སྙན་སྒྲོན་ཞུ་བ་ཡིན། མི་གཅིག་གི་མི་ཚེའི་ནང་ལོགས་ལ་ཡང་མི་ཚེ་སྐྱིད་ཤོས་དེ་དང་དུས་ཚོད་ཡག་ཤོས་དེ། མེས་པོ་དམ་པ་གྷན་དྷི་གིས་གསུངས་པའི་སྐབས་ལ་ཡང་མི་དེ་གིས་རྒྱུན་དུ་ནས་བཤད་དེ། རྒྱུན་དུ་ནས་བསམ་དེ་དེ་ལག་ལེན་ལ་འཁེལ་ཡས་ཀྱི་དུས་ཚོད་ཞིག་སླེབས་ན། འདི་མི་དེ་གི་མི་ཚེའི་ནང་ལ་དུས་ཚོད་རྩ་ཆེ་ཤོས་ཡག་ཤོས་དེ་རེད་གསུངས་པ་ནང་བཞིན། ང་ལྟ་བུ་ཅིག་ཡིན་ན་ཧ་ལམ་ད་ལྟའི་ཅིག་གཞོན་པའི་སྐབས་ཀྱི་མི་ལོ་35ནས་40བར་ལ་ཡང་ཅིག་མི་རིགས་ཀྱི་འཐབ་རྩོད་ཀྱི་ལས་རིམ་འདྲ་མིན་ནང་ལོགས་ལ་ཡང་ཞུགས་རྒྱུའི་གོ་སྐབས་བྱུང་བ་དང་། དེ་འདྲའི་ལས་རིམ་ཐོག་མ་དེ་ང་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ཡིན་པའི་སྐབས་ལ་འཛིན་གྲྭ་11ཡིན། དེའི་སྐབས་ལ་ཡང་རྡ་རམ་ས་ལ་ནས་སྤྱི་འཐུས་རྣམ་པ་གཅིག་དང་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པ་གཉིས་ཅིག་ཕེབས། དེ་དུས་ག་རེ་གསུངས་སོང་ལབ་ན། འབྲུག་ནང་ལོགས་ལ་ཡང་བོད་པ་ཚོ་དཀའ་ངལ་ཞེ་པོ་ཡོད་རེད། འབྲུག་ལ་ཡང་བོད་པ་ཚོ། དེ་ནས་བོད་པ་འགའ་ཤས་ཀྱིས་བོད་པ་ནས་འབྲུག་ནས་བྲོས། འབྲུག་དང་རྒྱ་གར་གྱི་ས་མཚམས་ཕུན་ཚོགས་གླིང་ལ་ཡང་ཨ་ནི་བཀག་ཉར་བྱས་ནས་ཁོ་ཚོ་ཡར་ལོག་ཡས་ཀྱི་འདི་འདྲས་རེད་ཤག་ཛ་དྲག་རེད་ཤག་ཨ་ནི་འདི་འདྲས་ཡིན་པ་ཡིན་ཙང་ཨ་ནི་རྡོ་རྗེ་གླིང་ནས་ཨ་ནི་དང་བླངས་འདི་འདྲས་དགོས་ཀྱི་འདུག་ཟེར་ཡ། དེ་དུས་ཙམ་པ་ང་ས་གནས་གཞོན་ནུ་ཡིན། རྡོ་རྗེ་གླིང་སློབ་གྲྭའི་གི། ཡར་ཕྱིན་བྱས་ཡ་གའི་ཕལ་ཆེར་ཉི་མ་བརྒྱད་དགུ་ཅིག་ས་མཚམས་ནང་ལོགས་ལ་ཡ། ཁ་སང་ཁོང་ཚོ་མར་གློད་གྲོལ་ཐོབ་ཡ་དང་ཁྲིམས་གཏུག་བྱེད་ཡ་དང་། དེ་ནས་ཨ་ནི་འགོ་བཙུགས་བཞག་པ་ཅིག་རེད། ཨ་ནི་དེ་ནས་རིམ་པས་ཅན་དི་གྷར་མཐོ་རིམ་སློབ་གྲྭ་ཕྱིན་པའི་སྐབས་ལ་ཡ་ས་གནས་གཞོན་ནུ་རེད། ད་ག་ནང་བཞིན་གྱི་ས་གནས་རང་བདེན་ཚོགས་ཆུང་རེད། དེ་འདྲའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ། ལྷག་པར་དུ་ཨ་ནི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་གཙོ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་འཛམ་བུ་གླིང་གི་སྡིངས་ཆའི་སྟེང་ལ་ཡ། སོ་སོ་རང་ཉིད་ཀྱི་ཨ་ནི་གོ་སྐབས་ལེན་ཡ་གི་ད་སྐལ་པ་བཟང་པོ་ཞེ་པོ་ཅིག་ད་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ད་ག་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་རང་གི་ཨ་ནི་ཐོག་ནས་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཇི་ནི་ཝ་ཚོགས་ཁང་ཆེན་པོའི་ནང་ལོགས་ལ་ཡ་རྒྱལ་ཁབ་60འི་ནང་ལོགས་གཏམ་བཤད་བྱས་པ་ཡིན་ན་རེད། འོ་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནིའུ་ཡོག་གི་ཚོགས་ཁང་ཆེན་པོའི་གི་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་གི་ལས་ཁུངས་བཅར་ཡ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕ་གའི་ང་ཚོས་ཟས་བཅད་ངོ་རྒོལ་ཞུས་པའི་སྐབས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་དང་དྲུང་ཆེ་གཞོན་པ། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་འགན་འཛིན་གཞོན་པ་ཐེངས་མ་མང་པོ་བཅར་ཡ་དང་། ལྷག་པར་དུ་དེའི་སྐབས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཨ་ནི་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡ་འདས་པའི་ལོ་རྒྱུས་ནང་ག་རེ་ག་རེ་གནང་ཡོད་མེད་ལ་སོགས་པ་ལ་སོགས་པ་འདས་པའི་ལོ་རྒྱུས་ནང་ལོགས་ལ་ད་གང་ལྟར་ཆོས་ཕྱོགས་སྒོ་ནས་ཞུས་པ་ཡིན་ན། དུས་འཁོར་དབང་ཆེན་2002་དང་3་གྱི་རིང་ལ་ཧ་ལམ་ཆ་ཚང་ཅིག་དེ་འདྲའི་གོ་སྒྲིག་ཞུ་ཡའི་གོ་སྐབས་ལ་སོགས་པ་ད་སོ་སོའི་འདས་པའི་ཉམས་མྱོང་ལ་བལྟས་ཡོང་དུས་ཙམ་པ་བཙན་བྱོལ་སྤྱི་ཚོགས་འདི་ག་འདྲས་ཅིག་ཡོད་མེད། བཙན་བྱོལ་སྤྱི་ཚོགས་ལ་བརྩེ་བ། བཙན་བྱོལ་སྤྱི་ཚོགས་ཀྱི་དཀའ་ངལ་མཐོང་ཡོང་དུས་ཙམ་པ་ཨ་ནི་ད་ལྟ་བོད་ནང་ལ་བོད་མི་ཚོ་ཁོག་པའི་ནང་ལ་མེ་འབར་བ་ཡིན་ན་ཁ་ནས་དུ་བ་བཏོན་མ་ཐུབ་པའི་དཀའ་ངལ་ཅིག་ཡོད་བསྡད་པ་དང་། བཙན་བྱོལ་སྤྱི་ཚོགས་འདི་ཡང་ལོ་མང་པོའི་རིང་ག་ལ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་སྐབས་ལ་ང་ཚོ་བཙན་བྱོལ་ལ་དཀའ་ངལ་ག་འདྲས་བྱུང་པ་ཡིན་ན་ཡང་དཀའ་ངལ་ཆེ་འབྲིང་ཆུང་གསུམ་འདི་རང་བཞིན་གྱིས་སེལ་འགྲོ་གི་ཡོད་པ། མང་ཚོགས་ལ་སྐབས་ཅིག་ག་ཚོད་རེད། དེ་འདྲས་ཀྱི་ཨ་ནི་འཁྲུག་ཆ་ཆེན་པོ་མེད་པ་དེ་འདྲས་ཅིག་བྱུང་བསྡད་པ་རེད། ཡིན་ན་ཡང་ད་འདས་པའི་ལོ་འགའ་ཤས་ནང་ལོགས་ལ་ཡང་ལྷག་པར་དུ་སྐུ་དབང་མི་མང་ལ་ཐད་ཀར་རྩིས་སྤྲོད་གནང་། དེ་ནས་སྲིད་སྐྱོང་གི་འོས་བསྡུ་བྱུང་པ་ནས་བཟུང་བྱས་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ཅིག་འཐེན་འཁྱེར་དང་གཅིག་གྱུར་གྱི་གོང་བུའི་ནུས་པ་ལ་ཉམས་ཆག་ཞེ་པོ་ཕྱིན་བསྡད་པ། ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་ཡང་གྲོས་ཚོགས་ཚོགས་མི་ཚོས་ཨ་ནི་བཀའ་མོལ་གནང་སྟངས་དང་སྤྱོད་པ་གང་ཅིའི་ཐོག་ལ་བལྟས་ཡོང་དུས་ཙམ་པ་མི་མང་ནང་ལོགས་ལ་ཡང་འཐེན་འཁྱེར་གྱི་རིགས་དང་དེ་འདྲས་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ག་རེ་ཟེར་རེད། 1960 70 80འི་ནང་ལོགས་ལ་ཡང་གཞོན་པའི་སྐབས་ལ་ཡང་དངོས་གནས་རང་ནུས་གང་ལྕོགས་ཀྱིས་བོད་པའི་འཐབ་རྩོད་ལ་དངོས་ཤུགས་བརྒྱུད་གསུམ་ནས་ཞེ་པོ་ཅིག་སྐུ་ངལ་རྒྱག་མཁན་ཚོས་ད་ལྟ་བསམ་བློ་བལྟས་དུས་ཙམ་པ་ད་ལྟ་དཔེ་བསགས་སོང་བསམ་བསམ་གྱི་གནས་སྟངས་འདི་འདྲས་ཅིག་ཆགས་ཡོད་པ། ཆགས་འདི་འདྲས་ཅིག་བལྟས་ཡོང་དུས་ཙམ་པ་ཨ་ནི་སོ་སོས་ཨོ་ད། དཔེར་ན། དེ་འདྲའི་གི་སྐབས་ཅིག་ལ་ཡ་ད་དངོས་གནས་མགྱོགས་ནས་མྱུར་དུ་ང་རང་ཚོ་འདི་ལ་ཡ་ཐབས་ལམ་ཅིག་བཏོན་བྱས། དཀའ་ངལ་འདི་སེལ་ཐུབ་པ་མ་བྱས་པ་ཡིན་ན། ད་ལྟའི་སྐབས་དེ་ལ་ང་ཚོ་དཀའ་ངལ་ཆུང་ཆུང་ཅིག་འཕྲད་པ་ཡིན་ན་ཡང་དཀའ་ངལ་དེ་མར་གཏིང་རིང་ཕྱིན་ནས་ཆེ་རུ་ཕྱིན་པ་ལས་མ་གཏོགས་འདི་ཆུང་རུ་འགྲོ་ཡས་དང་སེལ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་མེད་པའི་བཟོ་འདྲ་ཞིག་མཐོང་དུས་ཙམ་པ་སོ་སོ་རང་ཉིད་ངོས་ནས་དེ་འདྲས་འདས་པའི་ཉམས་མྱོང་ཡོད་པ་དང་ད་ལྟ་ཡང་བྱེད་འདོད་ཡོད་པ་དང་མ་འོངས་པ་ལ་དེ་འདྲའི་དཀའ་ངལ་སེལ་ཡས་ཀྱི་ཆ་རྐྱེན་ཡོད་པའི་ཐོག་ནས་ཨ་ནི། ག་ཚོད་ངས་དེ་གིན་ཞུས་པ་ནང་བཞིན་རྒྱུན་དུ་ནས་བསམ་བསྡད་ཡས་དང་རྒྱུན་དུ་ནས་བཤད་བསྡད་ཡས་དེ་ཨ་ནི་འབྱུང་འགྱུར་གྱི་ལོ་ལྔའི་ནང་ལ་ལག་ལེན་འཁེལ་ཡས་ཀྱི་དུས་ཚོད་ཅིག་སླེབས་ཀྱི་འདུག་འདི་བྱེད་ཀྱི་ཡིན་བསམ་བསམ་རབ་སེམས་ཀྱི་ནང་ལ་སྤོབས་པ་དང་དགའ་བ་ཞེ་པོ་ཅིག་ཐོག་ནས་འདི་ཅིག་རྒྱུ་མཚན་གཅིག་འདི་རེད། རྒྱུ་མཚན་གཉིས་པ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་ཚོ་དཀའ་ངལ་འདི་དཀའ་ངལ་ཆེན་པོ་ཞེ་དྲག་མེད་པ་ཡིན་ན་རེད། དཀའ་ངལ་སྤྱི་བཏང་གི་དཀའ་ངལ་ཅིག་ལ་ཡང་རིམ་པས་རིམ་པས་དཀའ་ངལ་སེལ་བསྡད་ཡས་ཅིག་ཡོད་པ་ཡིན་ན་ད་གནས་ཚུལ་ཁག་ཁག་རེད་དེ། ད་ཨུ་རུ་སུ་རྒྱལ་ཁབ་དེ་ཞེ་པོ་ཅིག་མར་ཉམས་ཆག་ཕྱིན་བྱས་འཐོར་ཞིག་ཕྱིན་པའི་སྐབས་ལ་ཡང་སྔོན་མ་རྒྱལ་ཁབ་སྟོབས་ཆེན་པོ་དེ་རྒྱལ་ཁབ་སྟོབས་ཆེན་པོ་མེད་པ་ཆགས། ཨ་ནི་དེ་འདྲའི་ཞིག་སྐབས་ལ་ཡང་ཨ་ནི་ད་པུ་ཏིན་ཡང་སྲིད་འཛིན་ལ་ཡང་ལངས་བྱས་ཨ་ནི་ང་སྲིད་འཛིན་ཆགས་པ་ཡིན་ན་ཨ་ནི་ཨུ་རུ་སུ་དེ་ག་ཚོད་རེད། སྔོན་མ་ནང་བཞིན་གྱི་མངའ་ཐང་རྒྱལ་པོ་དང་འཛམ་གླིང་སྡིངས་ཆའི་སྟེང་ལ་ཡང་དཔུང་པ་འདྲ་མཉམ་བྱས་ནས་བཟོ་གི་ཡིན། ཟེར་ཁོ་རང་འཛམ་བུ་གླིང་ཁོང་སྐད་ཆ་དྲིས་པ་རེད། ཁྱེད་རང་ག་འདྲས་བཟོ་ག་ཨུ་རུ་སུ་དེ་འདི་འདྲའི་སྐྱོ་པོ་ཆགས་ཚར་བ་རེད། འཛམ་བུ་གླིང་ལ་འདྲ་མཉམ་ད་ཕར་བཞག་ཅིག་ཁྱེད་རང་ཚོ་ལུང་པའི་ནང་ལ་དཔལ་འབྱོར་གནས་སྟངས་ཡག་པོ་ཡོད་མ་རེད། མི་མང་ཚོ་ལ་འཚོ་བའི་གནས་སྟངས་ཡག་པོ་མི་འདུག་ཟེར་དུས་པུ་ཏིན་གྱིས་དཀའ་ངལ་ཆེན་པོ་འདི་ལ་ཡང་གདོང་ལེན་བྱེད་ཡས་ལ་ལམ་ཁ་མང་པོ་ནང་ནས་ལམ་ཁ་མྱུར་ཤོས་དེ་བྱེད་ཀྱི་ཡིན། མྱུར་ཤོས་དེ་བྱས་པ་ལ་ཡང་ཨ་ནི་མི་སྒེར་གཅིག་གི་དབུ་ཁྲིད་ཅིག་འགོ་ཁྲིད་ཅིག་གི་ངོས་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་བློས་བཏང་ཆེ་ཤོས་དེ་བྱེད་དགོས་ཀྱི་རེད། ཉེན་ཁ་ཆེ་ཤོས་དེ་བྱེད་དགོས་ཀྱི་རེད། དཀའ་ལས་ཆེ་ཤོས་དེ་རྒྱག་གི་ཡིན། གང་ལྟར་རི་ལ་འཛེག་ཡ་ལ་ལམ་ཁ་མང་པོ་ཡོད་པའི་ནང་ནས་མགྱོགས་ཤོས་དེ་ག་དུས་སླེབས་ཀྱི་རེད་ཟེར་ན་ལམ་ཁ་ཐུང་ཤོས་དེ་སླེབས་ན་མགྱོགས་ལམ་ཡག་ཤོས་དེ་སླེབས་ན་སླེབས་ཀྱི་རེད། ཡིན་ན་ཡང་འདི་མགྱོགས་ལམ་དེ་ལ་ཡང་བློས་བཏང་བྱེད་དགོས་པ་དང་དཀའ་ངལ་རྒྱབ་དགོས་པ་དང་འདི་ངེས་པར་དུ་བྱེད་ཐུབ་པ་བྱེད་ཀྱི་རེད། འདི་ཞུས་པ་ནང་བཞིན་ངས་ད་རིང་གི་འོས་བསྡུའི་སྐབས་ནས་སྤྱི་འཐུས་ལ་གོ་སྐབས་ཅིག་རག་པ་ཡིན་ན། ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། དེ་འདྲས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་ཡས་ཀྱི་འཆར་གཞིའི་ངོས་ནས་ཨ་ནི་འབྱུང་འགྱུར་གྱི་ལོ་ལྔ་འདི་ སོ་སོའི་ནང་དང་ནང་མི་བཞག་ནས་རྡ་རམ་ས་ལ་ཡ་གནས་སྤོས་བྱེད་ཀྱི་ཡིན། ཁས་ལེན་དང་པོ་དེ་རེད། དེ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། བཙན་བྱོལ་གྱི་དཀའ་ངལ་ཆེན་པོ་འདི་གས་འདི་ངའི་ངོས་ནས་བལྟས་པ་ཡིན་ན། ལོ་གཅིག་ལ་ཚོགས་འདུ་ཐེངས་མ་གཉིས་བྱས་ནས་སེལ་ཐུབ་ཡས་རྩ་བ་ཉིད་ནས་ཡོད་མ་རེད་ད། ལྷག་བསམ་རྣམ་དག་གིས་ཞུས་པ་ཡིན་ན་རེད། མི་མང་གི་བསམ་འཆར་ཡ་གིར་སྤུངས་པ་ཡིན་ན་རེད། སོ་སོའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་པ་ཡིན་ན་ཡང་། གྲོས་ཚོགས་ཡ་གིའི་ནང་ལ་གྲོས་ཚོགས་ཀྱི་ལམ་ལུགས་ཅིག་ཡོད་རེད། ཁྱེད་རང་གི་བསམ་ཚུལ་གསུང་ཡས་ཡོད་པ་ཡིན་ན་ལས་རིམ་རྣམ་གཞག་རང་གིས་མར་བཏིང་བྱས་འགུལ་སྐྱོད་རྒྱབ་ས་ཡོད་མ་རེད་ད་དེ། ལྷག་བསམ་རྣམ་དག་གནང་ཆོག་རེད་བ། བསམ་ཚུལ་ཞུ་ཆོག་གི་རེད། ཡིན་ན་དེ་གས་དེ་གྲོས་ཚོགས་ནང་ལོགས་ལ་གྲོས་འཆར་ཅིག་བཏོན་པ་ཡིན་ན། གྲོས་འཆར་དེ་ལམ་ལུགས་འགྲོ་བ་བྱས་པ་ལ། ཨ་ནི་ཁྲིམས་ཐོག་ནས་ཡིག་ཐོག་ནས་ཆ་རྐྱེན་གྲ་སྒྲིག་ཞེ་པོ་བཟོས་བྱས། གྲ་སྒྲིག་མང་པོ་ཞེ་པོ་ཅིག་རྒྱབ་ལ་འཁྱེར་ནས་ནི་གྲོས་འཆར་བཏོན་ནས་གྲོས་འཆར་འགྲོ་བ་དེ་གས་དེ། མངོན་སུམ་ཚད་མས་རྟོགས་ཀྱི་ཡོད་པ་ཡིན་ཙང་། ལོ་ལྔའི་དུས་ཡུན་འདི། རྡ་རམ་ས་ལར་ཡ་བསྡད་བྱས་གང་ལྟར། སྤྱི་ཚོགས་ལ་དགོས་ངེས་ཀྱི་འགྱུར་བ་ཡིན་ན་རེད། གདོང་ལེན་བྱེད་དགོས་ཀྱི་ཡོད་ན་རེད། སྤྱི་ཚོགས་དེ་འཆམ་མཐུན་དང་སྤྱི་ཚོགས་ཀྱི་གོང་བུའི་ནུས་པ་གཅིག་གྱུར་ཡོང་ཡ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན། དམ་བཅའ་དང་པོ་དེ་རེད། དམ་བཅའ་གཉིས་པ་དེ། ང་ཚོའི་སྤྱི་ཚོགས་དེ་འདྲའི་ག་འདྲས་འཁྲུག་པ་རེད་ཟེར་ཤོར་བ། སྤྱིར་བཏང་ན་རྒྱུ་མཚན་མང་པོ་ཡོད་སྲིད་ཀྱི་རེད་བ། ཡིན་ན་རྒྱུ་མཚན་ནང་གཅིག་བལྟས་ཡོང་དུས་ཙམ་པ། གྲོས་ཚོགས་ནང་གི་བཀའ་མོལ་གནང་སྟངས་རེད། ལྷག་པར་དུ་ང་རང་གི་ད་སྐུ་དབང་རྩིས་སྤྲོད་གནང་ཚར་བའི་གཞུག་ལ་ཛ་དྲག་ཆེ་ཤོས་དེ་བཙན་བྱོལ་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་པ་ཐོར་འགྲོ་ཐོར་འགྲོ་འགུལ་སྐྱོད་ཐེབས་ནས་དེ་ག་དུས་བྱུང་བ་ཟེར་ན། ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་གསུམ་ཕྱིར་འབུད་བཏང་བ་དང་ཁྲིམས་ཞིབ་ཁང་མེད་པ་འདྲ་པོ་ད་ཆགས་བྱས། ང་ཚོའི་ནམ་རྒྱུན་ལ་ཡ་འཛིན་སྐྱོང་དང་ཁྲིམས་བཟོ་ལྷན་ཚོགས་དང་ཁྲིམས་ཞིབ་ལྷན་ཚོགས་དེ་གས་དེ་ལྗིད་མཉམ་སྟངས་འཛིན་གྱི་ཐོག་ནས་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཡོད་ཟེར་ཏེ་དཔེ་གས་ཆག་བྱུང་བསྡད་པ་དེ། དེ་ཚོ་ག་ནས་བྱུང་བ་རེད་ལབ་ན། སྤྱིར་བཏང་ད་སྤྱི་འཐུས་45ཆ་ཚང་ལ་འགན་ཡོད་རེད་དེ། ཡིན་ན་འགན་གཙོ་བོ་དེ་སྤྱི་འཐུས་ཚོགས་གཙོས་རེད་བ། སྟངས་འཛིན་ཚུལ་བཞིན་དུ་མ་བྱས་པ་དང་། དེ་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ནང་ལ་ང་ཚོས་ནམ་རྒྱུན་གཟིགས་བསྡད་པའི་སྐབས་ལ་མཐོང་ཡས་ཀྱི་མྱ་ངན་གྱི་བ་མང་པོ་ཅིག་སྤྱི་འཐུས་ཚོགས་གཙོ་རང་གིས་རེད་བ། མཁྱེན་བཞིན་དུ་གནང་པ་ཡིན་ན་རེད། མ་མཁྱེན་བཞིན་དུ་གནང་པ་ཡིན་ན་རེད། གང་ལྟར་ཚུལ་བཞིན་དུ་སྟངས་འཛིན་མ་གནང་པའི་རྒྱུ་མཚན་ཐོག་ནས་བྱུང་པ་ཡིན་ཙང་། ང་ལྟ་བུ་ཞིག་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་འདེམས་བྱུང་པ་ཡིན་ན། སྤྱི་འཐུས་ཚོགས་གཙོའི་གོ་ཞབས་སྟེགས་ལ་སླེབས་ཐུབ་པ་ངེས་པར་དུ་བྱེད་ཀྱི་ཡིན་ཟེར་ངས་འདི་ཞུ་གི་ཡོད། ད་འདི་ཞུས་པའི་སྐབས་ལ་སྤྱི་འཐུས་ཚོགས་གཙོ་ལ་འགྲོ་གི་ཡིན་ཟེར་མཁན་མི་གཅིག་རེད་བ། སོ་སོའི་སྤྱི་འཐུས་གྲོས་ཚོགས་ཀྱི་ལས་ལས་ཧ་གོ་གི་རེད། སོ་སོའི་ཤེས་ཡོན་རེད། འཇོན་ཐང་རེད། ནུས་པ་རེད། ལས་འགན་རེད། བཅའ་ཁྲིམས་ཀྱི་འགྲོ་སྟངས་རེད། དེ་ཚོའི་གནས་སྟངས་ཆ་ཚང་སོ་སོས་ཧ་གོ་གི་ཡོད། ང་གཞོན་ནུ་ལྷན་ཚོགས་ཀྱི་ཉི་མ་ཚོགས་གཙོ་ཡིན་པའི་སྐབས་ལ། སྤྱི་འཐུས་ཀྱི་ཚོགས་འདུ་ཚང་མ་ལ་བཅར་བ་རེད། གཞུང་འབྲེལ་གྱི་ཐོག་ནས་བཅར་བ་རེད། བཅར་བ་ཙམ་དུ་མ་ཟད་གཞོན་ནུའི་ཚོགས་གཙོ་ཚོ་ལ་ཡང་མ་གའི་ཟུར་ཉན་གྱི་ཞབས་བཀྱག་ཡོད་རེད་ལ། ཨ་ནི་ཉིན་རེ་ཉིན་རེ་གི་ལས་རིམ་དེ་གའི་དེ་ང་ཚོ་སྣ་ཚོགས་ཡོང་གི་རེད། དེ་འདྲའི་གི་གནད་དོན་གྱི་ཐོག་ནས་ཡ་གི་ཕྱག་ལས་གནང་སྟངས་རེད། སྤྱི་འཐུས་ཚོགས་གཙོའི་སྟངས་འཛིན་དང་སྤྱི་འཐུས་གྲོས་ཚོགས་ནང་ལོགས་ཀྱི་ལམ་ཅིག་ལས་རིམ་འདི་ཚོ་འགྲོ་སྟངས་དེ་ཚུལ་བཞིན་དུ་བྱུང་པ་ཡིན་ན་སྤྱི་ཚོགས་ནང་ལ་ད་ལྟའི་རྙོག་དྲ་ཡོང་ཡས་དེ་ཡོང་གི་མ་རེད་ལ། མ་འོངས་པ་ཡིན་ནའི་སྔར་བཞིན་དུ་ཨ་ནི་ག་སོ་རེད། མང་ཚོགས་ནང་ལོགས་ལ་ཡང་སོ་སོའི་གྲོས་ཚོགས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་དང་གཞོན་སྐྱེས་ཚོ་ལ་ཡང་སེམས་འགུལ་རྣམ་པ་གཞན་པ་ཞིག་ཐེབས་ཀྱི་རེད་བསམ་པའི་རྒྱུ་མཚན་དེ་ཞུ་གི་ཡོད། ད་འདི་ངས་སྔོན་ཚུད་ནས་ཞུ་དགོས་ཡ་ག་རེ་ཟེར་ན། ཁས་ལེན་མང་པོ་བྱས་པའི་སྐབས་ལ་ཡང་ཁས་ལེན་མ་བྱས་སྔོན་ལ་ངས་དེ་གི་ཞུས་པ་ནང་བཞིན་སོ་སོའི་ངོས་ནས་བློས་བཏང་བྱེད་ཡས་ཀྱི་གྲ་སྒྲིག་ག་རེ་ཡོད་ཟེར་ཏེ། འོ་ད་བློས་བཏང་འདི་རེད་ད། འབྱུང་འགྱུར་ལོ་ལྔའི་ནང་ལོགས་ལ་ཡ། ཞག་མ་365ཆ་ཚང་ཅིག་རེད་བ། དུས་གནད་དོན་ད་ག་རང་ཐོག་ལ་བཏང་བྱས། འདི་དཔེར་ན་ད་ང་ཚོ་བཙན་བྱོལ་ནང་གི་ཁ་སོ་རེད། དཀའ་ངལ་རེད། ད་ག་ནང་བཞིན་ད་བཙན་བྱོལ་ནང་གི་དཀའ་ངལ་གཅིག་ང་ཚོས་བལྟས་ཡོང་དུས་ཙམ་པ། སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་རང་གི་ཡོད་པའི་གི་ད་ནུས་པ་འདི་གི་འཛམ་གླིང་གི་ཕྱིའི་རྒྱལ་ཁབ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། རྡ་རམ་ས་ལ་ལ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ན་རེད། དེ་མ་ཡིན་པའི་གི་ཅིག་བོད་མིའི་གནས་སྡོད་ག་བ་ཡིན་པ་ཡིན་ན་ཚགས་ཚུད་ཡར་རྒྱས་ཀྱི་རྣམ་པ་ཅིག་ལ་ཡོད་རེད། རེ་བ་བྱེད་ས་ཅིག་ད་ལྟའི་སྐབས་སུ་བལྟས་པ་ཡིན་ན་ག་བ་བལྟས་པ་ཡིན་ནའི་ཅིག་སེམས་འཚབ་བྱེད་དགོས་ཡ་ཅིག་དཔེར་ན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་ང་ཚོས་བལྟས་པ་ཡིན་ན་གཞོན་ནུ་ལྷན་ཚོགས་རེད། བུད་མེད་ལྷན་ཚོགས་རེད། ད་ག་ག་ཚོད་རེད། 93ལས་འགུལ་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ང་ཚོའི་རྒྱལ་ཡོངས་དམངས་གཙོ་ཚོགས་པ་ལ་སོགས་པ་དེ་གས་ཚོགས་པ་དེ་གས་དེ་ཉམས་ཆག་ཕྱིན། ཉམས་ཆག་ཕྱིན་གྱི་རྒྱུ་མཚན་མང་པོ་ཡོད་རེད། རྒྱུ་མཚན་འགའ་ཤས་རྒྱུ་མཚན་ཡང་དག་དེ་ཡོད་རེད། ཡིན་ནའི་དོན་གཙོ་བོ་དེ་མང་ཚོགས་ཀྱི་རྒྱབ་སྐྱོར་མ་འདང་བ་དང་། ཚོགས་པ་རང་ཉིད་ཀྱི་སོ་སོའི་གི་ལས་དོན་བྱེད་ཕྱོགས་འགན་འཁུར་མ་ཐུབ་པ། འགན་མ་ཐུབ་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་གང་ལྟར་ཉམས་ཆག་ཕྱིན་བསྡད་པ་འདི་ཨ་ནི་ཅིག་ཉམས་པ་སླར་གསོ་བྱེད་དགོས་ཡ་དེ་ད་མེད་དུ་མི་རུང་བ་ཅིག་ཡིན་བསྡད་པ་དེ་རྒྱུ་མཚན་ངོ་མ་དེ་ད་འདི་འདས་པའི་ང་རའི་ཉམས་མྱོང་ནང་ལོགས་ལ་ཡ་ ཆབ་སྲིད་ཀྱི་ལས་འགུལ་ཡིན་པ་ཡིན་ན་རེད། ཆོས་ཕྱོགས་ཀྱི་ལས་འགུལ་ཡིན་ན་རེད། ལས་འགུལ་འདི་ཚོའི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོས་མཉམ་ཞུགས་གནང་དགོས་ཡ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་བསྡད་པ་ཅིག་དང་། མ་འོངས་པ་ལ་ཡིན་ནའི་དེ་ཚོ་ངེས་པར་དུ་བྱེད་ཐུབ་པ་ཅིག་ཡོང་གི་རེད། བྱེད་ཀྱི་ཡིན་ཞུ་ཡ་འདི་རེད། ད་ད་ག་ནང་བཞིན་གྱི་གལ་ཆེ་ཤོས་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ང་ཚོའི་སྒྲོམ་གཞི་འདི་དཔེར་ན་སྤྱི་འཐུས་གྲོས་ཚོགས་ཀྱི་སྒྲོམ་གཞི་གསུང་གི་ཡོད་ན་རེད། ད་ག་ནང་བཞིན་གྱི་ཤེས་རིག་གི་སྲིད་བྱུས་གསུང་གི་ཡོད་ན་རེད། ད་ག་ནང་བཞིན་གྱི་གཞིས་ཆགས་ཀྱི་སྲིད་བྱུས་གསུང་གི་ཡོད་ན་རེད། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་སྲིད་བྱུས་གསུང་གི་ཡོད་ན་རེད། དེ་སྲིད་བྱུས་ཚང་མ་གཞི་བཞག་ས་དེ་རྒྱ་བལ་འབྲུག་གསུམ་ལ་བཞག་ཡོད་རེད། དེའི་སྐབས་དེའི་ཚེ། ད་ད་ལྟ་འགྱུར་བ་དེ་ག་འདྲས་ཆེ་བ་ཟེར་ན། བཙན་བྱོལ་ནང་གི་བོད་མི་དེ་གའི་མང་ཆེ་བ་ཅིག་ཧ་ལམ་མང་ཆེ་བ་དེ་ཞུས་ན་འགྲིག་གི་རེད། ད་དེ་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡོད་བསྡད་པ། དེའི་ནང་ནས་ཅིག་ག་སོ་ཨ་རིའི་ཁུལ་ལ་ད་ཧ་ལམ་བོད་མི་ཅིག་བརྒྱ་ཆ་40་ཙམ་ཞིག་སླེབས་བསྡད་ཡོད་པ། དེ་འདྲས་ཀྱི་གནད་དོན་གྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ལ་སྔོན་མ་ཡོད་བསྡད་པའི་སློབ་གྲྭ་དེ་གའི་དེ་སློབ་གྲྭ་སྟོང་པ་ཆགས་འགྲོ་གི་ཡོད་པ། བཙན་བྱོལ་སྤྱི་ཚོགས་ནང་ལ་གཞིས་ཆགས་ཡོད་པ་དེ་གའི་ནང་ལོགས་ལ་གཞོན་སྐྱེས་ཚོ་འཚོ་གནས་ཐུབ་ཀྱི་མེད་པ། བཙན་བྱོལ་སྤྱི་ཚོགས་ནང་ལ་དགོན་སྡེ་ཁག་ཡོད་པ་དེ་གའི་ནང་ལ་ཡང་བོད་པའི་གྲྭ་བཙུན་ལ་སོགས་པ་ཆེས་ཉུང་ཤས་དུ་འགྲོ་གི་ཡོད་པ། ཚུར་ཕྱོགས་དེ་ལ་ཡང་དཔེར་ན་བྱང་ཨ་རི་ལྟ་བུ་ཅིག་ལ་ཡང་བཙན་བྱོལ་སྤྱི་ཚོགས་ཀྱི་འདི་བ་ག་སོ་བྱང་ཨ་རི་ལ་ཡོད་པའི་བོད་མིའི་གནས་སྡོད་ཀྱི་གནས་ནང་ལ་ཡང་ད་གང་ཅིའི་ཐོག་ནས་ད་ལྟ་བར་དུ་སྒེར་རི་ངོས་ནས་ཅིག་ཡར་རྒྱས་ཀྱི་རྣམ་པ་དང་བཀྲ་ཤིས་པ་ཡོད་རེད་དེ། སྤྱི་ཚོགས་ཀྱི་ངོ་བོའི་ཐོག་ནས་ཨ་ནི་ཅིག་འཚར་ལོངས་དང་ཡར་རྒྱས་དང་ནུས་པ་དེ་གས་དེ་དགོས་ངེས་བཞིན་དུ་སྟོན་མ་ཐུབ་པ་དང་། དེའི་ནང་ནས་གཞོན་སྐྱེས་དེ་ཚོའི་རྒྱུད་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་སྲུང་ཡས་དེ་ཡིན་པ་ཡིན་ན་རེད། གཞོན་སྐྱེས་སྲིད་སྐྱོང་བྱས་ཡིན་པ་འཚར་ལོངས་བྱས་ཡིན་ན་རེད། གང་ཅིའི་ཐད་ལ་ཤིན་ཏུ་ནས་དགོས་ངེས་ཆེན་པོ་ཡོད་པ་དང་། ད་ག་ནང་བཞིན་གྱི་དགོས་ངེས་ཆེན་པོ་ཡོད་པ་དེ་ཚོ་ཨ་ནི་ས་གནས་ནས་སྒྲུབ་མ་ཐུབ། རྡ་རམ་ས་ལ་ནས་སྒྲུབ་མ་ཐུབ། དེ་འདྲས་ཀྱི་དུས་ཚོད་ཛ་དྲག་ཅིག་བར་མཚམས་ལ་ཡ་ཧ་ལམ་ཧ་ལམ་མི་རབས་གཅིག་འཕྲོ་བརླག་ཕྱིན་མ་ཡོང་ངས་བསམ་པའི་གནས་སྟངས་འདི་འདྲས་ཅིག་ཡོད་དུས། ཨ་ནི་སོ་སོའི་ངོས་ནས་འདས་པའི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱེད་པའི་སྐབས་ལ་ཡ། རྒྱ་གར་ཡིན་པ་ཡིན་ན་རེད། དེ་ཚོའི་ནང་ལོགས་ལ་ཡ་སློབ་ཕྲུག་སྟོང་ཕྲག་མང་པོ། གཞོན་སྐྱེས་སྟོང་ཕྲག་མང་པོ་དེ་ཚོ་དང་འབྲེལ་བ་དང་ལས་དོན་བྱེད་ཕྱོགས་ཐོག་ལ་ཉམས་མྱོང་ཡོད་བསྡད་པ། ལྷག་པར་དུ་དཔེར་ན་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ནའི། སོ་སོའི་སྡོད་གནས་ས་གནས་རེད། ལྷག་པར་དུ་སོ་སོའི་ནང་ནས་ཕྲུ་གུ་དེ་ཚོ་འཚར་ལོངས་བྱེད་པའི་སྐབས་ལ་དཀའ་ངལ་ག་རེ་ཡོད་རེད་ཤེས་བཞིན་ཡོད་པ་ཡིན་ཙང་། ལོ་ལྔའི་གི་དུས་ཡུན་འདིའི་རིང་ག་ལ་ཡ། བྱང་ཨ་རིའི་ནང་ལོགས་ལ་ཡ་དཀའ་ངལ་ཡོད་བསྡད་པའི་གནད་དོན་རེད། ལྷག་པར་དུ་སློབ་གྲྭའི་ཕྲུ་གུ་ཚོའི་དཀའ་ངལ་ཡོད་བསྡད་པ་འདི་རེད་བ། འདི་ལ་ཐབས་ཤེས་ཏན་ཏན་ཡོད་རེད་བསམ་གྱི་ཡོད། ཐབས་ཤེས་ཡོད་རེད་བསམ་གྱི་ཡོད། བརྒྱ་ཆ་100་ཐམ་པ་འདི་འགྲུབ་ཀྱི་རེད་འདི་འགྲུབ་ཀྱི་མ་རེད་ཞུ་ཡས་དེ་ཡོད་མ་རེད་དེ། ཐབས་ཤེས་ཡོད་བསྡད་པའི་རྒྱུ་མཚན་དེར་བརྟེན་ནས་ལོ་ལྔའི་ནང་ལོགས་ལ་ཡ་བཟང་ཕྱོགས་ཀྱི་རྣམ་པ་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། གནས་ཚུལ་གཅིག་འདི་རེད། གནས་ཚུལ་ཡང་བསྐྱར་གནས་ཚུལ་དཔེ་གལ་ཆེན་པོ་ཅིག་ང་རས་ད་ག་རེ་ཟེར་རེད། སྤྱི་འཐུས་ལ་ལངས་ནས་འདི་ཁྱད་པར་ཡོང་གི་རེད། ཁྱད་པར་བཟོ་གི་རེད། ཁྱད་པར་དགོས་ཀྱི་རེད། ངས་བྱེད་ཐུབ་ཀྱི་རེད་ཟེར་གནད་དོན་འདི། ད་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་འདི་ཞེ་པོ་འགྱུར་འགྲོ་གི་རེད། ཁ་སང་ཉེ་ཆར་ངས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ས་གནས་ཅིག་ལ་བཀའ་སློབ་གནང་བ་ཞིག་མཐོང་སོང་། བཀའ་སློབ་དེ་ནང་ག་རེ་གསུངས་འདུག་ཟེར་ན། ད་ང་ཚོས་དེང་སང་རྒྱ་ནག་ནང་ལ་འགྱུར་བ་ག་རེ་ག་རེ་འགྲོ་གི་ཡོད་མེད་དེ་ང་ཚོས་དོ་སྣང་བྱེད་ཀྱི་ཡོད། རྒྱ་ནག་ལ་འགྱུར་བ་འགྲོ་གི་འགྲོ་གི་ང་ཚོས་གྲ་སྒྲིག་ག་རེ་བྱེད་དགོས་མེད་དེ་ང་ཚོས་དོ་སྣང་བྱེད་ཀྱི་ཡོད། རྒྱ་ནག་ལ་འགྱུར་བ་འགྲོ་བ་ནང་བཞིན་གྱི་འཛམ་བུ་གླིང་གི་ཆབ་སྲིད་ལ་འགྱུར་བ་འགྲོ་གི་ཡོད་རེད། དེ་འདྲས་ཀྱི་འགྱུར་བ་ཆེན་པོ་འགྲོ་བའི་སྐབས་ལ་ང་ཚོས་བལྟས་བྱས་ག་རེ་ང་ཚོས་གྲ་སྒྲིག་ག་རེ་བྱེད་ཀྱི་འདུག་འདི་གྲ་སྒྲིག་འབད་བརྩོན་བྱེད་ཀྱི་ཡོད། འདི་དེ་འདྲ་ནས་གྲ་སྒྲིག་མ་བྱས་པ་ཡིན་ན། ཨ་ནི། ཆབ་སྲིད་ཀྱི་འགྱུར་བ་ཆེན་པོ་དང་ཛ་དྲག་གི་གནས་ཚུལ་འདི་འདྲས་ཅིག་ལོ་མང་པོའི་གཞུག་ལ་ཡོང་བསྡད་དུས་ཙམ་པ་ཨ་ནི་བོད་པ་ལ་ཁེ་ཕན་ག་རེ་ཡོང་གི་རེད། ག་དུས་ཡོང་གི་རེད་ཟེར་མཁན་དེ་ད་ལྟ་གྲ་སྒྲིག་མ་བྱས་ན་དེ་འདྲས་ཀྱི་ཁེ་ཕན་ཅིག་སླེབས་པའི་སྐབས་ལ་ཨ་ནི་ང་ཚོས་ཁེ་ཕན་ལེན་མ་ཐུབ་པ་བྱས། གྲ་སྒྲིག་མ་ཚར་བ་བྱས། ཨ་ནི་འདི་འདྲས་ཁེ་ཕན་དེ་དུས་ཚོད་ཉི་མ་གཅིག་བདུན་ཕྲག་གཅིག་ཟླ་བ་གཅིག་དེ་འདྲས་ཅིག་ནང་བརླག་བྱས་ཨ་ནི་ཁེ་ཕན་ལེན་མ་ཐུབ་པ་དེ་འདྲས་ཡོང་གི་རེད། བྱས་ཙང་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་གསུང་ཡས་དེ། ངའི་ཆབ་སྲིད་ཀྱི་ལས་འགུལ་མང་དག་ཅིག་ནང་ལོགས་ལ་ཡ། ཨ་ནི་ང་ཚོས་བསམ་བློའི་ནང་ལོགས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་ཁ་གཏད་བཅག་པའི་སྐབས་ལ། དབུ་མའི་ལམ་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། རང་བཙན་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། རྒྱ་ནག་དེ་བས་སྟོབས་ཤུགས་ཆེ་དྲགས་རུ་ཤོད་བྱས། རེད་བ། ཅིག་བླ་མས་དྲིལ་བུ་གང་ཤར་བཟོ་བ་ཅིག་ག་འདྲས་བྱེད་དགོས་ཡིན་ན་བསམ་བསམ་རེ་ཡོད་རེད། ཨ་ནི་མི་མང་པོས་ཀྱིས་སྐད་ཆ་དྲིས་པའི་སྐབས་ལ་ཧ་ཁྱོད་ཚོ་རྒྱ་ནག་ལ་ག་འདྲས་བརླག་གི་རེད། ཁོ་འདི་འདྲས་སྟོབས་ཤུགས་ཆེན་པོ་རེད་ཟེར་མཁན། ཡིན་ནའི་ད་ལྟ་དེ་རིང་ཁ་སང་གི་ང་ཚོའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་བལྟས་པ་ཡིན་ན་རྣམ་པ་ཚོས་གསར་འགྱུར་གཟིགས་ཀྱི་ཡོད་རེད་བ། རྒྱ་ནག་དང་རྒྱ་ནག་གི་ཐེ་ཝན་དྲག་པོའི་ངོས་ནས་ཨ་ནི་རེད་བ། རྒྱ་ནག་ཆིག་སྒྲིལ་བཏང་ཡ་གི་ཐག་གཅོད་ཟིན་པ་དེ་སྔོན་མ་ནས་ད་ཞི་ཅིན་ཕིང་ཐག་གཅོད་ཟིན་པ་རེད། ཟིན་པ་ཙམ་དུ་མ་ཟད་དུས་ཚོད་དེ་ཡ་2027་གི་ནང་ཚུད་ལ་ཡ། དམག་རྒྱག་རྒྱུ་གཏན་འཁེལ་བསྡད་ཡོད་རེད། དེ་ཡིན་པ་ཚོ་ཐེ་ཝན་གྱི་ངོས་ནས་གྲ་སྒྲིག་ཡོད་རེད། ཐེ་ཝན་གྱི་རྒྱབ་ལ་ཡ་ཇ་པན་གྱི་གལ་སྲིད་འདི་རྒྱ་ནག་གིས་ཐེ་ཝན་ལ་དྲག་པོའི་འཛིན་བཟུང་བྱས་པ་ཡིན་ན་ང་ཚོས་དམག་འཐབ་བྱེད་ཀྱི་དེའི་གྲ་སྒྲིག་ཡོད་རེད། ད་ག་ནང་བཞིན་གྱི་ཕི་ལི་པིན་སི་ནང་ལོགས་ལ་ཕི་ལི་པིན་སི་ལ་རྒྱ་ནག་དཀའ་ངལ་ཡོད་དུས་ཙམ་པ་ཕི་ལི་པིན་སི་གི་རྒྱབ་ལ་ཡ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་གང་ལྟར་མཉམ་འདུས་བྱས་ནས་གང་ལྟར་རྒྱ་ནག་གི་འདི་རེད་བ། ལྷོ་ཤར་གྱི་མཚོ་གླིང་གི་ནང་ལོགས་ལ་རྒྱལ་ཁབ་འདི་ཚོ་གང་ལྟར་ང་ཚོས་བལྟས་ཡོང་པའི་སྐབས་ལ་ཡ། དམག་ཆེན་གཉིས་པའི་སྐབས་ལ་ཡ། དམག་ཆེན་ཆེན་པོ་ཞེ་པོ་ཅིག་བརྒྱབ་པའི་རྗེས་ལ། རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་རང་བཙན་རག་བསྡད་ཡོད་རེད། དེ་རང་བཙན་རག་མཁན་རྒྱལ་ཁབ་དེ་གའི་རྩོད་ཡས་དེ་དང་ང་ཚོ་ནང་བཞིན་རྩོད་ཡོད་མ་རེད། ང་ཚོ་ལས་ཞེ་དྲག་ཉུང་བ་རྩོད་ཡོད་རེད། དེ་ཡིན་ནའི་རང་བཙན་རག་ཡོད་རེད། དེ་རག་ཡས་དེ་དམག་ཆེན་ཆེན་པོ་གཅིག་བྱུང་བའི་སྐབས་ལ་ལྟ་གྲུབ་ཕྱི་ལུགས་ཐེབས་ཕྱིན་བྱས་རེད་བ། བྱས་ཙང་ད་རེས་ཀྱི་ང་ཚོའི་གི་རྒྱ་ནག་གི་གནས་ཚུལ་དེ་བལྟས་ཙམ་པ་ཏན་ཏན་གྱི་ཟིང་ཆ་ཆེན་པོ་ཅིག་ཡོང་ཡས་ཡིན་པ་དང་། ཟིང་ཆ་ཆེན་པོ་འདིའི་ནང་ལོགས་ལ་ཡང་ནི་ང་རང་ཚོའི་སྲིད་འཛིན་གྱིས་ད་དམག་ཆེན་གསུམ་པ་ཡོང་གི་ཡོད་རེད། ཐེངས་མ་མང་པོ་གསུངས་ཚར་རེད། དམག་ཆེན་གསུམ་པ་ཡོང་གི་ཡོད་མེད་ལ་མ་ལྟོས་པའི་གང་ལྟར་འཛམ་བུ་གླིང་གི་ནང་ལ་ཆབ་སྲིད་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་དང་། དེའི་ནང་ལོགས་ལ་རྒྱ་ནག་རང་ཉིད་དཀྱིལ་ལ་ཚུད་བསྡད་པ་ཡིན་མཐོང་དུས་ཙམ་པ། བོད་པ་ཚོས་དེ་ལ་གོ་སྐབས་ཅིག་དང་། བོད་པ་ཚོས་དེ་ལ་ཡང་རེ་བ་དང་ཡིད་ཆེས་ཡོད་པ་ཅིག་མཐོང་གི་ཡོད་རེད་ད། ལྷག་པར་དུ་ང་འདྲ་བོ་ཅིག་གིས་ཆབ་སྲིད་ཀྱི་ལས་འགུལ་ཞེ་པོ་བྱེད་མཁན་ཅིག་གིས། ག་རེ་ཡོང་གི་ཡོད་མེད་ལ་མ་ལྟོས་པའི་བཙན་བྱོལ་སྤྱི་ཚོགས་ནང་གི་བོད་པ་ཚོ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་ཚོའི་ངོས་ནས་འབྱུང་འགྱུར་གྱི་ལོ་གཉིས་གསུམ་ནང་ལོགས་ལ་ཞེ་པོ་ཅིག་ཚགས་ཚུད་པོ་བྱེད་ཡས་དང་། ཞེ་པོ་ཅིག་གི་ལས་འགུལ་ནུས་པ་ཆེན་པོ་ཡོང་དགོས་ཡས་དང་། ཞེ་པོ་ཅིག་གི་གྲ་སྒྲིག་ཡོང་དགོས་ཡས་དེ་གལ་ཆེན་པོ་ཞིག་རེད། དེ་འདྲས་ཀྱི་གྲ་སྒྲིག་བྱེད་ཡས་ཀྱི་གོ་སྐབས་ཅིག་རག་པ་ཡིན་ན། ད་རིང་གི་སྤྱི་འཐུས་ཀྱི་གོ་སྐབས་ཅིག་རག་པ་ཡིན་ན། ཏན་ཏན་གྱི་འགོ་ཁྲིད་ཐུབ་པ་བྱེད་ཡས་དང་། ཏན་ཏན་གྱི་ལས་འགུལ་སྣེ་ཁྲིད་ཐུབ་པ་བྱེད་ཀྱི་ཡིན། ད་དེ་ངས་སོ་སོའི་གི་སེམས་གཏིང་གི་གདེང་ཚོད་དང་། ཡིད་ཆེས་དང་། ད་ག་ནང་བཞིན་གྱི་མི་མང་ཚོས་རེ་བ་བྱས་པ་ཡིན་ན་བྱེད་འོས་པ་ཞིག་རེད། ད་ཞུ་ཡས་ངས་གནས་ཚུལ་འདི་འདྲས་བཟོས་པ་རེད། ད་ང་རང་ཚོ་ཕ་གིའི་ནང་ལོགས་ལ་ཡ་འདི། བཙན་བྱོལ་སྤྱི་ཚོགས་ལ་ངས་དེ་གི་ཞུས་པ་ནང་བཞིན། གྲོས་ཚོགས་ཀྱི་ཚོགས་གཙོ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། གྲོས་ཚོགས་ཀྱི་ཚོགས་གཙོ་བྱེད་ཡས་ཀྱི་བསམ་བློ་དེ་ག་པར་སླེབས་ཀྱི་ཡོད་ཟེར་ལབ་པ་ཡིན་ན། ང་འདྲ་བོ་ཅིག་གཞོན་ནུ་ཁ་ས་ང་འདྲ་བོ་ཅིག་སྤྱི་འཐུས་འོས་འདེམས་བྱུང་བ་ཡིན་ན། འོས་འདེམས་བྱུང་བའི་ཉིན་མོ་དེ་ནས་ཚོགས་གཙོ་ཆགས་པ་ནས་བཟུང་སྟེ་གྲོས་ཚོགས་ནང་གི་གནས་སྟངས་དེ། སྔོན་མ་དང་མ་འདྲ་བ་དེ་འགྱུར་བ་ཞེ་པོ་ཐེབས་ཀྱི་རེད་དེ། ཡིན་ན་ཚོགས་གཙོ་བརྗེ་པོ་རྒྱག་ཡས་དེ་གནས་སྐབས་ཀྱི་འགྱུར་བ་ཞིག་རེད་ལ། དེ་ལོ་གཉིས་ལོ་ལྔ་ཡིན་སྲིད་ཀྱི་རེད། དེ་གང་ཟག་གི་རེད་མ་གཏོགས་རེད་བ། ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་འགྱུར་བ་ཕྱིན་པ་ཞིག་མ་རེད་བ། བྱས་ཙང་ཕུགས་རྒྱང་རིང་པོའི་གི་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་སྲ་བརྟན་གནས་དགོས་ཀྱི་ཡོད་པ་དང་། ལྷག་པར་དུ་མ་འོངས་པ་ལ་ཡང་དེ་འདྲའི་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཡང་དེ་འདྲའི་འཁྲུག་ཆ་དེ་འདྲའི་དང་ཟིང་ཆ་དེ་འདྲ་མ་ཡོང་ཡས། མ་འོངས་པ་བཙན་བྱོལ་སྤྱི་ཚོགས་དེ་གནས་ཐུབ་ཡས། མ་འོངས་པ་འཆམ་མཐུན་གྱི་ཐོག་ནས་གནས་ཐུབ་ཡས། མ་འོངས་པ་དཀའ་ངལ་ག་རེ་འཕྲད་པ་ཡིན་ན་དཀའ་ངལ་ལ་གདོང་ལེན་བྱེད་ཐུབ་པའི་གི་སྤྱི་ཚོགས་ཅིག་བཟོ་དགོས་ཀྱི་ཡོད་ན། ངས་དེ་གི་ཞུས་པ་ནང་བཞིན། གྲོས་ཚོགས་ཀྱི་སྒྲིག་གཞི་ལ་ཏན་ཏན་འགྱུར་བ་གཏང་དགོས་པ་རེད་ད། དེ་འགྱུར་བ་གཏང་དགོས་ཡ་དེ་སྔོན་མ་ནས་རྦད་དེ་ཚང་མས་གསུང་གི་ཡོད་རེད། ད་ལྟ་ཡང་གསུང་གི་ཡོད་རེད། ང་རང་ཚོས་དཔེར་ན་འོས་ཤོག་བླུགས་པའི་སྐབས་ལ་ཡང་། འགའ་ཤས་ལ་འོས་ཤོག་12་བླུགས་ཡས་ཡོད་པ། འགའ་ཤས་ལ་འོས་ཤོག་གཉིས་བླུགས་ཡས་ཡོད་པ། ད་ག་ནང་བཞིན་གྱི་ས་གནས་ཀྱི་རྦད་དེ་དཔེར་ན། གྲོས་ཚོགས་ནང་ལོགས་ལ་གཟིགས་པ་ཡིན་ན་དགེ་འདུན་གྱི་བརྒྱ་ཆ་འདྲ་བོ་དེ་བརྒྱ་ཆ་27་དུ་ཡོད་པ། གྲོས་ཚོགས་ཀྱི་རྒྱུན་ལས། རྒྱུན་ལས་ཟེར་དུས་ཙམ་པ་གྲོས་ཚོགས་ཚོགས་འདུ་མ་ཚོགས་པའི་སྐབས་ཐག་གཅོད་ཚང་མ་རྒྱུན་ལས་གནང་གི་རེད། རྒྱུན་ལས་དེ་དཔེ་དབང་ཆ་ཆེན་པོ་ཡོད་རེད། རྒྱུན་ལས་ཀྱིས་ཨ་ནི་གྲོས་ཆོད་ཚོ་འཁྱེར་ནས་འགྲོ་གི་རེད་བ། ལོ་གང་ཙམ་ཅིག་ཁོང་ཚོ་ཡ་ག་རྡ་རམ་ས་ལ་བཞུགས་བྱས་ཨ་ནི་ལོ་སྤྱི་ཚོགས་ནང་གི་དཀའ་ངལ་ག་རེ་ཡོད་པ་དེ་གས་ཁོང་ཚོས་གཟིགས་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཧ་ལམ་བརྒྱ་ཆ་47་48་སྐུ་ཞབས་རེད། ཆོས་ལུགས་ཀྱི་སྤྱི་འཐུས། སྤྱི་འཐུས་ག་ཚོད་ཡོད་རེད། 11་ཡོད་ཀྱི་རེད། 11་ནས་ལྔ་ཆོས་ལུགས་སྤྱི་འཐུས་རེད། བྱས་ཙང་དེ་འདྲས་ཀྱི་འགྱུར་བ་མ་བཏང་བ་ཡིན་ན་མ་འོངས་པ་ལ་ཡང་། དེའི་ནང་ལོགས་ལ་ཡང་ནི་གང་ལྟར་ང་ཚོ་བྱང་ཨ་རིའི་གི་སྤྱི་འཐུས་ད་ལྟ་ངས་ཞུས་ཁ་སོར་སྤྱི་འཐུས་ད་ལྟ་གཉིས་ཡོད་རེད་དེ། ཡིན་གཅིག་མིན་གཅིག་བཞི་ལ་སྤར་དགོས་ཀྱི་ཡོད་རེད། ཁེ་ན་ཌ་ལ་སྤྱི་འཐུས་ཤིག་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་རི་ལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཞན་པ་གཉིས་ག་ནས་བདམས་པ་ཡིན་ན་ཡོང་ཡ། དེ་འདྲས་ཀྱི་ནུས་པའི་ཐོག་ནས་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ལ་ཡང་། བྱང་ཨ་རིའི་གི་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་རྒྱུན་ལས་ནང་ལོགས་ལ་ངེས་པར་དུ་བསྡད་ཐུབ་པ་བྱེད་ཀྱི་ཡིན་ཁས་ལེན་གཅིག་ཞུ་དགོས། ཡིན་ནའི་རྒྱུན་ལས་ནང་ལ་བསྡད་ཡས་ལ་བཅའ་ཁྲིམས་ལ་འགྱུར་བ་འགྲོ་དགོས་རེད། འགྱུར་བ་འགྲོ་ཡས་ལ་ལོ་གཅིག་འགོར་སྲིད་ཀྱི་རེད། ལོ་གཉིས་འགོར་སྲིད་ཀྱི་རེད། ཡིན་ནའི་ངས་ལྟ་དུས་ཙམ་པ་དཔེར་ན་འདས་པའི་གི་སྤྱི་འཐུས་ཀྱི་ཚོགས་འདུའི་ནང་ལོགས་ལ་དེ་ལ་འགྱུར་བ་བཏང་ཡས་ཀྱི་གྲོས་འཆར་ཕེབས་ཡོད་རེད། ཡིན་ནའི་ཕྱིན་ཡོད་མ་རེད། འགྲོ་ཐུབ་ཡོད་མ་རེད། བྱས་ཙང་འདི་ལམ་ཁ་ཅིག་ཕྱིན་ཚར་བ་ཡིན་ན་མ་འོངས་པ་ངས་འགྲོ་ཐུབ་ཀྱི་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་ཟེར་ན། རྒྱུན་ལས་ནང་གི་གནད་དོན་འདི་ཡང་ཆོས་ལུགས་ལ་དེ་འབྲེལ་བ་ཡོད་རེད་མ་གཏོགས་ཆོལ་ཁ་ལ་དམིགས་བསལ་གྱི་ཞེ་པོ་འབྲེལ་བ་མེད་བསྡད་པ་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན། རྒྱུ་མཚན་དྲངས་པ་ཡིན་ན། ལུང་དྲངས་པ་ཡིན་ན་འགྲོ་ས་ཡོད་བསྡད་མཁན་ཅིག་ཕར་ཕྱོགས་དེ་བསམ་བློ་མ་བཏང་རང་བཏང་འདྲ་བོ་ཅིག་ག་རེ་ཟེར་རེད། བརྒྱ་ཆ་47། བརྒྱ་ཆ་50་མན་ཙམ་ཅིག་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ཨ་ནི་རྒྱུན་ལས་ཀྱི་ཞབས་བཀྱག་དེ་ཟིན། ཨ་ནི་ཕྱི་རྒྱལ་ཡུ་རོབ་དང་བྱང་ཨ་རི་གི་སྤྱི་འཐུས་ཚོ་ལ་ཞབས་བརྟན་ཡང་མེད། ཐག་གཅོད་ཆེན་པོ་ཞེ་པོ་ཅིག་གི་དབང་ཆ་ཆེན་པོ་ཡོད་བསྡད་མཁན་གྱི་ཨ་ནི་སྒྲིག་འཛུགས་ཅིག་འདི་འདྲའི་གནས་སྟངས་ཆགས་ན་མ་འོངས་པ་ང་རང་ཚོ་སྒྲིག་འཛུགས་ཁོ་རང་ཅིག་ག་རེ་ཟེར་སྲ་བརྟན་གནས་ཡ་ལ་དཀའ་ངལ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་བྱས་ཙང་བྱང་ཨ་རིའི་སྤྱི་འཐུས་འོས་འདེམས་བྱུང་བ་ཡིན་ན། བྱུང་། ཚོགས་གཙོའི་ཞབས་སྟེགས་ལ་ང་ལས་འཇོན་པ་དང་ང་ལས་རེད་བ། ཐུགས་ཁུར་ཆེ་ཡོད་པ་ཡིན་ན་100%ཐམ་པ་རྒྱབ་སྐྱོར་ཞུས་བྱས་རེད་བ། རྒྱུན་ལས་ནང་ལ་བསྡད་ཐུབ་པ་བྱེད་ཀྱི་ཡིན། སྤྱི་འཐུས་དེ་འདྲ་ཡིན་ན་དུས་བྱས་ཙང་ད། གནས་ཚུལ་གཙོ་བོ། ས་གནས་མང་པོ་ལ་ང་ཚོ་སྐད་ཆ་དྲིས་པའི་སྐབས་ལ་ཡ། སྤྱི་བཏང་དཀའ་ངལ་དེ་གཅིག་པ་གསུང་གི་རེད། ཕ་མ་ཚོ་མང་ཆེ་ལ་ཡ། ཅིག་སྤུ་གུ་ཚོ་གསོ་སྐྱོང་བྱེད་ཡ་དང་ལྷག་པར་དུ་སྤུ་གུ་ཁ་སོ་རེད། ཆེན་པོ་ཆགས་ནས་ལོ་13 14་15སླེབས་པའི་སྐབས་ལ་ཨ་ནི་ད་ཅིག་གནས་སྟངས་དེ་ཞེ་པོ་ཅིག་འགྱུར་བ་འགྲོ་གི་ཡོད་པ། དེའི་བར་མཚམས་ལ་གི་དུས་ཚོད་དེ་ལ་ད་གང་ལྟར་ག་རེ་བྱེད་དགོས་རེད། ཕ་མས་ག་རེ་བྱེད་དགོས་རེད། ང་རང་ཚོ་དེ་སྤྱི་མཐུན་ཚོགས་པས་ག་རེ་བྱེད་ཐུབ་འདུག་དེ་ལ་ཡ་ཨ་ནི་ཤུགས་རྒྱག་པའི་ཅིག་ཕ་ནས་ག་རེ་ཡོང་གི་འདུག་གསུང་ཡས་དེ། ད་ལྟ་བལྟས་པ་ཡིན་ན་རེད་བ། སྤྱིར་བཏང་ང་ཚོ་ཁག་ཡོད་མ་རེད། བྱང་ཨ་རི་ལ་ཡོད་པ་དེ་གས་དེ་ཕྱོགས་གཅིག་ནས་ད་ཕེབས་ནས་ལོ་མང་པོ་ཕྱིན་ཡོད་ཀྱི་རེད་དེ། ཡིན་ན་སྤྱི་ཚོགས་ཀྱི་ནུས་པ་དང་སྤྱི་ཚོགས་ཀྱི་གོང་བུ་འདྲ་བོ་བྱས་ན་དུས་ཚོད་ཞེ་པོ་ཕྱིན་མེད་པ་ཡིན་ཙང་། ཕྱིན་མེད་པ་ཡིན་ཙང་ང་རང་ཚོ་ཡང་ན་གོམས་གཤིས་མེད་པའི་ཐོག་ནས་ཨ་ནི་རྒྱ་གར་ལ་ཡུན་རིང་པོ་ཅིག་གཞན་བརྟེན་གྱི་བསམ་བློ་འདྲ་བོ་ཅིག་ཡིན་པ་ཡིན་ཙང་རེད། ཡིན་ན་ད་ལྟ་བལྟས་པ་ཡིན་ན། དཔེར་ན། མི་ནི་སོ་ཊ་ལ་བལྟས་པ་ཡིན་ནའི་རེད། ཁེ་ན་ཌ་ལ་བལྟས་པ་ཡིན་ནའི་རེད། ནིའུ་ཡོག་བལྟས་པ་ཡིན་ན་འདི་གས་དེ་ག་རེ་ལྟ་ཐུབ་རེད་ཟེར་ན་དེ་ལ་བོད་པ་མང་པོ་ཡོད་རེད་བ། བོད་པ་མང་པོ་བྱས། བོད་པ་མང་པོ་ཡོད་དུས་ཙམ་པ་ཨ་ནི་ཕ་གིའི་ནང་ལོགས་ལ་ཡ་སློབ་གྲྭ་དང་ད་ག་ནང་བཞིན་ཁེ་ན་ཌ་ལ་རྒན་གསོ་ཁང་དང་ད་ག་ནང་བཞིན་གྱི་མི་ནི་སོ་ཊ་ལ་ཡ་ཅར་ཊར་སི་ཀུལ་ཡོང་སྟངས་དང་དེ་ཚོ་བལྟས་ཡོང་དུས་ཙམ་པ། དངོས་གནས་ཀྱི་ས་གནས་ལ་ཡ་སོ་སོའི་རེད་བ། དོ་ཁུར་གནང་བ་ཡིན་ན། དེ་འདྲས་ཀྱི་དམིགས་བསལ་གྱི་སློབ་གྲྭ་དང་། དེ་འདྲས་ཀྱི་དམིགས་བསལ་གྱི་རྒན་གསོ་ཁང་དང་། དེ་འདྲས་ཀྱི་དམིགས་བསལ་གྱི་ཅིག་གཞོན་སྐྱེས་ཚོ་ལོ་13 14 15 16 17དེ་ཚོ་ལ་ཡ་བོད་པའི་གཞོན་སྐྱེས་རྒྱུད་ལ་ཆོས་དང་རིག་གཞུང་ཡོང་ཡས་ཀྱི་ས་བོན་འདྲ་བོ་ཅིག་ཡོད་བསྡད་པ་དེ་རེད་ཤག་ད་དེའི་སྒང་ལ་ཨ་ནི་ང་ཚོ་ད་དཔེར་ན། བཀའ་ཤག་ལ་བཀའ་འདྲི་ཞུས་པ་ཡིན་ནའི་རེད། ཤེས་རིག་ལ་ཞུས་པ་ཡིན་ན་མཐུན་འགྱུར་གནང་དགོས་ད་གསུང་གི་རེད་དེ། ཡིན་ན་བཀའ་ཤག་དང་འདི་ཡིས་ད་འདི་ག་ཚོད་གནང་ཐུབ་ཀྱི་ཡོད་མེད། ག་ཚོད་ཁྱབ་ཐུབ་ཀྱི་ཡོད་མེད། ང་ཚོ་ད་འདི་ཡང་དཔྱད་པ་ཁག་ཁག་ཅིག་རེད་བ། ཡིན་ན་དེ་མ་ཡིན་པའི་ལམ་ཁ་གཞན་པ་ཅིག་གི་བརྒྱུད་ནས། དཔེར་ན་འདི་བསམ་གྱི་ཡོད། ངའི་བསམ་པ་ལ། འདས་པའི་ལོ་60ནང་ལོགས་ལ་རེད་བ། གཞོན་སྐྱེས་གསོ་སྐྱོང་བྱེད་ཡས། སྤུ་གུ་ཆུང་ཆུང་དམར་འབྱར་ནས་བཟུང་རྗེས། འཛིན་གྲྭ་12། འཛིན་གྲྭ་12ཀྱི་གཞུག་ལ་མཐོ་རིམ་སློབ་གྲྭ་ལ་འཛིན་སྐྱོང་སུས་བྱས་ཡོད་རེད་བསམ་ན་རེད་བ། མང་པོ་བྱས་པའི་ནང་ནས་མང་ཤོས་དེ་བོད་ཕྲུག་ཁྱིམ་སྡེ་མ་དང་མ་སུ་རི་གཉིས་བྱས་ཡོད་རེད། བོད་ཕྲུག་ཁྱིམ་སྡེ་གི་དཔེར་ན་TCVཟེར་གྱི་རེད་བ། ང་ཚོ། TCVལྟ་བུ་ཞིག་ཁྲི་ཕྲག་མང་པོ་ཅིག་གནང་ཡོད་ད། ད་ད་ལྟ་TCVགི་གནས་སྟངས་ག་རེ་ཡོད་ཟེར་ན། བོད་སློབ་འཛིན་ཚོགས་ཀྱི་སྤྱི་བཏང་སློབ་གྲྭ་རེད། མ་སུ་རི་རེད། ད་ལྷག་པར་དུ་TCVའདི་གས་དེ་སྤུ་གུ་ཉུང་རུ་འགྲོ་གི་ཡོད་རེད། སློབ་གྲྭ་མང་པོ་སྒོ་ཐེབས་ཀྱི་ཡོད་རེད། མ་འོངས་པ་ལ་དེ་ད་དུང་ཉུང་རུ་འགྲོ་ཡས་རེད། ད་ཕ་གའི་སློབ་གྲྭ་བྱས་ནས་འདི་ནས་སྤུ་གུ་བཏང་ཡས་ཀྱི་གནད་དོན་ཅིག་ན་ནིང་བྱུང་བ་སྔོན་མ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་བ། དཔེར་ན་ལོ་ཝར་TCVལ་ཁོ་ཚོས་ཆ་རྐྱེན་བསྐྲུན་གྱི་ཡིན། བཏང་ཤོག་གསུང་དུས་ཙམ་པ་གང་བྱས་འདི་ནས་བཏང་མ་ཐུབ་ནས་ཕ་ག་ཡང་སྒོ་རྒྱག་པ་ཁེལ་རེད་ད། ད་ག་ད་མ་འོངས་པ་ལ་ཡང་ང་ཚོ་དེ་བྱང་ཨ་རིའི་ཁུལ་ལ་ཡང་དེ་འདྲས་ཀྱི་ད་ག་རེ་ཟེར་རེད། ཆ་རྐྱེན་ག་རེ་རེད་ཟེར་ད་ཡང་བསྐྱར་བགྲོ་གླེང་བྱེད་ཀྱི་རེད། ཡིན་ན་འདི་ལ་དངོས་གནས་ཀྱི་ག་རེ་ཟེར་འདས་པའི་ཉམས་མྱོང་དང་བལྟས་པ་ཡིན་ན། བུ་གསོ་ཁང་TCVལྟ་བུ་ཅིག་གིས་དཔེར་ན་ཨ་མ་རྗེ་བཙུན་པད་མ་ལགས་ལྟ་བུ་ཅིག་ད་སྐུ་ཚེ་གཅིག་ཆ་ཚང་ད་ག་རང་བཏང་བ་རེད། TCVདང་མ་སུ་རི་ལྟ་བུ་དེ་ཚོ་ཁོ་རང་གི་ཚོགས་པ་ད་ག་རང་གི་དམིགས་ཡུལ་ཁོ་རང་ལ་ད་ག་རང་སློབ་སྦྱོང་གནང་ཡས་སྤྲད་པ་ཡིན་དུས་ཙམ་པ་དེ་ཚོ་ལ་ཏན་ཏན་བཀའ་མོལ་ཞུས་ནས་ཞུ་གཏུག་བྱས་ནས་རེད་བ། དཔེར་ན་TCVའདྲ་བོ། མ་སུ་རི་ཁྱིམ་སྡེ་འདྲ་བོ། དེའི་ནང་ལྷག་པར་དུ་TCVཁོ་རང་ཚོ་སློབ་གྲྭ་དེ་གའི་འཛིན་སྐྱོང་བྱེད་ཡས། འཛམ་བུ་གླིང་ལ་ཡ་ཕར་རོགས་སྐྱོར་ཞུ་ཡས། ད་ག་ནང་བཞིན་གྱི་སྤུ་གུ་གསོ་སྐྱོང་བྱེད་ཡས་ཀྱི་ཡུན་རིང་པོ་གསོ་སྐྱོང་བྱེད་ཡས་ཀྱི་དེ་འདྲའི་ཉམས་མྱོང་ཡོད་པ་ཡིན་ཙང་། དེ་འདྲས་ཀྱི་བརྒྱུད་ལམ་གྱི་ཐོག་ནས་ང་ཚོ་བྱང་ཨ་རིའི་ནང་ལོགས་ལ་ཡ་ཏན་ཏན་ལམ་ཁ་ཡོད་རེད་བསམ་གྱི་འདུག་ངའི་བསམ་པ། དེ་ཚོ་ལམ་ཁ་ཡོད་རེད་བསམ་སྐད་ཆ་བྱེད་ས་ཡོད་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་གི་ཐབས་ལམ་མང་པོ་དེ་ཡོད་རེད་དེ། ཡིན་ན་དེ་ཚོའི་ཐབས་ལམ་དེ་གས་དེ་ལམ་ལྷོང་ཕྱིན་པ་ཡིན་ན་ཐབས་ལམ་ནུས་ཤུགས་ལྡན་པ་ཡིན་པ་དང་། དེ་ང་ཚོའི་སྡེ་བ་ལ་ཡ་ཅིག་འགྱུར་བ་ཆེན་པོ་འགྲོ་ཡས་ཀྱི་ཆ་རྐྱེན་ཅིག་བསྐྲུན་གྱི་ཡོད་ཙང་། གནད་དོན་གཅིག་འོ་དེ་བསམ་གྱི་ཡོད། གནད་དོན་གཉིས་པ་གཅིག་ད་ནས་མཐའ་མ་དེ་རྣམ་པ་ཚོ་ལ་ཡ་གླེང་མོལ་མ་ཞུས་པའི་སྔ་དྲོ་ལ་ཡ། མཐའ་མ་གཅིག་གཞོན་སྐྱེས་དེ་རེད་ད། ང་ཚོ་བཙན་བྱོལ་ལ་ཡོད་པའི་སྐབས་ལ་ལྷག་པར་དུ་གཞོན་སྐྱེས་ དེ་གས་དེ་ཨ་ནི་ཁ་སོ་རེད། མ་འོངས་པའི་འགོ་ཁྲིད་ཡོང་ཡས་ལ་འབད་བརྩོན་བྱེད་ཀྱི་ཡོད་རེད། གཞོན་སྐྱེས་མ་འོངས་པའི་འགོ་ཁྲིད་བཟོ་ཡས་ལ་ང་ཡང་ཉམས་མྱོང་གི་ཐོག་ནས་སྤྱིར་བཏང་ང་ཚོས་ད་ཁ་སོ་རེད། བསླབ་བྱ་རྒྱབ་ཡས་དང་བཀའ་སློབ་གནང་ཡས་དང་། དེ་ཚོ་ད་གལ་ཆེན་པོ་རེད་དེ། ཡིན་ན་གལ་ཆེ་ཤོས་དེ་མཉམ་ཞུགས་བྱས་དེ་རེད་ཤག་ལས་ཀ་ག་རེ་བྱས་པ་ཡིན་ན་གཞོན་གཞོན་ཁྲིད་འགྲོ་ཡས་དེ། དཔེར་ན་གཞོན་ནུ་ལྷན་ཚོགས་སྔོན་མ་ལས་འགུལ་བྱས་པའི་སྐབས་ལ་ཡང་ལས་འགུལ་སྐབས་ལ་མཐོ་རིམ་སློབ་གྲྭའི་ཕྲུ་གུ་ཚོ་ཡིན་གཅིག་མིན་གཅིག་ཁྲིད་ཀྱི་ཡོད་རེད་ད། ཡིན་ན་ཁོ་ཚོ་ལས་འགུལ་ལ་ཐེངས་མ་གཅིག་ཕྱིན། ཐེངས་མ་གཉིས་ཕྱིན། ཐེངས་མ་གསུམ་ཕྱིན་དུས་ཙམ་པ་ཁོ་ཚོའི་སེམས་ཀྱི་ནང་ལོགས་ལ་ཡང་ང་ཚོ་སྒེར་གཅིག་གིས་ཨ་ནི་རྒྱལ་ཁབ་ཅིག་གི་འཐབ་རྩོད་ལ་ནུས་པ་ཐོན་གྱི་འདུག་བསམ་བསམ་འདྲ་བོ་དེ་འདྲས། བྱས་ཙང་ང་ཚོ་དཔེར་ན་བྱང་ཨ་རི་འདྲ་བོ་ཡིན་ན་ཨ་རི་དེ་གཞོན་སྐྱེས་དེ་གས་དེ་ལ་ཡང་མ་འོངས་པ་ལ་ཡང་ཆབ་སྲིད་ཀྱི་ལས་འགུལ་ཡིན་ན་རེད། ཆོས་ཀྱི་ལས་འགུལ་ཡིན་ན་རེད། དེ་མ་ཡིན་པའི་ལས་འགུལ་དེ་གས་མཉམ་ཞུགས་བྱས་ཀྱང་ཁོ་རང་ཚོ་ལ་ཟླ་བ་དང་ལོ་གི་རྗེས་ལ། ལོ་འདིའི་ནང་ལ་ལས་ཀ་འདི་འདྲས་ཅིག་བྱས་པ་དེ་ང་ཚོས་བྱས་པ་ཡིན་ཟེར་གྱི་ནུས་པ་དང་ཡིད་ཆེས་སླེབས་དུས་ཙམ་པ་ཏན་ཏན་གྱི་ཁོང་ཚོ་སྤྱི་ཚོགས་ནང་ལོགས་ལ་མཉམ་ཞུགས་ཡོང་ཡས་དང་ལས་འགུལ་མཉམ་ཞུགས་ཡོང་ཡས་ཀྱི་ད་གོམ་པ་ཆེ་ཤོས་རུ་རྒྱབ་ཐུབ་ཀྱི་རེད་བསམ་གྱི་ཡོད། འདི་འདྲས་ཀྱི་ངོ་བོའི་ཐོག་ནས་ང་རང་གལ་སྲིད་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་འདེམས་བྱུང་བ་ཡིན་ན། བྱང་ཨ་རིའི་གི་གཞོན་སྐྱེས་ཚོ་ལ་ཡང་ཆབ་སྲིད་ཀྱི་ལས་འགུལ་ཡིན་པ་ཡིན་ན་རེད། ཤེས་རིག་གི་ལས་འགུལ་ཡིན་པ་རེད། དེ་འདྲའི་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡས་ཀྱི་ཐབས་ལམ་དང་ལས་འགུལ་འདྲ་མ་འདྲ་རྩོམ་བྱས། གང་ལྟར་སྙིང་པོ་འདྲ་བོ་དེ་བྱང་ཨ་རིའི་ནང་ལོགས་ཀྱི་བོད་མི་ཚོའི་གནས་སྡོད་ཀྱི་ཚགས་ཚུད་ཡོང་ཡས་དང་། ད་ག་ནང་བཞིན་གྱི་གཞོན་སྐྱེས་འཚར་ལོངས་བྱེད་ཡས་ཀྱི་ཆ་རྐྱེན་མང་པོ་བསྐྲུན་ཐུབ་ཡས་དང་། ཨ་ནི་གཞོན་སྐྱེས་ལོ་ན་སོན་པ་དེ་གས་དེ་མ་འོངས་པའི་འགོ་ཁྲིད་ཡོང་ཐུབ་ཡས་ཀྱི་ཆ་རྐྱེན་བསྐྲུན་ཐུབ་ཡས་ལ་འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཞུ་གི་ཡིན་ལ། སེམས་ཀྱི་ནང་ལ་རག་སྡོད་ཀྱི་འཆར་གཞི་ཡང་ཡོད་བསྡད་པ་ཅིག་ཡིན་ཞུ་ཡས་ཡིན། བྱས་ཙང་ད་ལྟ་ངས་དེ་ག་རེ་ཟེར་དགོས་རེད། ཐོག་མར་ངོ་སྤྲོད་ཀྱི་མར་ཞུ་ཡས་དེ་དེ་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་དོགས་འདྲི་ཡིན་ན་རེད། དྲི་བ་ཡིན་ན་རེད། ཨ་ནི་དགོངས་ཚུལ་གསུང་ཡས་ཀྱི་གོ་སྐབས་དེ་ཕུལ་གྱི་ཡིན། བཀའ་བཀྱོན་མ་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། དྲི་བ་ཡོད་ན་དྲི་བ་གནང་རོགས་གནང་། དྲི་བ་མེད་ན་འཐེན་ཐུག་གྲ་སྒྲིག་ཡིན་ཞུ་ཡས། འདི་ག་བ་དང་དེ་ཁ་པར་དེ་ཡོད། ཡ། ཐུགས་རྗེ་ཆེ། ཀེ་པི་ལགས་བཀྲ་ཤིས་བདེ་ལེགས། ང་བློ་གྲོས་ཡིན། ཀེ་པི་ལགས་ད་ལྟ་སང་སྤྱི་འཐུས་ཐོབ་པའི་རྒྱལ་ཁ་ཐོབ་པ་སྨོན་ལམ་ཞུ་གི་ཡིན། ད་ངའི་དྲི་བ་དེ་ང་བློ་གྲོས་ཡིན་པ། ངའི་དྲི་བ་དེ་ག་རེ་ཟེར་ན། སྤྱི་འཐུས་གང་ཟག་ཅིག་རེད་བ། ད་ལྟ་སྲིད་སྐྱོང་ལ་དྲི་བ་གནང་རྒྱུ་ག་རེད་བ། དྲི་བ་དེ་གཙང་མ་མ་རག་ནས་རེད་བ། ཀེ་པི་ཆེད་དུ་རྒྱབ་འདྲ་མ་རེད་ཅིག་བྱེད་འདུག་ཨ། དེ་ཁྱེད་རང་ངོས་ལ་གཟིགས་ཐབས་རེད་དང་། ཀེ་པི་ལགས་ད་ལྟ་དེ་ད་ང་ཚོ་དེ་དབུ་མ་དང་རང་བཙན་གྱི་ཞུ་དགོས་ར། ཀེ་པི་ལགས་ལ་ལངས་ཕྱོགས་ཡོད་དེ་ག་རེ་ཡིན་གསུངས་ན། ངས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དེ་སྤྱི་འཐུས་ཞེ་དྲག་པ་ཚོས་སྲིད་སྐྱོང་ལ་བཀའ་སློབ། ལན་དུ་ཚེ་མ་རུང་ནོ། བཀའ་མོལ་གནང་དང་ཟེར་མཁན་དེ་ད་དེ་གནས་ཚུལ་ཞེ་པོ་ཆེ་ཁག་དང་ཆེན་པོ་དང་མ་རེད། ཡིན་ནའི་ཡང་བཟང་སྤྱོད་དང་འགལ་བ་དང་ག་ཚོད་རེད། མ་འགྲིག་པ་ཞིག་དེ་རེད་རེད་བ། དེ་དམིགས་བསལ་ད་ཀེ་པི་ལགས་རང་བཙན་དང་དབུ་མ་གསུངས་ཡོད་དེ་རེད་བ། མང་བསམ་བློའི་ནང་ལོགས་ལ་འདི་ཞེ་པོ་རེད་ད། སྤྱི་འཐུས་ལ་བཞེངས་མཁན་ཅིག་ཡིན་ན་རེད་བ། སྤྱི་འཐུས་ལ་བཞེངས་མཁན་ཅིག་ཡིན་ན་རེད། སྤྱི་འཐུས་ལ་བཞེངས་མཁན་སུ་ཡིན་ན་རེད། ད་ཡིན་ན་རེད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་སྣེ་ཆེ་ཁག་གང་རེ་གནང་གི་ཡིན་ན་རེད། སྤྱི་འཐུས་ལ་སུ་བཞེངས་ཀྱི་ཡིན་ན། ཀེ་པི་ལགས་ནང་བཞིན་གྱི་རང་བཙན་གྱི་ཚོགས་པ་བརྒྱུད་ནས་མ་ཡོང་མཁན་ཡོད་མ་རེད། ཡིན་ན་དྲི་བ་དེ་ཀེ་པི་ལགས་གཅིག་པོ་སླེབས་རེད། ཁོ་ད་ག་ཟེར་ན་རྒྱ་གར་ལ་སྔས་མ་གཞོན་ནུ་ཟེར་མཁན་དེ་ཞེ་པོ་ཅིག་ཚགས་ཚུད་པོ་དང་རྒྱ་སྐྱེད་ཆེན་པོ་བྱུང་དུས་ཙམ་པ་གཞོན་སྐྱེས་ཕ་གིའི་བརྒྱུད་ནས་ཡོང་མཁན་ཧ་ལམ་90%་གོ་གྲངས་རེད། ད་ས་གནས་གཞོན་ནུ་ནས་ཡང་མིན་ན་ཚོགས་གཙོ་བྱས་ཡོད་རེད། ཡང་མིན་ན་རྒྱུན་ལས་བྱས་ཡོད་རེད། གང་འདྲ་ཅིག་བྱས་ཡོད་ད། ད་ཡིན་ནའི་ཀེ་པི་ལགས་ནས་དེ་དཔེར་ན་ངས་གཞོན་ནུ་ཚོགས་པའི་གི་བརྒྱུད་རིམ་བྱས་པའི་སྐབས་ལ་ཡང་ཁྱེད་རང་ཚོ་ད་ཡུ་ཊུབ་ནང་གཟིགས་ན་འགྲིག་གི་རེད། ཡུ་ཊུབ་ནང་ལོགས་ལ་ཀེ་པི་ལགས་ཀྱིས་ད་ལྟ་སྤྱི་འཐུས་ལངས་པ་ཐེངས་མ་གསུམ་པ་རེད། ཐེངས་མ་གསུམ་པ་ཡིན་དུས་ཙམ་པ་ཐེངས་མ་རེ་རེ་ལ་རེད་བ། དྲི་བ་དེ་ལ་ལན། ཡུ་ཊུབ་ལ་ཡོད་བསྡད་པ་20་30་ཡོད་རེད། ཚང་མ་བསྡོམས་ན་50་60་གཟིགས་ཡོད། ཁྱེད་རང་གཟིགས་གནང་དང་ལན་ག་འདྲས་རྒྱག་ཡོད་མེད། ངས་ཀྱི་ཨ་ནི་དབུ་མའི་ལམ་དང་རང་བཙན་གཉིས་ཀྱི་ཁྱད་པར་ཕྱེ་སྟངས་དེ། ལྟ་བ་འཛིན་སྟངས་དེ་ཡོང་སྟངས་དེ། མདོར་བསྡུས་ནས་ཞུས་པ་ཡིན་ན། རང་བཙན་གཙང་མ་རྩོད་མཁན་ཅིག་ཡིན་ན། གཙང་མ་ཟེར་དུས་འདི་ཟེར་བ་རེད་ད། དྲི་མས་མ་གོས་པ་ཅིག་རེད་བ། ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཟུར་ཟ་དང་། རྒྱལ་བ་རིན་པོ་ཆེ་ལ་ཡང་གུས་བརྩི་མེད་པ་དང་། དབུ་མའི་ལམ་ལ་འགོག་རྐྱེན་བཟོས་པ་དང་། འདི་འདྲས་ཀྱི་དྲི་མ་མ་གོས་པ་རང་བཙན་ལྟ་བ་གཙང་མ་ཡོད་མཁན་ཅིག་ཡིན་ན། དབུ་མའི་ལམ་གྱི་ཆེད་དུ་སྲོག་བློས་གཏོང་གི་རེད། བཟོ་སྟངས་དེ་གཅིག་པ་གཅིག་རྐྱང་རེད། ལྷག་པར་དུ་རེད་བ། ལྷག་པར་དུ་རང་བཙན་ལྟ་བ་གཙང་མ་ཡོད་བསྡད་མཁན་ཅིག་གིས་དབུ་མའི་ལམ་ལ་བལྟས་པ་ཡིན་ན། དབུ་མའི་ལམ་ད་ག་རང་རང་བཙན་ཐབས་ལམ་རྩོད་ཡས་ཀྱི་ལམ་ཁ་ཅིག་མཐོང་གི་རེད། དབུ་མའི་ལམ་རག་པ་ཡིན་ན་རང་བཙན་རྩོད་མཁན་ཅིག་ལ་ལམ་ཁ་ང་ཚོ་ལ་སྐར་མ་15་འགྲོ་དགོས་ཡོད་ན་སྐར་མ་5་སླེབས་ཚར་འདྲ་པོ་ཞིག་མཐོང་གི་རེད། སྐར་མ་10་སླེབས་པ་འདྲ་པོ་ཞིག་མཐོང་གི་རེད། གནད་དོན་འདི་འདྲ་ཡིན། ལྷག་པར་དུ་ཨ་ནི་ཅིག་དཔེར་ན་ང་ཚོ་འདྲ་པོ་ད་བཙན་བྱོལ་སྤྱི་ཚོགས་གནས་སྟངས་ཨོ་ཧ་གོ་མཁན། དབུ་མའི་ལམ་གྱི་གནད་དོན་ཇི་བཞིན་ཧ་གོ་མཁན། རང་བཙན་གྱི་གནད་དོན་ཚང་མ་ཧ་གོ་མཁན། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ཧ་གོ་མཁན། ཨ་ནི་སྤྱི་འཐུས་ཀྱི་ལས་གནས་ག་རེ་ཡིན་མིན་ཧ་གོ་མཁན་གཅིག་གིས་སྤྱི་འཐུས་མ་ལངས་སྔོན་ལ་སེམས་ཐག་ཆོད་པོ་ག་རེ་དགོས་རེད་ཟེར་ལབ་ན། བཙན་བྱོལ་བོད་མིའི་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པ་དེ་དགོས་ངེས་ཀྱི་ཆ་རྐྱེན་རེད། གང་ལྟར་སྤྱི་འཐུས་ལངས་ཚར་བའི་གཞུག་ལ་ཡང་། སྤྱི་འཐུས་བྱས་ཚར་བའི་གཞུག་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་བྱས་ཚར་བའི་གཞུག་ལ་ཡང་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཐའ་གཅིག་ཏུ་ཆ་རྐྱེན་རེད། ང་བཙན་བྱོལ་དེ་ང་དོན་གཅོད་བྱེད་ཀྱི་ཡིན། ང་ཡིན་ན་དབུ་མའི་ལམ་ལ་ཁས་ལེན་མེད་ཟེར་འགྲིག་གི་ཡོད་མ་རེད། བྱས་ཙང་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱིས་སྤྱི་འཐུས་ཀྱི་ལངས་པའི་གཞུག་ལ་འདི་ད་ལྟ་དང་པོ་མ་རེད། བྱས་ཙང་ངས་སྔོན་མ་ནས་ལོ་མང་པོའི་སྔོན་ནས་ལོ་15་20་སྔོན་ནས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཡ་དང་དབུ་མའི་ལམ་ལ་མོས་མཐུན་བྱས་ཏེ་མཐའ་གཅིག་ཏུ་རེད། ཡིན་ན་དབུ་མའི་ལམ་དང་རང་བཙན་དེ་གའི་འདི་རྣམ་པ་ཚོས་དགོངས་འཆར་ཡོད་པ་ནང་བཞིན་དེ་འདྲ་མ་རེད། འགའ་ཤས་ཀྱིས་ག་རེ་གསུང་གི་ཡོད་ལབ་ན། ཨོ་ད་དཀོན་མཆོག་གསུམ་གྲོས་ཚོགས་ནང་ལ་འདི་རང་བཙན་རྩོད་མཁན་དེ་ཚོ་ཞེ་པོ་སྡུག་ཅག་ཅིག་རེད་ཟེར་བ་དེ། ངས་ཁྱེད་རང་ཞུ་ཡ་ལ་གྲོས་ཚོགས་ནང་ལ་རང་བཙན་རྣམ་པར་དག་པ་རྩོད་མཁན་ཅི་ཡང་ཡོད་མ་རེད་ཟེར་ངས་ཁྱེད་རང་ས་ཡིག་རྒྱབ་སྤྲད་ཐུབ་རེད། རང་བཙན་ལབ་ད་ཆོག་གི་རེད་བ། རང་བཙན་ཡིན་མདོག་མདོག་ད་བྱེད་ཆོག་རེད་བ། ཡིན་ནའི་རྣམ་པར་དག་པ་རང་བཙན་རྩོད་མཁན་ཅིག་ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་རང་བཙན་རྩོད་མཁན་45་སླེབས་པ་ཡིན་ན་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་སྲིད་བྱུས་དེ་འགྱུར་བ་བཏང་ཆོག་མ་རེད་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་འགྱུར་བ་བཏང་སྟངས་ཁོ་རང་བཅའ་ཁྲིམས་ནང་ལ་བཀོད་བཞག་རེད། དེ་འགྱུར་བ་བཏང་བ་བྱས་པ་ལ་ཡིན་གཅིག་མིན་གཅིག་མི་མང་དང་འགྲོགས་རེད། བཅའ་ཁྲིམས་དོན་ཚན་56པ་དང་བཅའ་ཁྲིམས་དོན་ཚན་59པའི་ནང་ལ་རེད། ཨ་ནི་ག་སོགས་རེད། ང་ཚོའི་བཙན་བྱོལ་གྱི་ཨ་ནི་སྲིད་བྱུས་ཁག་འགྱུར་བ་བཏང་དགོས་ཀྱི་ཡོད་ན། ཨ་ནི་གྲོས་ཚོགས་ནང་ལོགས་ནས་རེད་བ། གྲོས་ཚོགས་དང་བཀའ་ཤག་གི་མང་མོས་དང་མང་མོས་སམ་ད་འདི་ཐོག་ནས་ཨ་ནི་མར་འོས་བསྡུ་ལས་ཁང་ནས་སྙན་སེང་ཞུས། འོས་བསྡུ་ལས་ཁང་ནས་འོས་བསྡུ་གསལ་བསྒྲགས་བྱས། ཨ་ནི་མི་མང་ལ་མར་ང་ཚོས་རེ་ཕ་རེན་ཌམ་ཚང་ཕྱིན་ནས་དཔེར་ན་དབུ་མའི་ལམ་འདི་སླེབས་སྟངས་ཁོ་རང་ལ་ང་ཚོ་འདི་སླེབས་རེད་བ། དབུ་མའི་ལམ་འདི་དང་པོ་གྲོས་ཚོགས་ནས་ཐག་བཅད་དེ་ནས་མི་མང་སླེབས་རྒྱུ་མ་རེད་བ། དབུ་མའི་ལམ་འདི་སྔོན་མ་རྒྱལ་བ་རིན་པོ་ཆེ་གིས་ད་རྒྱ་མིས་ཉན་གྱི་མི་འདུག་ཨ་ནི་ཁྱེད་རང་ཚོ་ག་རེ་ཟེར་ང་ཚོ་99་ནང་ལོགས་ལ་ཡ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་རེད་བ་བདེན་པའི་ཨུ་ཚུགས། གཞོན་ནུ་ལྷན་ཚོགས་ལགས་པ་དེ་ཚོས་རང་བཙན། ཨ་ནི་སྐུ་ངོ་ཕལ་ཆེར་འགའ་ཤས་ཀྱིས་རང་ཐག་རང་གཅོད་དབུ་མའི་ལམ་ཕྱིན་བྱས་མི་མང་ཡོངས་རྫོགས་ལ་གཞིས་ཆགས་ཡོངས་རྫོགས་ལ་ཡ་གཞུང་འབྲེལ་གྱི་ཐོག་ནས་བགྲོ་གླེང་བྱས་ནས་ཨ་ནི་མཐའ་མ་མཐའ་མ་དེ་བར་ཐག་གཅོད་ར་བ་དེ་མི་མང་ཚོ་ག་རེ་བྱས་པ་འདུག་ད་ང་ཚོས་དེ་འདྲའི་ཐག་གཅོད་ཐུབ་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་ཁྱེད་རང་ག་རེ་གནང་གི་ཡོད་ན་གནང་རོགས་གནང་། ང་ཚོ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡིན་ཞུས་བྱས་རྒྱལ་བ་རིན་པོ་ཆེ་ངས་ཐུབ་ཡས་དེ་ད་དབུ་མའི་ལམ་ཡིན་ཐག་གཅོད་བྱས་པ་གཅིག་དེ་རེད། 99་ཀྱི། དེ་ནས་2008་ལ་ཡ། 2008་ལ་ཡ་ཨ་ནི་ཅིག་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དེ་ཆད་པའི་རྗེས་ལ་ཡ། ཡང་བསྐྱར་མི་མང་ལ་ཡ་ཡང་བསྐྱར་གོ་སྐབས་ཡོད། ད་རྒྱ་མིས་ནི་ཡ་བྱེད་ཀྱི་མི་འདུག་བོད་རྒྱ་འབྲེལ་མོལ་འབྲེལ་བ་དེ་ཆད་སོང་། ང་ཚོའི་ངོས་ནས་གནས་ཚུལ་དེ་འདྲ་དེ་འདྲ་དེ་འདྲ་ཡིན། ད་ཡང་བསྐྱར་ང་ཚོས་སྲིད་བྱུས་ག་རེ་ཟིན་དགོས་རེད། ཡང་བསྐྱར་མི་མང་ཡོངས་རྫོགས་བོད་ཀྱི་ནང་ལ་ཡ་རེད་བ། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ནས་བོད་ནང་གི་བསམ་ཚུལ་བསྡུ་རུབ། བོད་ཀྱི་ནང་གི་མི་མང་ཚོར་ད་ང་ཚོ་དབུ་མའི་ལམ་རང་འཇགས་འགྲོ་དགོས་རེད། རང་བཙན་རྩོད་དགོས་རེད་པས། དེ་མ་ཡིན་པའི་ལམ་ཁ་ཅིག་ཡོད་རེད་པས། མི་མང་གི་བསམ་ཚུལ་བསྡུ་རུབ་བྱས། བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་ཚད་ཚང་མ་ད་རང་བཙན་རྩོད་ཀྱི་ཡིན་ལབ་མཁན་ཡོད་ཚད་ཚང་མ་གཞུང་ཞབས་དང་འཐབ་རྩོད་བྱེད་མཁན་ཚང་མ་རྡ་རམ་ས་ལའི་ཚོགས་འདུ་ཚོགས་བྱས། 2008་9་རེད་བ། ཡང་མཐའ་མ་ཐག་གཅོད་དེ་ལ་སྤྱི་མོས་ཀྱི་ཐོག་ནས། སྤྱི་མོས་ཀྱི་ཐོག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ཡས་དེ་སྤྱི་མོས་ཀྱི་རེད། དེ་ག་རེ་བསྟན་གྱི་ཟེར་ན་བཙན་བྱོལ་སྒྲིག་འཛུགས་ནང་ང་ཚོས་ད་ལྟ་བཙན་བྱོལ་ནང་ལ་ཨ་རི་ལ་ཡོད་ན་རེད། ཕྱི་རྒྱལ་ག་བ་མོ་ག་བ་ཡིན་ནའི་རང་བཙན་ཡིན་ནའི་རང་བཙན་མ་ཡིན་པ་སུ་མོ་ག་སུ་ཡིན་ནའི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་མེད་གསུང་ཆོག་མ་རེད། རྒྱུ་མཚན་ག་རེ་ཟེར་ན་དེའི་གྲོས་ཆོད་དེ་སྤྱི་མོས་རེད། བྱས་ཙང་འགོ་ཁྲིད་སྐལ་བཟང་ཕུན་ཚོགས་ཁྱེད་རང་ག་རེ་ཡིན་པས་ལབ་ན་རེད་བ། དྲི་བ་གཉིས་པ་སུ་ཡིན་བཏང་རོགས་གནང་། ཧེ་ལོ། ཐོག་མ་དེ་ལ་ཀེ་བི་ལགས་བཀྲ་ཤིས་བདེ་ལེགས་འཚམས་འདྲི་གནང་གི་ཡོད། ང་རང་ཚོ་ས་གནས་ནས་ནི་ད་ལྟ་བྱང་ཨ་མེ་རི་ཀ་གི་ནི་སྤྱི་འཐུས་འོས་མི་ལ་བཞེངས་པ་དེ་ལ་བསྔགས་བརྗོད་དང་ཐུགས་རྗེ་གནང་ཞུ་ཡ་ཡིན། ད་གཉིས་པ་ངའི་དྲི་བ་འདི་འདི་ཡང་ད་ཀེ་བི་ལགས་ཀྱིས་ཡང་ད་གསུང་བཤད་ནང་ལ། ཀེ་བི་ལགས་གལ་སྲིད་ད་ད་ལན་གྱི་2026གི་ང་ཚོའི་སྤྱི་འཐུས་ཀྱི་འོས་མི་ནང་ལ་གལ་སྲིད་ཐོབ་པ་ཡིན་ན་ནི། ཀེ་བི་ལགས་ཀྱིས་ད་ཉི་མ་365དེ་རྒྱ་གར་ལ་ཕར་བཞུགས་ཡས་ཀྱི་ནི་དེ་འདྲ་གསུང་གི་འདུག་རོ། ད་ནི་ཀེ་བི་ལགས་སྤྱི་འཐུས་བཞེངས་ཡས་དེ་ང་ཚོ་དེ་བྱང་ཨ་མེ་རི་ཀའི་སྤྱི་འཐུས་བཞེངས་ཡས་ཡིན་དུས་ཡང་ཕ་གི་ལ་ཉི་མ་365བཞུགས་པ་ནི་དེ་མི་མང་ཚོ་གི་བདེ་སྡུག་དེ་ནི་ག་འདྲས་སེ་མཁྱེན་གྱི་རེད། དེ་ད་ཕ་གི་ལ་གཙོ་བོ་བཞུགས་པ་ནི་གཅིག་ཕ་གི་ལ་བཞུགས་ཡས་རང་རེད། ཡང་དེར་ཕར་ཚུར་ཕེབས་བྱས་མི་མང་གི་བདེ་སྡུག་དང་འདི་ལ་ཅིག་སེམས་ཁྲལ་ཕེབས་རེད། དེ་ཞིག་ག་འདྲ་དང་། ལགས་སོ་ལགས་སོ། ཐུགས་ཁག་མི་འདུག་ད་དེ་མ་ནི་ང་ཚོ་ནམ་རྒྱུན་ཁ་རྒྱུན་དེ་རེད། ང་ཕ་ག་རྟག་པར་ཕ་ག་བསྡད་ཀྱི་ཡིན་ཟེར་དུས་ཙམ་པ་རེད་བ། ཨ་མེ་རི་ཀར་ཚུར་ངའི་ནང་མི་བསྡད་ཡོད་རེད། ཕྲུ་གུ་བསྡད་ཡོད་རེད། དེ་ཙམ་དུ་མ་རེད། ངའི་ཁས་ལེན་མང་པོའི་ནང་ལོགས་ལ་ཡ། དཔེར་ན་སྤྱི་འཐུས་གཅིག་གིས་བྱང་ཨ་རི་ལ་རེད་བ། བྱང་ཨ་རི་ལ་སྤྱི་འཐུས་གཅིག་གིས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྤྱི་ཚོགས་ཁོ་རའི་ནང་ལ་ཨ་ནི་ལས་འགན་རྙོག་དྲ་ག་འདྲས་འཁྱེར་དགོས་རེད་ཟེར་འགའ་ཤས་ཡིན་འདྲས་ཡོད་རེད། ཁྱེད་རང་གཅིག་གཅིག་བྱས་སྤྱི་འཐུས་ཅན་སྤྱི་འཐུས་གཅིག་གི་ལས་འགན་གཙོ་བོ་དེ་དཔེར་ན་ལོ་གཅིག་ལ་ཆ་ཚང་ལ་རེད་བ། འཚམས་གཟིགས་འགྲོ་དགོས་ཡས། ཡང་ངས་ད་ད་རིང་ཐག་ཆོད་མ་རེད། སྔན་མ་ལ་ངས་སྤྱི་འཐུས་གཅིག་ཡིན་ཨ་རི་བྱང་ཨ་རི་སྤྱི་འཐུས་ཡིན་པའི་ཐོག་ནས་ས་གནས་གཅིག་གི་དགོས་ངེས་བྱུང་ན་ག་ཚོད་ཤོག་ཟེར་ན་འགྲོ་གི་ཡིན་ཟེར། གཅིག་འདི་འདི་རེད། ད་དང་པོ་བྱས། གཉིས་པ་དེ་སྤྱི་འཐུས་གཅིག་གིས་བྱང་ཨ་རི་གི་ས་གནས་ལ་འགན་གཙོ་བོ་དེ་ག་རེ་ཡོད་ཟེར་ན་རེད་བ། ས་གནས་ཀྱི་གནས་ཚུལ་ཡོད་ཚད་ལ་ཕྱག་འཆང་ཡས་དང་མཛུབ་གུ་ཡོད་དེ་སྤྱི་འཐུས་ཀྱི་ལས་འགན་མ་རེད། ས་གནས་ཀྱི་རྙོག་དྲ་ས་གནས་ཀྱིས་སེལ་གྱི་རེད། ཡིན་ན་ས་གནས་གཅིག་ལ་དཀའ་ངལ་དེ་སེལ་མ་ཐུབ་ན། སེལ་མ་ཐུབ་པའི་རྒྱུ་རྐྱེན་གྱི་ཐོག་ནས་ས་གནས་ཀྱི་སྤྱི་འཐུས་ལ་ད་ང་ཚོ་ལ་དཀའ་ངལ་འདི་འདྲས་བྱུང་སོང་། ཁྱེད་རང་ང་ཚོའི་སྤྱི་འཐུས་རེད། ཨ་ནི་ག་རེ་བྱེད་དགོས་རེད། ཕེབས་ཤོག་ལབ་ན་ངེས་པར་དུ་ཕེབས་དགོས་རེད་ད། ད་ལྟ་མི་ས་གནས་དང་ང་རང་ཚོ་བྱང་ཨ་རིའི་གི་སྤྱི་འཐུས་དང་བྱང་ཨ་རིའི་མི་མང་ལ་དཀའ་ངལ་ག་རེ་སོང་། དཀའ་ངལ་འདི་རེད་ད། མི་མང་གི་དཀའ་ངལ་འདི་སྤྱི་འཐུས་ཀྱིས་གཟིགས་མ་ཐུབ་པ་དང་། མཚམས་རེ་མཚམས་རེ་མི་མང་གི་དཀའ་ངལ་མི་མང་དཀའ་ངལ་སེལ་བཞིན་དུ་སྤྱི་འཐུས་ལ་སོགས་པ་གི་ཐེ་བྱུས་གནང་བ་འདི་འདྲས་བྱས་ཙང་ཁྱེད་རང་གསུངས་པ་ནང་བཞིན། ང་ཕ་གིའི་ཞག་མ་365བསྡད་ཀྱི་ཟེར་ཙམ་པ་སྤྱི་བཏང་གི་ད་བཤད་སྲོལ་ལ་ག་རེ་སོང་གཞི་རབ་དེ་ཕ་གིར་ཆགས་ཀྱི་ཡིན་ཟེར་བ། ཡིན་ན་བྱང་ཨ་རིའི་ནང་ལོགས་ལ་ངས་ལས་འགན་ཞུ་དགོས་ཡས་མ་གཞི་ཁ་སོ་རེད། འདི་འདྲ་བོ་ཅིག་རེད་ཡ། སྒྲིག་འཛུགས་ཅིག་ཡིན་ནའི་རེད། ལས་འགན་ལས་ཀ་འདྲ་བོ་ཅིག་ཡིན་ནའི་རེད། འཆར་གཞི་འདྲ་བོ་ཅིག་ཡིན་ནའི་རེད་བ། འཆར་གཞི་དེ་སྒྲུབ་དགོས་ཀྱི་ཡོད་ན། ཨ་ནི་འཆར་གཞི་སྒྲུབ་མཁན་དེ་བསྡད་ས་ག་པར་བསྡད་དགོས་ཟེར་ན་ལས་ཁུངས་ཨ་མ་དེ་གི་འཁྲིས་དེ་བསྡད་དགོས་ད། བྱས་ཙང་བྱང་ཨ་རི་འདྲ་བོ་ཅིག་ལ་འཆར་གཞི་མང་པོ་སྒྲུབ་དགོས་ཀྱི་ཡོད་ན་ལས་ཁུངས་ཨ་མ་དེ་རྡ་རམ་ས་ལ་རེད་བ། ག་ཚོད་ཉེ་ཡོད་ན་དེ་ག་ཚོད་ཀྱི་ཅིག་མཐུན་རྐྱེན་བཟང་ང་སྒྲུབ་ཐུབ་ཡས་དང་དེ་འདྲའི་གནས་ཚུལ་རེད། བྱས་ཙང་བྱང་ཨ་རིའི་ནང་ལོགས་ལ་ཡང་སྤྱི་འཐུས་གཅིག་གི་ལས་འགན་ཞུ་དགོས་ཡས་དེ། ཆད་ལྷག་ནམ་ཡང་ཡོང་གི་མ་རེད། ངས་དམ་བཅའ་ཞུ་ཡས་དེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ཁྱེད་རང་ལ་དངོས་གནས་བརྩོན་འགྲུས་ཞེ་དྲག་འདུག་སེམས་ཤུགས་ཞེ་དྲག་འདུག་ད་ད་ལན་ཐེངས་གསུམ་པ་ཡིན་པ་ཡོད། ད་ད་ལན་ཁྱེད་རང་ལ་ཅིག་སྟེ། ཐུགས་འདོད་དང་བཅས་པ་ཞིག་ནས་ཐོབ་པའི་རེ་བ་དང་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། གཅིག་རེད། གཉིས་ནས་ད་ཅིག་ང་ཚོའི་བསམ་ཚུལ་འདྲ་པོ་ཅིག་ཡིན། ད་དེ་འདི་བསམ་ང་ཚོའི་ལ་ས་གནས་ལ་མི་མང་བསྐོང་བྱས་ཁྱེད་རང་བཀའ་མོལ་གནང་པ་རེད། ཡིན་ན་ལ་ཁྱེད་རང་གིས་སྤྱི་ཚོགས་གཞན་དག་མཉམ་དུ་ད་ལྟ་ཅིག་ནང་སྤྱི་འཐུས་བཞེངས་མཁན་ཚོ་མཉམ་དུ་ལ་ཁྱེད་རང་མཉམ་ཞུགས་གནང་གི་མི་འདུག་དེ་ལ་རྒྱུ་མཚན་འདྲ་ཞིག་ག་རེ་ཡོད་ན་ཟེར་ནས་དྲི་བ་དང་པོ་དེ་ཡིན། ད་ང་རང་ཚོ་ག་སོ་རེད། ཅིག་ས་གནས་ཀྱི་མི་ཞིག་ཡིན་པའི་ཆ་ནས་དེ་བ་རྩད་གཅོད་དེ་བྱེད་དགོས། ག་འདྲས་འདུག་བ། ག་འདྲས་འདུག་ལངས་ན་ཡག་པོ་འདུག་བ་ཟེར་བཞིན་ནས་རྒྱབ་སྐྱོར་ཞིག་བྱེད་མཁན་ཅིག་ཡིན། ད་ཡིན་ན་ད་ལན་མིའི་སེམས་ཤུགས་ཀྱི་ཐོག་ནས་འདི་བཞེངས་ང་ཚོ་ལ་ནི་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡིན་རེད་བ། དེ་གཅིག་བྱས། གཉིས་པ་དེ། དྲི་བ་འགའ་ཤས་ཅིག་ཐེབས་ཚར་སོང་། གཉིས་པ་དེ་ད་ད་གའི་རྒྱུན་ལས་ཊོ་ཊལ་ཟེར་བ་རོ་ད་ཁྱོན་བསྡོམས་45ཡོད་རེད། ཕྱི་རྒྱལ་ཁག་ལ་ལྔ་ཡོད་རེད། ད་ང་རང་ཚོའི་མི་འབོར་དེ་བརྒྱ་ཆ་40དང་བརྒྱ་ཆ་50 51ན་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་ཨ་མི་རི་ཀ་རེད། ཁེ་ན་ཌ་རེད། ཁྱེད་རང་རོབ་ཙམ་ད་སོང་སོང་། ཨ་ནི་ཡུ་རོབ་རེད། དེ་ཚོ་ལ་སྤྱི་འཐུས་ཡང་མང་དུ་བཏང་ཡས་ཀྱི་ཐབས་ལམ་དེ་ག་རེ་འདུག་བ། ག་འདྲས་གནང་གི་ཡིན་པ། སྔོན་མ་ཨ་རི་ལ་སྤྱི་འཐུས་གཅིག་ལས་ཡོད་མ་རེད། གཉིས་བཟོ་ཐུབ་པ་རེད། དེ་ཚོ་ལ་དཀའ་ངལ་མང་པོ་བྱུང་ཚར་རེད། ད་མཁྱེན་གྱི་རེད་བ། འོ་དེ་འདྲས་ཅིག་ཞུ་ཡས་ཡིན། ནི་གཉིས་པ་དེ་ལ་ད་དེང་སང་ཁ་སང་ངས་ཀྱི་ཅིག་གི་བརྙན་ཐུང་ཅིག་ཉན་ཡིན་ཏེ། ཕྱི་རྒྱལ་ལ་བསྡད་མཁན་གྱི་སྤྱི་འཐུས་ཚོ་ལ་ཅིག་གི་མི་ལ་གང་ཟག་སྤྱི་འཐུས་ཀྱི་རྒྱུན་ལས་ལ་བསྡད་ཡས་ཀྱི་ཐོབ་ཐང་དེ་མི་འདུག་རག་གི་མི་འདུག་རག་ཐབས་ག་འདྲ་ཅིག་ཡིན་པ། འོ་དེ་འདྲ་ཞིག་ལགས་སོ། ཐུགས་རྗེ་གནང་། དྲི་བ་ཡག་པོ་ཞིག་འདུག་ཁྱེད་རང་གསུངས་པ་ནང་བཞིན་ང་དེ་སྤྱི་འཐུས་ལངས་པ་ཐེངས་མ་གསུམ་པ་རེད། བྱས་ཙང་ད་ང་ཐེངས་མ་གསུམ་པ་ཡིན་དུས་ཙམ་པ་ད་ལྟའི་ཉམས་མྱོང་སླེབས་ཡོད་ད། ག་དུས་ཁ་གྲག་དགོས་ཡིན། ག་དུས་ཁ་ཁ་བསྡད་དགོས་ཡིན། ག་དུས་ཆོམ་རྒྱག་རྒྱག་དགོས་ཡིན། ལྷག་པར་དུ་སྒོ་དྲུག་སྐལ་བཟང་ཕུན་ཚོགས་འདི་ཏིས་ལྕགས་སིང་ང་ག་རེ་སོང་ད་ཞུ་ད་ང་ལ་ཡང་ཅིག་དང་པོ་བྱེད་མཁན་དང་སྐྱོན་འཛུགས་བྱེད་མཁན་དཔེ་ཤུགས་ཆེན་པོ་ད་ད་འདི་གཞན་དང་མ་འདྲ་བ་ད་འདི་གཅིག་ནི་ད་རྒྱུ་མཚན་མང་པོ་ཡོད། ད་རྒྱུ་མཚན་གཞན་པ་གང་མ་རེད། ཁོ་འཇོན་གི་མ་རེད། ཁོ་ཤེས་ཀྱི་མ་རེད། འདི་མ་རེད། ཁོས་དྲང་པོ་བྱས་ཡོད་མ་འདི་མ་རེད། རྒྱུ་མཚན་གཙོ་བོ་དེ་ཁོས་འཇོན་གི་རེད་ད། ཁོས་འཇོན་གི་རེད། ཁོས་ཤེས་ཀྱི་རེད། ཁོ་ཡར་སྐྱེས་ན་ད་བརླག་གི་མ་རེད་ད་ཟེར་ཏེ་ད་ལྟ་ནས་བཀག་པར་མ་གོ། ད་ལྟ་བཀག་ན་བཀག་ཐུབ་ཀྱི་རེད། དཀའ་ལས་ཞེ་དྲག་ཡོད་མ་རེད། དེ་ནས་གཅིག་ཤོར་ན་ཁོ་བརླག་གི་མ་རེད། ང་ཚོས་ལབ་ནི་ཁོས་ཉན་གི་མ་རེད། དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ངས་སྐད་ཆ་བཤད་པ་ཡིན་ན། དཔེར་ན་ངས་འདི་འདྲས་ཕྱིན་པ་ཡིན་ན། ངས་སྐད་ཆ་99བཤད་ཡག་ག་བཤད་པ་དེ་ཁྱེད་ལ་གཅིག་དེ་གཅིག་བྲོས་འགྲོ་གི་རེད་བ། ད་ལྟ་ཡར་བྲོས་དང་མར་བྲོས་བྱས་རེད་བ། ཁྱོན་ནས་མང་ཚོགས་ཀྱི་ཀླད་པ་དེ་འགྲོ་མའོ་ཙེ་ཏུང་གིས་ལབ་པ་ནང་བཞིན་སྐད་ཆ་བདེན་པ་མ་ཡིན་མཁན་ཅིག་མི་མང་ཨམ་ཅོག་ཐེངས་100ལབ་ན་བདེན་པ་ཆགས་འགྲོ་གི་ལབ་པ་ནང་བཞིན། ད་ལྟ་བར་དུ་ང་མ་ཐོབ་པའི་རྒྱུ་མཚན་འདི་འདྲས་རེད། མ་འོངས་པ་ལ་ཐོབ་ཀྱི་མེད་ན་ད་ག་རང་ཐོབ་མ་ཐུབ་འགྲོ། མི་མང་གི་ཡིད་ཆེས་མེད་པ་འདི་འདྲ་ད་གང་མ་རེད། ཡིན་ནའི་ཁྱེད་རང་གི་དྲི་བ། ང་དེ་མ་ཡོང་སྔོན་ལ་འདི་རེད། མང་ཚོགས་ལ་དངོས་སུ་ཐོན་ཏེ་སྐད་ཆ་ཞུས་པ་དེ་ཐེངས་མ་དང་པོ་ཡིན། འདི་དངོས་ཡོད་གནས་ཚུལ་རེད། གཞན་པ་ཚོ་ལ་ཡང་ད་གང་ལྟར་དྲ་ལམ་བརྒྱུད་ནས་རེད། ད་གླེང་སྟེགས་དེ་འདྲ་མང་པོ་ནང་ལོགས་ལ་ངས་འགའ་ཤས་ཞུས་ཚར། དཔེར་ན་མི་སྟོང་ཕྲག་ཁ་ཤས་ཡོད་རྒྱུ་དེ་འདྲ་ལ་ངས་ཞུས་ཚར་ཡིན། ཡིན་ནའི་ཁ་སང་ཁྱེད་རང་གསུངས་པ་ནང་བཞིན་ད་དཔེར་ན་དུས་བབ་དང་ལ་སོགས་པ་དེ་ཚོའི་ནང་མ་འགྲོ་རྒྱུ་མཚན་ག་རེ་ཞིག་ལབ་ཡིན་ན། དེ་ཚོའི་ནང་ལ་ད་མི་ལྔ་དྲུག་བདུན་འདུག་བ། དེ་གས་དེ་གི་དྲ་ལམ་མང་པོའི་ནང་ལོགས་ལ་ངའི་སྐོར་ལ་ཞེ་པོ་སྡུག་ཅག་ལབ་ཡོད་རེད། ཧང་སང་ཡས་ཀྱི་སྡུག་ཅག་དེ་འདྲ་ལབ་ཡོད་རེད། བྱས་ཙང་དེ་ཚོའི་མཉམ་པོ་བང་སྒྲིག་ག་འགྲོ་དུས་དཔེ་དཀའ་ལས་འདུག་ག་རེ་ར་ཅིག་ལབ་ཡོང་བསམ་ནས། ཚད་ལས་བརྒལ་བ་སྡུག་ཅག་དེ་འདྲ་ལབ་ཡོད་རེད། ད་ནི་ངས་ལབ་དུས་ཙམ་པ། ཨ་ནི་དེ་ཚོའི་མཉམ་པོ་བང་སྒྲིག་ག་འགྲོ་དུས་ཙམ་པ། སེམས་ཀྱི་ནང་ལ་ཞེད་སྣང་འདྲ་བོ་བྱས་བྱས། ཨ་ནི་ད་ག་ནང་བཞིན་ཕ་གའི་གོ་སྒྲིག་བྱེད་མཁན་ཚོ་ག་རེ་བྱེད་ཀྱི་ཡོད་ན་བསམ་ནས་དེ་འདྲའི་གཅིག་གཉིས་ལ་མ་ཕྱིན་པ་བྱས་པ་ཡིན། ཡིན་ནའི་འདི་མ་ཕྱིན་པ་དེ་སོ་སོའི་རྩིས་བརྒྱབ་ནས་རེད་བ། རེད་མ་གཏོགས་ཡང་གུས་བརྩི་མེད་པ་འདྲ་བོ་དེ་འདྲ་མ་རེད། གུས་བརྩི་ཡོད་པ་དེ་ད་ལན་པོར་ཊི་ལེན་གྱི་དེ་རེད། པོར་ཊི་ལེན་ནང་མི་མང་མང་པོས་ཀྱིས་བཀའ་བཀྱོན་ཕེབས་སོང་། ཁྱེད་རང་འདི་ནས་ལངས་ཀྱི་ཟེར་བ་རེད། དེ་བ་གི་མི་མང་གི་མགོ་ཚོས་ཀྱི་མི་འདུག་ཨ་ནི་འདི་དེའི་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་གསུང་གི་འདུག་དེ་མ་ཡིན་པའི་གི་གླེང་སྟེགས་ཆེན་པོ་དེ་འདྲ་མང་པོ་འདུག་གླེང་སྟེགས་ཆེན་པོ་དེ་འདྲ་ལ་སྔོན་མ་ནས་ད་ཁྱེད་རང་ཡོང་རོགས་ཅིག་སྐད་ཆ་བཤད་རོགས་ཅིག་མང་པོ་གསུང་གི་འདུག་དེ་ཡང་ངས་ད་དུས་ལ་འཚམས་པ་རོགས་ཅིག་བྱས་ནས་ཡོང་གི་ཡིན་ཞུས་ནས་གནས་ཚུལ་དེ་འདྲ་ཅིག་གནས་ཚུལ་དྲི་བ་དང་པོ་དེ་འདི་ཡིན་བྱས། གཉིས་པ་དེ། ཨ་རི་ལ་གཉིས་དང་བཞི་ཟེར་དེ་རེད་བ། ཨ་རི་གཉིས་ནས་བཞི་ལ། དེའི་ལོ་རྒྱུས་དེ་ད་ག་རེད། ཨ་རིའི་ནང་ལོགས་ལ་ཡང་སྤྱི་འཐུས་གཅིག་ནས་གཉིས་དེ་ག་དུས་སྤར་ཡོད་རེད་ལབ་ཡིན་ན། སྔོན་མ་ང་གཞོན་ནུའི་ཚོགས་གཙོ་ཡིན་པའི་སྐབས་ལ་ཨ་རིའི་སྤྱི་འཐུས་གཅིག་ཡོད་རེད། བསྟན་འཛིན་ཆོས་ལྡན། རེད་བ། ཁོ་རང་གིས་སྤྱི་འཐུས་དུས་ཡུན་དེ་རྡ་རམ་ས་ལ་བཞུགས་སོང་། ཁོ་རང་དང་པོ་ཕེབས་དུས་བོད་སྐད་མཛོད་ཡག་པོ་མི་འདུག་ཡིན་ནའི་དབྱིངས་ཞེ་པོ་ཞིག་འདུག་ད། ཁོ་རང་དེ་ཕྱག་ལས་དེ་རྩིས་ཡིག་དང་འབྲེལ་བ་ཡིན་པའི་ཕྱག་ལས་ཡིན་ས་རེད། ཨ་ནི་ཡ་གའི་ལྷག་པར་དུ་རྩིས་ཀྱི་དེ་ཚོ་ལ་ཞེ་པོ་ཐུགས་སྣང་ཡོད་རེད། སྐུ་ངལ་ཞེ་པོ་བསྐྱོན་སོང་། རེད་བ། ཨ་ནི་དེ་ཁོ་རང་གིས་དེ་སྤར་བའི་སྐབས་ལ་ང་ཡི་མྱོང་ཚོར་མཉམ་པོ་ཡིན། ང་ཚོ་ཡི་གཞོན་ནུ་ལྷན་ཚོགས་ཀྱི་ཡ་ག་སྤྱི་འཐུས་ཀྱི་སྒྲོམ་གཞི་ལ་འགྱུར་བ་བཏང་ཡས་མང་མོས་ཀྱི་ས་གནས་ལ་ལྟོས་པའི་མི་མང་ལ་ལྟོས་པའི་དགོས་རེད་ཟེར་ཏེ་དཀའ་ལས་བརྒྱབ་པའི་མཉམ་པོ་རེད། དེ་དུས་ཁོ་རང་གིས་དཀའ་ལས་བརྒྱབ་ནས་ཨ་ནི་ཞུ་དུས་ཙམ་པ་ངས་ང་གཉིས་མཉམ་པོ་ཡོད། ངས་ཁོ་རང་ལ་མང་པོ་ཞུས་ཡིན། ཁྱེད་རང་གཅིག་ནས་གཉིས་ལ་ག་རེ་ལབ་ཀྱི་ཡོད་ཟེར། བཞི་ལབ་ད་ཟེར་བ། བཞི་ལབ་ན་གསུམ་རག་མདོག་ཁ་པོ་རེད། ཨ་ནི་ཁོ་རང་གིས་མཐའ་མ་དེ་ལ་ད་ལན་ང་གཅིག་མི་ཤེས། བཟོ་ཐུབ་མ་སོང་། ཡིན་ན་ང་ལ་ཨ་ནི་ཁྱེད་རང་རྣམ་པ་གཞུང་མང་སྤྱི་འཐུས་ཕེབས་དང་དེ་དུས་གཉིས་བཞི་བཟོས་ན་འགྲིག་རེད་གསུངས་ཟེར་བ། ཁོ་ད་ལྟ་རྟེན་འབྲེལ་ཡག་པོ་རེད་ཟེར། ཁྱེད་རང་དྲི་བ་བཏང་དུས་ཙམ་པ། བྱས་ཙང་ངས་ཕྱོགས་གཅིག་ནས་རྡ་རམ་ས་ལ་བསྡད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་དེ་རེད་བ། སྤྱི་འཐུས་གཅིག་དེ་གཉིས་ལ་སོགས་པ་ཨ་ནི་ངས་ལ་སྤྱི་འཐུས་45་དེ་ལ་ག་རེ་ཟེར་དགོས་རེད། དངོས་ཤུགས་བརྒྱུད་གསུམ་ནས་རེད་བ། བརྒྱུད་སྐུལ་བྱེད་དགོས་ཀྱི་རེད། དང་པོ་ཞེ་པོ་ཡིན་ན་གང་ལྟར་ད་གྲོགས་པོ་ར་ཅིག་བཟོ་དགོས་ཀྱི་ཡོད་ན་ག་རེ་ཡིན་ན་ཡ་གིའི་ནང་ལོགས་ལ་ད་ལག་པ་བརྐྱང་དུས་ཙམ་པ་དེ་ད་འགྲོ་ས་ཡོད་པ་ཅིག་བཟོ་བ་རེད་ད། ཕྱི་ལོགས་ལ་ད་མཁྲེགས་པོ་ཞེ་པོ་ཞིག་བསྡད་ནས་རེད་བ། ཡ་གིར་འགྲོ་ཐུབ་ཀྱི་མ་རེད། ཡིན་ནའི་དེ་འདྲའི་གི་གནད་དོན་གྱི་ཐོག་ནས་རེད་བ། ད་སྤྱི་འཐུས་གཉིས་ལ་བཞི་བཟོ་ཡས་འདི་ཁག་པོ་ཞེ་པོ་ད་མ་རེད། ཁག་པོ་མེད་པའི་རྒྱུ་མཚན་ག་རེ་ལབ་ཡིན་ན་རེད་བ། སྤྱི་འཐུས་གྲོས་ཚོགས་རང་གིས་གཏན་ལ་ཕབ་པའི་སྲིད་བྱུས་ནང་ལོགས་ནས་བསྒྱུར་དགོས་རེད་ཟེར་ལབ་ཡོད་རེད། སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་དང་སྲིད་སྐྱོང་གིས་མཚན་རྟགས་བཀོད་ནས་རེད་བ། འདི་འགྱུར་བ་གཏང་དགོས་རེད་གསུངས་ཡོད་རེད། ད་ག་ནང་བཞིན་གྱི་དམིགས་བསལ་ཚོགས་ཆེན་ནང་ལོགས་ལ་ཡང་མི་མང་གི་རེ་ཕེ་རེན་ཌམ་ནང་ལོགས་ལ་ཡང་རེ་རེ་བྱས་ནས་རེད་བ། འདི་འགྱུར་བ་གཏང་དགོས་རེད། དཔེ་ཡིག་ཆ་ཚང་མ་ཡོད་རེད་ད། ཡིན་ནའི་ང་རང་ཚོས་བལྟས་པ་ཡིན་ན་དེང་སང་གཞོན་སྐྱེས་ཚོ་ཧང་སང་གོ་རེད། གཞོན་སྐྱེས་དཔེ་དེ་དམངས་གཙོ་དང་འགྱུར་བ་ག་འདྲས་འགྲོ་གི་ཡོད་མ་རེད་ལབ་ཡོད་རེད་དེ། ཚང་མས་བཏང་དགོས་རེད་ལབ་འདུག་བ། བཅའ་ཁྲིམས་ཁོ་རང་ནང་ལ་བཏང་དགོས་རེད་ལབ་འདུག་བ། ད་ག་རེ་ག་རེ་བྱས་འགྲོ་གི་ཡོད་མ་རེད་ཟེར་ན་རེད་བ། ཡ་གའི་ལོ་གང་ཚ་དེ་ནས་སྡིག་ཅག་རྒྱག་མཁན་བཏང་གི་ཡོད་མ་རེད་ད། བསྟན་འཛིན་ཆོས་ལྡན་ལགས་ལོ་གང་ཚ་ཡ་གའི་ཞུ་དུས་ཙམ་པ་གཅིག་དེ་གཉིས་བཟོ་ཐུབ་པ་རེད། བྱས་ཙང་ང་ཡ་གའི་ལོ་གང་ཚ་བསྡད་པ་ཡིན་ན། འདི་ཏན་ཏན་རེ་བ་ཡོད་རེད་བསམ་གྱི་འདུག་འདི་ཆ་རྐྱེན་ཚང་མ་འགྲིག་བསྡད་ཡོད་ད། ད་ཡ་གའི་ལག་པ་བརྐྱང་ཡ་འདི་གཅིག་པོ་ཅིག་ཚང་མ་ཚང་འདྲ་བོ་ཅིག་རེད། འདི་ཁག་པོ་ཞེ་པོ་དངོས་གནས་ཁག་པོ་ཞེ་པོ་མ་རེད། ད་ཡིན་ན་ཁག་པོ་བཟོས་ན་ཡོང་གི་རེད་བ། རྒྱུ་མཚན་ད་གཅིག་འདི་རེད། ད་རྒྱུན་ལས་གསུང་ཡས་འདུག་བ། ཁྱེད་རང་གསུངས་པ་ཏག་ཏག་རེད། རྒྱུན་ལས་ལ་དེ་གའི་ད་ཆ་རྐྱེན་ཡོད་མ་རེད། ཁྲིམས་སྒྲིག་གཞི་ཡོད་མ་རེད། དེ་ཡིན་ན་དེའི་ཁྲིམས་དང་སྒྲིག་གཞི་དེ་ཡང་བསྐྱར་དཔེར་ན་ལོ་དང་པོ་མ་བྱུང་པ་ཡིན་ན་ལོ་གཉིས་པ་ལ་ཡོང་སྲིད་ཀྱི་རེད། དེའི་ནང་ལོགས་ལ་ཡིན་ན་གསར་འགྱུར་གསན་པ་ནང་བཞིན་དེའི་གོང་མའི་གི་རེད་བ། སྤྱི་འཐུས་རྣམ་པ་ཚོས་གྲོས་འཆར་བསྣམས་ཡོད་རེད། གྲོས་འཆར་མ་ཕྱིན་པ་རེད། གྲོས་འཆར་མ་ཕྱིན་པ་རེད། དེ་མ་འོངས་པ་ལ་ཡིན་ན་གྲོས་འཆར་ཡོང་བའི་སྐབས་ལ་གྲོས་འཆར་འགྲོ་ཡས་ཀྱི་ཐབས་ཤེས་ཡོད་རེད་ལ། དཔེར་ན་ཡ་གའི་ཁོ་རང་ཚོ་11་ཡོད་རེད། འདི་ལས་བྱང་ཨ་རི་གི་ཨ་ནི་སྐུ་ཚབ་ཅིག་སླེབས་ན་དཔེ་དེ་ཞེ་པོ་ཅིག་གི་འགྱུར་བ་ཐེབས་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ཁོ་བཟང་ཕྱོགས་ཀྱི་རྣམ་པ་ཅིག་རེད། ཡིན་ན་འགྱུར་བ་དེ་དགོས་ཀྱི་མ་རེད་གསུང་ཡ་ལ་རྒྱུ་མཚན་ཡང་དག་པ་ཞེ་པོ་ཞེ་པོ་གསུང་ཡ་ཡོད་མ་རེད། ད་ཨུ་ཚུགས་རབ་ཞེ་པོ་རྒྱབ་ན་མེད་ཤི། ཡིན་ན་ད་ལྟའི་གནས་སྐབས་ལ་ཡ་ག་སྤྱི་འཐུས་གྲོས་ཚོགས་ཀྱི་གནས་སྟངས་དེ་ཁག་ཁག་རེད། ཁོ་ར་ད་བོད་ལ་ཡ་རྨོ་ཅིག་སྡེ་པ་གཞུང་ལ་ལོ་12་འཕྲོད་རེད་ཟེར་གྱི་འདུག་ཡིན་ན་ཞིག་སྤྱི་འཐུས་ཚང་མ་འཕྲོད་དང་མ་འཕྲོད་འཕྲོད་ནས་རེད་བ། ཅིག་གནད་དོན་ག་རེ་སླེབས་པ་ཡིན་ན་ཚུར་ཕྱོགས་དེ་སླེབས་ན་ཕར་ཕྱོགས་བཀག་རྐྱང་དང་ཕར་ཕྱོགས་དེ་ན་ཚུར་ཕྱོགས་བཀག་རྐྱང་དེ་འདྲའི་གི་གནད་དོན་ཅིག་སྐབས་ལ་སྐུ་ངལ་ཡོད་རེད། ཡིན་ན་མ་འོངས་པ་ཕ་གི་ག་ཚོད་ང་ཚོས་ག་ཚོད་བོད་པའི་གཏམ་དཔེ་བརྗོད་པ་སྐྱུག་བྲོ་ཀྱང་རང་གི་ཕའི་ཕོ་བ་རེད་ཟེར། ཡ་གི་མི་45་དེ་ཅིག་རྩུབ་པོ་དང་མ་མཐུན་པ་མང་པོ་ཡོད་རེད་དེ། ཡིན་ནའི་ཁོ་བོད་པ་གཅིག་པ་ཡིན་པ་ཡིན་ཙང་ཁོ་ག་རེ་ཡིན་ནའི་ཅིག་བཤད་ས་དང་བྱེད་ས་དང་འགྲིག་ས་འདྲ་བོ་ཅིག་རྒྱུན་དུ་ནས་ཡ་ག་འགྲིག་ནས་གཏོར་བསྡད་པ་ཡིན་ན་ཡང་ཐབས་ལམ་འདྲ་བོ་ཅིག་ལྷག་པར་དུ་འདི་ཚོའི་གནད་དོན་ཐོག་ལ་འདི་ཚོའི་གནད་དོན་ཐོག་ལ་འགྲོ་ས་ཅིག་ང་ཡོད་རེད་བསམ་གྱི་འདུག་ཏན་ཏན་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་རྒྱུན་ལས་འདི་སྒྲིག་གཞི་འགྱུར་བ་བཏང་བའི་འགྲོ་ནས་ངོས་ནས་བྱང་ཨ་རིའི་སྤྱི་འཐུས་འདི་རྒྱུན་ལས་ལ་ཕེབས་དགོས་རེད། འདི་སྒྲིག་གཞི་འདི་འགྱུར་བ་ཞེ་པོ་བཏང་མ་ཐུབ་པའི་ཁག་པོ་དེ་འདྲའི་ཆ་རྐྱེན་དེ་འདྲ་ཡིན་མ་རེད། འདས་པའི་ལོ་མ་བྱུང་བ་ཡིན་མ་རེད། འདི་འགྲོ་བཞིན་པ་ཅིག་ཡིན་དུས་ཙམ་པ་ང་དེ་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་། དེ་ལན་འདྲ་ཞུ། ད་མང་ཚོགས་ནས། ད་ངས་དོགས་འདྲི་ཞུ། ད་དཔེར་ན་ཆ་བཞག་ན་ང་རང་ཚོ་ད་ལྟའི་གནས་སྟངས་ལ་ཆ་བཞག་ན། སྤྱི་འཐུས་ཀྱི་ནང་ལོགས་ལ་ཚོགས་འདུ་ཚོགས་དུས་ལ་རྩ་བའི་གདིང་ནི་ད་གོ་ཞེ་དྲག་ཚོད་ས་མ་རེད་དེ། ཡིན་ན་ལ་བཟང་སྤྱོད་ཐོག་ནས་ཞེ་པོ་ཞིག་མི་འདུག་བ། གཡས་གཡོན་ག་ས་ག་ནས། དཔེ་མཚོན་དེ་ཞུ་བ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཨ་ནི་སྐྱེས་སྐར་བཏང་བ་ཡིན་ན་དེ་བཏང་ཆོག་གི་མ་རེད་ཟེར་བཞིན་ནས་བཀའ་མོལ་འདི་གནང་བཞུགས་འདུག་བ། དེ་ཚོ་དགོངས་ཚུལ་ག་འདྲ་ཡིན་ད། དེ་ཚོ་ལ་ཅིག་ག་རེ་ཟེར་ཅིག་འདྲ་བོ་ཅིག་གདོང་ལེན་རེ་ག་འདྲ་ག་འདྲ་གནང་ཐུབ་ས་ཁྱེད་རང་བག་ཡོད་ཡིན་ན། ཐུགས་རྗེ། ང་ཚོའི་གྲོས་ཚོགས་ལ་དཀའ་ངལ་ག་རེ་ཡོད་ཟེར་ལབ་ན་རེད་བ། གྲོས་ཚོགས་ནང་དཀའ་ངལ་རེད་ད། གནད་དོན་འདི་གཅིག་པོ་མ་རེད། སྤྱི་ཡོངས་ཀྱི་གནས་ཚུལ། སྐུ་ཞབས་ཆོས་ལུགས་ཀྱི་སྤྱི་འཐུས་སྐུ་ཞབས་རྣམ་པ་ཟེར་བ། ཁོང་ཚོ་མི་ཚེ་གཅིག་རིགས་ལམ་གཟིགས་ནས་ཕེབས་རེད། ཞལ་བདེ་པོ་ཡོད་རེད། ལུང་དང་རིགས་པ་ཞེ་པོ་བཏང་ཡ་ཡོད་རེད། ཡ་གའི་ ཁ་ཤས་རེ་བཙལ་ན་རེད་བ། ཁོང་ཚོ་གླགས་འཁེལ་གི་མ་རེད་ད། ཁོང་ཚོ་གླགས་འཁེལ་བ་བྱས་པ་ལ་རེད་བ། ཁོང་ཚོ་ནང་བཞིན་གྱི་ལུང་དང་རིགས་པ་དྲང་ཐུབ་མཁན་ཞིག་དགོས་རེད། ངའི་ངོས་ནས་རེད་བ། ངས་སྐུ་ཞབས་ལ་ལུང་དང་རིགས་པའི་ཐོག་ནས་རེད་བ། ཁོང་ཚོས་བྱེད་སྟངས་དེ་100%དེ་ངས་གླགས་འཁེལ་གྱི་ཡོད་མེད་ལ་མ་ལྟོས་པ་རེད་བ། ད་ལྟའི་སྤྱི་འཐུས་རྣམ་པ་གཞན་པ་ཞུ་མཁན་ཚོ་བ། ཁོང་ཚོས་ལུང་དང་རིགས་པ་གཅིག་དྲངས་ཡོང་དུས་ཙམ་པ་ཞལ་ཁ་ཞུ་ནས་ཧོན་ཐོར་ཧང་སང་ཡ་ཅིག་ཡོད་རེད་ད། དེ་འདྲའི་མེད་པ་ངས་ཁ་གཏད་བཅག་ཐུབ་ཀྱི་རེད་བསམ་གྱི་ཡོད། ངས་ཧ་གོ། དཔེར་ན་ང་ཚོས་དེ་འདྲ་གྲོས་ཚོགས་ལ་གཟིགས་པའི་སྐབས་ལ་རེད་བ། དེ་ནི་ཏུ་ཐལ་ཨ་མོ་འདི་འདྲའི་དཀོན་མཆོག་གསུམ་མི་བཙུགས་པ་འདི་འདྲའི་བློ་ཁོག་ཆེ། ཡ་གི་ནང་ལ་བློ་ཁོག་ཡོད་མཁན་མི་གཅིག་ཡོད་མ་ཚང་མ་གཅིག་པ་གཅིག་རྐྱང་དེ་འདྲ་རེད། ཁྱད་ཁུ་ཆོད་མ། བློ་ཁོག་དང་འཛིང་ངེ་འཛིང་ངེ་དེ་མི་འུ་ཐུག་མ་ཐུག་དང་རེད་བ། འགན་འཁྱེར་མ་འཁྱེར་གྱི་གནས་ཚུལ་རེད་མ་གཏོགས། མགོ་སྦ་རས་བཀབ་ནས་ཡོང་མཁན་ཤ་སྟག་རེད། ང་རྡ་རམ་ས་ལ་སྔོན་མ་བསྡད་དུས་ངས་ཁོང་ཚོ་ད་ག་རང་ལབ་མྱོང་། བློ་ཁོག་ཡོད་ན་ཕ་གིར་བསྡད་དགོས་རེད། ཚུར་སླེབས་ཚར་བའི་གཞུག་གུ་ཚང་མ་གཅིག་པ་རེད། བློ་ཁོག་མི་འགྱོ། གཅིག་བྱས། གཉིས་ཐད་ནས་རྡ་རམ་ས་ལ་ལག་པ་བརྐྱངས་ནས་བསྡད་མཁན་ཤ་སྟག་མ་གཏོགས་རེད་བ། ཁྱད་ཁུ་ཆོད་ཁྱད་ཡོང་མ། དེ་ཚོ་གླགས་མ་འཁེལ་ཡ་ད་དེ་ཚོ་ཁྱད་ཁུ་ཆོད་ཡོད་མ། ད་ཡིན་ནའི་འགྲོ་སྟངས་ཤེས་དགོས་རེད། སྐུ་ཞབས་ཁ་གཏད་བཅག་དུས་སྐུ་ཞབས་ནང་བཞིན་བཅག་དགོས། སྐུ་ཞབས་ལ་དབུ་མེད་ན་ནང་བཞིན་བཅག་ཐུབ་མ། སྐུ་ཞབས་བསམ་བློ་འཁྱེར་སྟངས་ཁོ་རང་ཁག་ཁག་རེད་ད། སྐུ་ཞབས་ཨ་ཀེ་ཡོང་བ་པི་ཅེ་ཡོང་བ་སུ་གར་ལྟ་ཡ་ཡོང་བ། ཡིན་ནའི་སྐུ་ཞབས་ཁོ་རང་ཁོ་རང་ལྐུགས་རྟགས་ཅིག་རེད་བ། ལྐུགས་སྟངས་ཤོར་བ། ད་ཐབས་ལམ་ཁག་ཁག་རེད། དཔེར་ན་ང་ཚོ་སྡེ་བ་རེད་བ། རེད་བ། སྤུ་གུ་ཆུང་ཆུང་ལ་ལྐུགས་སྟངས་ཁག་ཁག་རེད་བ། མི་རྒན་པ་ལ་ལྐུགས་སྟངས་ཁག་ཁག་རེད་བ། ཨིན་ཇི་ཅིག་ལྐུགས་དགོས་ན་ཁག་ཁག་རེད་བ། དེ་ལམ་ལུགས་དེ་ལུང་དང་རིགས་པ་དེ་ཧ་གོ་ན། དཀའ་ངལ་ཞེ་པོ་ཡོད་རེད་གང་བསམ་གྱི་འདུག་ཡིན་ན་ངས་ད་ལྟའི་གྲོས་ཚོགས་ནང་ལོགས་ལ་ཡ་ཐུགས་ཁག་མེད་མཁན་ཅིག་རེད་བ། སྐུ་ཞབས་ཚོས་སྤྱོད་པ་འཁྱེར་སྟངས་དང་སྐུ་ཞབས་ཀྱི་གནང་སྟངས་དང་ལྷག་པར་དུ་ཚུར་ཕྱོགས་ལ་ཡང་ང་རང་ཚོ་སྐྱ་བོ་ཚོའི་གི་དགོངས་པ་བཞེས་སྟངས་གཉིས་ཏོག་ཙམ་ཕར་ཕྱིན་པའི་ངོ་བོའི་ཐོག་ནས་རེད་བ། འདུག་དེ་འདྲའི་རབ་ཞུ་ཤག་ད་སློབ་ཕྲུག་ལ་བཀའ་བཀྱོན་མེད་པ་ཞིག་གནང་། ད་ངས་ད་ལྟ་འོ་ཁོ་རང་གསུངས་པ་ད་ཅིག་བྱས་ཡིན། ད་ལྟ་ཟམ་གདོང་རིན་པོ་ཆེ་ལ་ད་ལྟ་སྐུའི་འཁྲུངས་སྐར་དེ་ད་ཡིན་དེ་ཡིན་བཏང་དགོས་རེད་བ། ཡིན་ན་ཡང་འདུག་སེ་བྱེད་དུས་ག་ལ་དང་པོ་གྲོས་ཚོགས་ལ་ཕར་སྐད་ཆ་འདྲ་བོ་ཞིག་བཤད། གྲོས་ཚོགས་ནས་ཐག་གཅོད་བྱུང་བ་རེད་བྱས། དེ་འདྲ་བྱས་ནས་ཕར་ཨ་ནི་སྐུ་འཁྲུངས་སྐར་རེ་བཏང་གནང་ན་ཡག་པོ་རེད་བསམ་འདུག་གཞན་འདྲ་མི་འདྲ་ནས་སྐུ་འཁྲུངས་སྐར་བཏང་དགོས་བཏང་དགོས་ཟེར་ཡོང་གི་ར་མང་པོ། ད་གྲོས་ཚོགས་བཀའ་མོལ་ཞུ། གྲོས་ཚོགས་ནས་ཐག་གཅོད་རེ་བྱུང་ན་ཨ་ནི་སུས་ཁོ་བཏང་བཞིན་འདུག་ད་གཞན་ཡང་མི་མིང་ཡོད་ཅིག་ད་ག་སེ་ག་སེ་བྱས་ཡང་དེར་རྙོག་དྲ་ཆགས་སྟངས་ད་ག་རེད་བ་ལ། དེ་ངས་བསམ་ཚུལ་དེ་ཡིན། གྲོས་ཚོགས་ནང་ཐག་ཆོད་པ་ཅིག་རེད་དོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བློ་གྲོས་ལགས་ཁྱེད་རང་དེ་ལྷག་བསམ་རྣམ་དག་གིས་གསུངས་པ་དེ་རེད་རེད་བ། ཡིན་ནའི་གྲོས་ཚོགས་ནས་ཐག་གཅོད་མ་བྱས་ནས་སྐུའི་འཁྲུངས་སྐར་ནི་སྲུང་བརྩི་ཞུ་ཡས་ཡོད་རེད། གནས་ཚུལ་གཅིག་བྱས། གྲོས་ཚོགས་ནས་ཐག་གཅོད་བྱས་ནས་རེད་བ། ལག་པ་གཡས་དང་གཡོན་ལ་བཀྱགས་ནས་སྲུང་བརྩི་མ་ཞུ་ཡས་གནས་སྟངས་ཆགས་ན་ག་རེ་གནང་ང་། འདི་རྙོག་དྲ་ཞིག་བར་ད། ད་ལྟའི་གྲོས་ཚོགས་འདི་ནང་བལྟས་ན་རེད་བ། ལག་པ་བཀྱག་བཅུག་ན་རེད་བ། སྲུང་བརྩི་མ་ཞུ་ཡས་མང་ང་འགྲོ་གི་རེད་ད། མ་རེད་མ་རེད། དེ་ནི་མ་རེད། ད་ལྟ་བླ་མ་མང་པོ་རེད། ལགས་སོ། ཨ་ནི། ཐོག་མ་ལ་ཨ་ནི་ཁྱེད་འདྲ་བོ་ཅིག་ཨ་ནི་ལྷོ་བྱང་ཨ་རི་སྤྱི་འཐུས་གཞོན་པ་དེ་ལ་ཨ་ནི་འཚམས་འདྲི་དང་ཨ་ནི་ད་ནང་བཞིན་མཐའ་མཇུག་གི་རྒྱལ་བ་ཐོབ་པའི་ཨ་ནི་སྨོན་ལམ་ཞུ་གི་ཡོད། རྒྱུ་མཚན་ག་རེ་ཡིན་ཟེར་ན་ཅི་ད་ང་རང་ཆབ་སྲིད་ལ་དོ་སྣང་མེད་ཤེས་ཤིག་ཡིན་ད། ང་རང་ནི་མི་དོ་སྣང་བྱེད་མཁན་དེ་ད་བོད་ཀྱི་སྐད་དང་རིག་གཞུང་ཅིག་ལ་སེམས་འཚབ་ཡོད་བསྡད་མཁན་ཅིག་དང་། ཨ་ནི་དོ་སྣང་བྱས་བསྡད་མཁན་ཅིག་ཡིན་རྒྱུན་དུ། ཨ་ནི་དེ་འདྲ་ཡིན་དུས་ད་ལྟ་ད་སྐལ་བཟང་ཕུན་ཚོགས་ལགས། ཡ་སྤྱི་འཐུས་ཞབས་སྟེགས་ནང་ལ་ཕེབས་སོང་ན། དེ་སྔོན་ང་རང་འདིར་ས་གནས་ལ་འབྱོར་བ་དེ་ནི་ད་ལྟ་བར་དུ་སྤྱི་འཐུས་དེ་ཚོ་གཅིག་བྱེད་མཁན་གཉིས་བྱེད་མཁན་གསུམ་དེ་དངོས་སུ་ཞབས་བཀྱག་སྒང་ལ་སླེབས་སོང་ན་བཅར་ཡོང་ནང་བཞིན་མཐོང་ཡ་མེད་པ་ཅིག་ཆགས་འགྲོ་འདུག་ར། དེ་འདྲ་ཡིན་དུས་ད་ལྟ་ཁྱེད་ཡར་ཕེབས་སོང་ན་ད་ལྷོ་བྱང་དེ་འདྲ་ས་གནས་ལ་བཞུགས་དུས་ང་ཚོའི་དཀའ་ངལ་ཆེ་ཤོས་དེ་ད་གཞོན་སྐྱེས་དེ་ཚོས་སྐད་ཡིག་དེ་ཚོ་བེད་སྤྱོད་མ་བཏང་ག་ར། ཨ་ནི་དེའི་སྐོར་ལ་ཉམས་ཆག་ཆེན་པོ་ཅིག་དང་དེའི་སྐོར་ལ་དཀའ་ངལ་མང་པོ་ཡོད་པ་དེ་ད་ང་ཚོས་མངོན་སུམ་ཚད་མས་མཐོང་བསྡད་ཅིག་ཡིན་དུས་དེའི་སྔོན་ལ་ད་ཁྱེད་ས་གནས་འདི་ལ་དེ་འདྲ་དཀའ་ངལ་སྐྱོ་མང་པོ་གཟིགས་མཁན་གྱི་གང་ཟག་ཅིག་ཡིན་པ་སོང་ཙང་དེའི་ཆེད་དུ་ཨ་ནི་དེ་ཅིག་གསུང་ཡས་གསུངས་སོང་། དེ་ལས་ད་ཁ་སང་ཚུལ་ཅིག་ར་ཨ་ནི་དེའི་དཀའ་ངལ་གདོང་ལེན་དེ་ག་རེ་བྱེད་མཁན་ཡིན་གཅིག་ཞུ་ཡ་ཡིན་ར། གཉིས་པ་ད་ཁོང་རྣམ་པས་གསུང་ཡ་དེ་ད་གང་ཟག་སྒེར་གྱི་ག་འདྲ་འཁྲུངས་སྐར་བཏང་མ་བཏང་དེ་ཚོ་ཞིབ་པ་དེ་གནད་འགག་ཆེན་པོ་ཞིག་གང་ཡང་མཐོང་གི་མེད། ང་རང་འགྲོ་བ་ཡིན་ན། ད་ཁྱེད་ལྷོ་བྱང་ཨ་རི་ད་མི་ཁྲི་བཞི་སྤྱི་འཐུས་ཅིག་ཆགས་འདུག་དེ། ང་རང་ཚོ་འཛམ་བུ་གླིང་སྒང་ལ་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། དམག་དོན་ཡིན་ན་རེད། དེ་འདྲའི་ས་ཆ་ཅིག་ལ་བསྡད་བཞག་མཁན་སྤྱི་འཐུས་དེ་ཡིན་སོང་ན། མི་རིགས་ཀྱི་འཐབ་རྩོད་ར། ནས་དེའི་ཆེད་དུ་ད་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་ར། དེ་འདྲ་ལ་ནི་གོ་སྐབས་ནམ་རྒྱུན་གཞན་པ་དེ་ཚོ་གནང་མ་ཐུབ་པའི་ཁྱེད་ཀྱིས་ག་འདྲ་ཅིག་གནང་ཐུབ་པའི་དེ་འདྲ་འཆར་གཞི་ཡོད་ན་ཟེར། ད་ཕྲན་གཉིས་དེ་ཡིན། ད་ང་རང་ཚོ་བྱང་ཨ་རིའི་ཁུལ་གྱི་སྤུ་གུ་ཚོའི་ཤེས་ཡོན་དང་འབྲེལ་བ་ཡོད་པའི་ཐོག་ནས་སྤྱིར་བཏང་རགས་བསྡུས་ཅིག་ངས་དེ་གིན་ཞུས་པ་ད་ག་རང་རེད། ད་འདི་ལས་ཞེ་པོ་ཅིག་རྒྱས་ཆོད་པ་འདྲ་པོ་འདི་འདྲ་ད་ཞུ་ཡས་དམིགས་བསལ་འདི་ཡིན་ན་གང་ལྟར་ངས་ཁྱེད་རང་ཞུས་པ་ནང་བཞིན་ང་ཚོ་དེ་ས་གནས་ཀྱི་གནས་བབ་ཀྱི་གནས་ཚུལ་ཧ་གོ་ཡོད་རེད། ལྷག་པར་དུ་གཞོན་སྐྱེས་ཚོས་རེད་བ། མ་འོངས་པ་བོད་པའི་གི་འགོ་ཁྲིད་ཅིག་བསྐྲུན་དགོས་ཀྱི་ཡོད་ན། དེ་ཚོའི་རྒྱུད་ལ་ཡ་བོད་པའི་ཆོས་དང་རིག་གཞུང་བོད་པའི་བཟང་སྤྱོད་དེ་གའི་དེ་མེད་དུ་མི་རུང་བའི་ཆ་རྐྱེན་ཡིན་པ་ཡིན་ཙང་། དེ་གའི་ལན་འདེབས་ཞུས་པའི་གི་ག་ཚོད་རེད། ཆ་རྐྱེན་མང་ཆེ་ཅིག་དེ་དང་འབྲེལ་བའི་གང་ཡོང་ཅི་ཡོང་ཞུ་གི་ཡིན། གནད་དོན་དེ་རེད། ད་གནད་དོན་གཅིག་དཔེར་ན་ལྷག་པར་དུ་ས་གནས་འདི་དང་འབྲེལ་བ་ཡོད་པའི་ས་གནས་འདི་ད་འདི་ནང་བཞིན་ད་ས་གནས་ཚང་མ་གཅིག་པ་གཅིག་རྐྱང་རེད་བ། ང་ཚོ་བོད་པའི་གི་ས་གནས་འདི་གི་མི་མང་ཡིན་ན་རེད། ས་གནས་འདི་ལ་ཡ་ཨ་ནི་དཔེར་ན་ཨ་རི་ང་ཚོ་ཨ་རིའི་མི་སེར་ཡིན་པའི་དབང་དུ་བཏང་བ་ཡིན་ན། ཨ་རིའི་མི་སེར་ཅིག་ཡིན་པའི་ཐོག་ནས་ཨ་ནི་ས་གནས་འདི་གི་མི་རིགས་ཀྱི་རིག་གཞུང་གཞོན་སྐྱེས་འདི་གས་དེ་བསྐྲུན་ཐབས་བྱེད་ཡ་ལ། གཞུང་རང་གི་ངོས་ནས་ཨ་ནི་ཆ་རྐྱེན་མང་པོ་ཡོད་བསྡད་པ་འདི་ཚོ་ད་དངོས་ཡོད་གནས་ཚུལ་རེད། ད་ལྟ་བལྟས་པ་ཡིན་ན་ད་དཔེར་ན་ཁེ་ན་ཌ་གི་རྒན་གསོ་ཁང་དེ་གཟིགས་པ་ཡིན་ན། ཁེ་ན་ཌ་ལ་བོད་པའི་རྒན་གསོ་ཁང་དེར་གཞུང་གིས་མི་ལི་ཡོན་80་སྤྲད་ཀྱི་འདུག་བ། དེ་ཚོ་གཞུང་རང་གིས་སྤྲད་ཀྱི་འདུག་བ། དེ་ཞུ་མཁན་དེ་གི་མི་དེ་གི་ཁོ་རང་སྒེར་གྱི་དཀའ་ལས་བརྒྱབ་ནས་དཀའ་ལས་དཔུང་བརྒྱབ་ནས་རེད་བ། མི་ཚེ་ཁོ་རང་ཅིག་ཨ་མ་གཅིག་གི་ཨ་མ་གཅིག་སྤུ་གུ་གསུམ་ཡོད་མཁན། བལྟས་བྱས་ལས་ཀ་འདི་འདྲའི་སྨན་ཁང་ཆུང་ཆུང་ནང་ལ་རྒན་གསོ་ཁང་ལ་བཏང་མཁན་མི་ཅིག་མི་ཚེ་གཅིག་བྱས་ཏེ་ཞག་དང་ཞོར་ལ་ཐབས་ཤེས་འབད་བརྩོན་བྱས་ནས་འདི་འདྲས་ཅིག་ཡར་བླངས་འདུག་བ། ད་འདིའི་སྒང་ལ་ཨ་ནི་ཆ་རྐྱེན་འདི་བརྒྱ་ཆ་85་ཙམ་ཅིག་གཞུང་གིས་སྤྲད་ཀྱི་འདུག་སྟེ་བརྒྱ་ཆ་10་15་ཅིག་ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་དགོས་འདུག་འདི་ཁ་སང་ཉེ་ཆར་ཕ་གི་ཁེ་ན་ཌ་གི་འདི་སྤྱི་ཁང་ནང་གནང་སོང་བ། ད་དེ་ཚོ་བྱས་གང་ལྟར་རྒན་གསོ་ཁང་འདི་ང་ཚོ་འདི་བ་ནང་བཞིན་མ་ཡིན་པ་བོད་པ་རང་གི་རྒན་གསོ་ཁང་། ད་ང་ཚོ་འདི་བ་ཡིན་ན་སྤྱི་བཏང་བས་སུ་ཡིན་ན་ལེན་དགོས་རེད་བ། བོད་པ་གཅིག་པོ་ཡིན་གསུང་ཡ་ཡོད་མ་རེད་བ། ཕ་གི་དེ་བོད་པ་རང་མཆོད་ཁང་ཡོད་པ་དཔེ་མཛོད་ཡོད་པ། འདི་གས་ཚང་མ་ཚང་ནས་དཀའ་ལས་བརྒྱབ་ནས་ཨ་ནི་རྡ་རམ་ས་ལ་ཕྱིན་རྗེས་ཨ་ནི་སྲིད་སྐྱོང་དང་ཤེས་རིག་བཀའ་བློན་ཞུ་ད་ང་ཚོ་ཆ་རྐྱེན་དེ་འདྲས་དེ་འདྲས་ཡིན་དེ་ཡིན་ཁོ་ཚོས་ཡང་རྒྱལ་བ་རིན་པོ་ཆེ་ལ་ཞུས་ནས་རྒྱལ་བ་རིན་པོ་ཆེ་གི་བྱམས་པ་གླིང་ཅིག་རེད་བ་མཚན་གནང་། ད་འདི་ཚོ་ག་རེ་རེད་ལབ་པ་ཡིན་ན་ས་གནས་ནང་ལོགས་ལ་ཡང་དཔོན་རིགས་དང་འབྲེལ་བ་དང་ས་གནས་ཀྱི་ཁེ་ཕན་ལེན་ཐུབ་ཡས་ཀྱི་གལ་ཆེན་པོ་ཡིན་དུས་ང་འདྲ་བོ་ཞིག་ན་དེ། བྱང་ཨ་རིའི་སྤྱི་འཐུས་ཆགས་པ་ཡིན་ན་ང་ལོ་རེ་རེ་ལ་རེད་བ། པོར་ཊ་ལེན་རང་གི་དེ་ང་ཚོ་དེ་ཀོང་རེས་ཀྱི་མི་ཡོད་རེད། གྲོས་ཚོགས་ཀྱི་འཐུས་མི་ཡོད་རེད། གྲོས་ཚོགས་ཀྱི་འཐུས་མི་རེ་རེ་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ཁྲིད་ཐུབ་པ་ཞིག་ཡིན། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡས། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱེད་ཡས། དེ་འདྲས་ལོ་རེ་རེ་ཐེངས་མ་རེ་ཁྲིད་ཐུབ་པ་ལོ་ལྔ་ལ་དེ་ནས་ལྔ་ཁྲིད་ཐུབ་རེད། དེ་འདྲས་མི་རེ་རེ་ང་ཚོ་ཉེ་བོ་ཆགས་ཡོང་ཙམ་པ་སྤྱི་ཚོགས་དེ་ལ་ག་ཚོད་འགྱུར་བ་འགྲོ་གི་རེད། ཨ་རི་ཡོངས་རྫོགས་ལ་ག་ཚོད་འགྱུར་བ་འགྲོ་གི་རེད། ཡིན་ན་ཚོད་དཔག་ཐིག་རེད་བ། ཡིན་ན་དེ་འདྲའི་ཡར་རྒྱས་འགྲོ་ཡ་ལ་ང་རང་ཚོའི་ངོས་ནས་བྱེད་དགོས་ཀྱི་འདུག་ད། མ་ཡ་ནས་མ་གྲོས་བྱས་རེད་བ། ག་རོ་ག་རོ་བྱས་གྲོས། གཞུང་གི་ངོས་ནས་འཆར་གཞི་ཡོད་བསྡད་པ་དེ་དཔེ་མང་པོ་རེད་ཤག་དཔེར་ན། ཁེ་ན་ཌ་གི་བསོད་ནམས་ཆོས་སྒྲོན་ལགས་ཟེར་མཁན་གྱིས་དང་པོ་ཁོ་རང་དཀའ་ལས་བརྒྱབ་དུས་ཙམ་པ་གཞུང་གི་ཆ་རྐྱེན་མང་པོ་མི་འདུག་ཡིན་ན་དཀའ་ལས་བརྒྱབ་གིན་བརྒྱབ་གིན་སླེབས་པའི་སྐབས་ལ་གཞུང་གི་འཆར་གཞི་ཐོན་གིན་ཐོན་གིན་ཐོན་གིན་མཉམ་པོ་ལ། མཐའ་མ་དེ་བ་འཆར་གཞི་སྤྲད་པ་དང་ཏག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 ་བྱུང་བྱས་ཡོད་ན་གནད་དོན་འདི་རེད་ཤག་ད་ག་ནང་བཞིན་གྱི་མི་ནི་སོ་ཊ་ནང་ལོགས་ལ་ད་ལྟ་བཅའ་སྒྲ་སློབ་གྲྭ་བཙུགས་ཡས་རེད། ད་ག་ནང་བཞིན་འདི་འདྲའི་གི་གནད་དོན་དེ་གས་བལྟས་ཡོང་དུས་ཙམ་པ། དང་པོ་ནས་ཁས་ཁུར་ཞིག་མ་གནང་བ་བྱས་ནས་ང་ཚོ་ལ་དགོས་ཀྱི་འདུག་ཟེར་ཏེ་ཡོང་གི་ཡོད་ས་མ་རེད། དེ་ང་ཚོ་ས་གནས་རང་གི་སོ་སོས་དང་དུ་བླངས་ནས་པའི་གྲོས་ནས་དཀའ་ལས་བརྒྱབ་ནས་ཨ་ནི་རྩིག་གཞི་རང་ཚོས་བཏིང་བྱས་དགའ་རོགས་སླེབས་དུས་ཙམ་པ་ལྟ་ཤོག་ཟེར་དུས་ཙམ་པ་ལ་གཞུང་གི་ངོས་ནས་ཆ་རྐྱེན་ཏག་ཏག་ཡོད་བསྡད་པ་ཚང་མ་ཨ་ནི་ལམ་སང་ཡོད་བསྡད་མཁན་དེ་རེད་ཤག་ཡིན་ན་ཆ་འདི་འདྲ་ཡོང་ཡ་ལ་ས་གནས་ཀྱི་མི་སྣ་ངོ་ཤེས་དེ་གལ་ཆེན་པོ་ཡིན་ཙང་ང་འདྲ་བོ་ཅིག་བྱང་ཨ་རིའི་སྤྱི་འཐུས་སླེབས་ཡིན་ན་ལོ་རེ་ལོ་འདི་ནས་ད་དཔེར་ན། ཀོང་རེ་སི་མེན་འགའ་ཤས་ང་ཚོས་ཧ་གོ་གི་རེད། ང་ཚོའི་སྤུ་གུ་དེ་གའི་སྔོན་མ་མཐོ་རིམ་སློབ་གྲྭ་ཐོན་ནས་ཁོང་ཚོའི་ཕ་གིའི་ལས་ཁུངས་ལས་ཀ་བྱས་ཡོད་རེད། འགྲིག་པོ་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་འགྲིག་པོ་ཡོད་མཁན་ག་ཚོད་ཡོད་རེད་རེད་བ། དེ་གས་དེ་རྡ་རམ་ས་ལ་ཐེངས་མ་གཅིག་ཁྲིད། རྒྱལ་བ་རིན་པོ་ཆེ་གཅིག་མཇལ། སྲིད་སྐྱོང་གཅིག་མཇལ། བོད་པའི་སྤྱི་ཚོགས་དེ་གཅིག་གཟིགས། དགོན་སྡེ་ཁག་དེ་གཟིགས་ནས་ཡར་ཕེབས་དུས་རེད་བ། བོད་པའི་ཐོག་ལ་གཟིགས་སྟངས་རྣམ་འགྱུར་སྐོར་འགྱུར་འགྲོ་གི་རེད། བྱས་ཙང་། ཆབ་སྲིད་ཀྱི་སྤྱི་བཏང་ནས་མང་པོ་ཡོད་རེད་དེ། ཡིན་ན་འདི་ལྟ་བུ་དེ་གས་དེ་ང་ཚོས་ལས་སླ་པོ་ཞིག་བྱེད་ཐུབ་ཡས་ཡིན་པ་རེད་བ། འགྲོ་སོང་གི་ངོས་ནས་ད་ལྟ་རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ལ་རེད་བ། སུ་ལ་གདན་འདྲེན་ཞུས་པ་ཡིན་ན་རེད་བ། མི་10་ལ་གདན་འདྲེན་ཞུས་ན་མི་དགུ་གིས་ལགས་སོ་ཟེར་ཕུལ་གྱི་རེད་ད། ད་ཡིན་ན་དེ་ཚོ་མཐུན་འགྱུར་འགྲོ་སོང་དེ་གནང་དགོས་རེད། དེ་ཚོ་རྡ་རམ་ས་ལ་དེ་འདྲ་གནང་ཡིན་ན། དེ་ཚོ་ད་དཀའ་ངལ་ཡོད་བསྡད་པ་ཞིག་མ་རེད། ང་རྡ་རམ་ས་ལ་ཡུན་རིང་པོ་བསྡད་པ་ཡིན་ཙང་དེ་ཚོ་ངས་ཤེས་ཀྱི་ཡོད། ད་འདི་འདྲ་པོ་ཅིག་ཞུ་ཡས་ཡིན་ན་རྒྱས་པོ་ཞེ་དྲག་མེད་པ་ཅིག། དགོངས་པ་རྫོགས་པར་མ་གྱུར་བ་ཞུ་ཡིན། ཨ་ནི། ཁེ་བི་ལགས། ད་དེ་རིང་ཐེངས་གསུམ་པ་དེ་རེད། གསུམ་པ་དེ་ལ་བཞག་རོགས་བྱེད་ཟེར་ང་རས་ཨུ་ཚུགས་བརྒྱབ་ཡིན་རོ། ཨ་ནི། འདས་པའི་ནང་ལ་གལ་སྲིད་ཁེ་བི་ལགས་ལ་བྱུང་མེད་ནའི་ལས་ཐུགས་ཕམ་ཅན་གནང་ཡོད་མ་རེད། གང་ཟེར་ན། སྤྱི་ཚོགས་འགྱུར་བ་བྱས་རྗེས་མི་ཚང་མས་མི་གསར་པ་ཅིག་གདམ་ཡག་གི་འདོད་པ་བྱེད་ཀྱི་འདུག་ད་ང་རང་ནས་གཙོས་བྱས། གསར་པ་ཡི་གེ་སླེབས་དུས་ཙང་གསར་པའི་ཚོགས་ནས་ཞིག་ཞུགས་བྱས་ཅེས་མ་བྱུང་བར་ད་དེ་རིང་ད་ཨུ་ཚུགས་སྐོར་བརྒྱབ་བྱས་ཁེ་བི་ལགས་བཞག་རོགས་ཅེས་ཞུས་ཡིན། ང་རང་ཚོ་དེ་ས་གནས་ཀྱི་རྒྱབ་སྐྱོར་ཞུ་གི་རེད་ལ། ཕྱི་ལོགས་ཡོད་མཁན་གྱི་རྒྱབ་སྐྱོར་གནང་པའི་རེ་བ་ཡོད། ད་ངས་ཀྱི་དྲི་བ་ཕུལ་ཡ་དེ་འདི་ཡིན། ད་ང་ཉེ་ཆར་བོད་ཕྱིན་པ་རེད་བ། ཨ་ནི་འདི་ཕྱིན་རྗེས། ད་བཙན་བྱོལ་ད་ཀེ་པི་ལགས་ད་གིན་དང་པོ་བཀའ་སློབ་མར་གནང་དུས་ཙམ་པ་ཡག་པོ་ཞིག་གསུངས་སོང་སྟེ། ང་རང་ཚོའི་སྤྱི་ཚོགས་འདི་ནང་ལ་ད་ག་ཚོད་ཅིག་གི་ད་འཁྲུག་དེ་ར་འཁྲུག་པ་འཁྲུག་ཆ་ཆེན་པོ་འདི་ཞུ་བྱས་བྱས་བོད་ནང་མི་བློ་ཕམ་ཞེ་པོ་ཅིག་འདུག་དངོས་གནས་ཁོ་ར་ཞེ་པོ་བློ་ཕམ་ཅིག་འདུག་དངོས་གནས་ད་དེ་ངས་འདི་མི་ད་ཨ་རི་ཁོང་ད། ཨ་ནི་ཀེ་པི་ལགས་འདི་ཡིན་ག་སོང་ད། ཨ་ནི་ཡ་བཞེངས་བྱས་ཨ་ནི་ད་སྤྱི་འཐུས་ཚོགས་གཙོ་གནང་ཐུབ་ཀྱི་མེད། ད་རྩ་བའི་སེམས་ཤུགས་འདི་འདྲ་ཅིག་དགོས་རེད་བ། སྤྱི་འཐུས་ཚོགས་གཙོ་གནང་ཐུབ་ཀྱི་མེད་ག་འདྲ་ཡིན། གནང་ཐུབ་ཀྱི་མེད་ཇི་ལྟར་རེད། ཨ་ནི་ད་ག་ནང་བཞིན་གྱི་ཕ་གིའི་རྒྱུན་ལས་གནང་ཐུབ་ཀྱི་མེད་ཇི་ལྟར་རེད། ད་ཡིན་ནའི་ལས་ཕ་གིར་ཕེབས་བྱས་ཡ་བཞེངས་བྱས་རེད་བ། སྤྱི་འཐུས་ཀྱི་ཅིག་གནང་པའི་སྐབས་ལ་སྤྱི་འཐུས་ནང་ལ་ཁོ་རང་ཚོ་གི་བཀའ་མོལ་གནང་སྟངས་ཞིག་འདུག་བ། ཚད་ལས་བརྒལ་བ་ད་དཔེ། དངོས་འབྲེལ་བྱས་ན་ང་རང་ཚོའི་བཙན་བྱོལ་གཞུང་འདི་སྤུ་གུར་བརྟེན་དགོས་རེད་བ། སོ་སོས་བལྟས་སྤུ་གུ་ལ་བརྟེན། གཞུང་འདི་འདྲ་རེད་ད་ཟེར་བརྟེན་ཡ་བྱོས་དེ་ལས་ང་ཚོའི་བཙན་བྱོལ་གཞུང་མིར་བརྟེན་ཡ་ངོ་ཚ་ཡོད་ད་ཕིག་ན་དངོས་གནས་ཁོ་ར་ད། ད་རྒྱལ་བ་རིན་པོ་ཆེ་གི་མི་འདི་གའི་གསོལ་རས་གནང་བཞག་རེད། ཨ་ནི་སྤྱི་འཐུས་ཀྱི་ཕ་གི་གི་གྲོས་ཚོགས་ལྷན་ཚོགས་ཚོགས་པའི་སྐབས་ལ། སྤུ་གུ་བསྟན་ཡ་ཕར་བཞག་སོ་སོ་ལྟ་ཡ་སྐོར་ད་ཞེ་མེད་སྐོར་རྒྱབ་ཡ་དེ་འདྲ། བཀའ་མོལ་ཅིག་གནང་དུས་ཙམ་པ་ཡ། འོ་ད་དགེ་འདུན་པའི་གི་ཕར་ཅིག་བཀའ་མོལ་ཞུ་སྟངས་རེད། ཨ་ནི་ཡ་འོག་གི་བསྡད་མཁན་གི་སེར་མོ་བ་གི་ཕར་ཕྱག་ལས་ཅིག་རྒྱབ་སྟངས་རེད། ཨ་ནི་མི་དེ་མི་ང་རང་ཚོ་དེ་ཚོགས་ར་ཆུང་ཆུང་ཚོགས་ལས་འདི་ལས་ཐབས་འདུག་བྱེད་སྟངས་ད་ཀུན་སྤྱོད་ད་དེ་ཚོ་ཁོ་ན་ཚོ་ལ་དངོས་གནས་དྲང་གནས་སློབ་སྦྱོང་ཡོད་རེད་པས་ད། དེ་ཚོ་ཀླད་པའི་ནང་ག་རེ་ད་སངས་རྒྱས་རྩ་དེ་ཞུ་ཅིག་འདོན་ར་ཞུ་མི་རུ་བསམ་ཙམ་འདི་འདྲ་གནང་གི་འདུག་བཀའ་མོལ། ད་འདི་འདྲ་ཡིན་དུས་ཙམ་པ་གལ་སྲིད་ཀེ་པི་ལགས་འདི་ནས་ཐབས་བྱས་ང་རང་ཚོ་པོར་ལེན་གྱི་ཨ་འདི་བར་དུ་མིང་ཡོད་རེད། རྡོག་རྩ་གཅིག་སྒྲིལ་མིང་ཡོད་རེད། ཀེ་པི་ལགས་འདི་ནས་ཐབས་བྱས་གལ་སྲིད་ཕ་གིར་ཕེབས་ན་ད་འདིའི་རིགས་དེ་མ་འོངས་པ་ལ་རྒྱང་སྲིང་གནང་གི་ཡོད་པས་ན་ད་འདི་ཚོའི་རིགས་འདི་ཚོ་ད་ཁྱོན་ནས་མེད་པ་བྱེད། བཀའ་མོལ་བྱས་ནས་ལས་གཅིག་ད་ཏིས་ཙི་ཞིག་གི་ཟུམ་ཤུགས་ཡོད་པ་འདྲ་བྱེད། རྒྱལ་བའི་བྱིན་རླབས་བྱུང་ཡོད་པ་ལུས་ངག་ཡིད་གསུམ་ཕ་གིའི་སྐུ་མདུན་ཞབས་འོག་ལ་བཞུགས་འོག་དེ་ལས་བཀའ་མོལ་གནང་སྟངས་ནི་རྦད་དེ་འདི་བྱས་ན་འདི་མི་བོད་ནང་དགོས་ཀྱི་ཡོད་ཟེར་བ་ང་སྐད་ཆ་དྲིས་འདུག་ད་ཁྱོད་ཚོ་རྦད་དེ་ད་བྱེད་ཉན་སྐོར་ཡོད་ས་མ་རེད་ཟེར། ཕ་གི་ལ་ད་སེ་བེ་སེ་ཡིན་ཟེར་ཟེར་འདུག་འོ་འདི་འདྲའི་སྐོར་ལ་ད་ཀེ་པི་ལགས་ཀྱིས་ཨ་ལས་ཚོགས་གཙོ་གནང་ཐུབ་མེད་ཇི་ལྟར་ད་རྒྱུན་ལས་ཕ་གིར་བརྟན་བཞུགས་ཇི་ལྟར་ཡིན་ན་ལས་ད་གང་ལྟར་ཕ་གི་ནང་ལ་འཆམ་མཐུན་ཡོང་ཡ་ཆེད་དུ་དེ་ཚོ་ཁོ་རང་ཚོ་ལ་ད་ཧམ་པ་འགྲོ་ཉེན་ཚ་ད་མཚམས་ད་ཧམ་པ་མ་བཤད་རང་མ་བཤད་རང་བཤད་འདྲ་བོ་བྱེད་དུ་དངོས་གནས་བྱས་ན་ད་གསོལ་དཔོན་གྱིས་བླ་མར་མཛུབ་ཁྲིད་བྱེད་མཁན་འདྲ་བོ་ཆགས་སྐོར་དེ་ལས་ཨ་ལས་ཡི་གེ་གང་བསྟན་མཁན་བླ་མའི་བྱེད་སྟངས་སྐོར་རྦད་དེ་སྐྱོ་མོ་ལ་ངན་དུ་བྱེད་འདུག་འདི་འདྲའི་རྗེས་ལ་ལམ་སྟོན་གནང་བྱས་ད་མི་འུ་ཐུག་བསྡད་ཤག་བོད་ནང་མི་འུ་ཐུག་བསྡད་ཤག་ང་ཚོ་ཨ་རིའི་སྤྱི་འཐུས་སྐུ་ཞབས་ནང་ནས་ཨ་རི་ནང་མི་ཚང་མས་ངའི་བསམ་བློ་གཅིག་པ་ཡིན་གྱི་བསམ་འདུག་ད་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་ང་ཚོ་སྐད་ཆ་ཉན་དུས་ཨེ་འདྲས་ཉན་དགོས། ད་ད་རེས་ཡང་བཀྲ་མ་ཤིས་སུས་བཤད་སོང་། བཀྲ་ཤིས་པ་ཞིག་ཉན་མ་ད་བཀྲ་མ་ཤིས་པ་ཞིག་རྒྱ་རིགས་ག་རེ་བརྒྱབ་སོང་། འོ་འདི་འདྲས་རྐྱང་རྐྱང་ལབ་འདུག་དེའི་རིགས་དེ་མ་གནང་ཡ་ལ་ད་དམ་བཅའ་ཞིག་གནང་རོགས་གནང་། འདི་ག་འདྲས་ཞིག་གནང་གི་ཡིན་པ། ཐུགས་རྗེ་ཆེ། ངའི་ངོས་ནས་དེ་འདྲས་མ་བྱེད་ཡ་གི་དམ་བཅའ་ད་བརྒྱ་ཆ་100་ལ་ཕར་ཕུལ་ཆོག་རེད་བ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། སྤྱི་འཐུས་གྲོས་ཚོགས་ནང་ལོགས་ངས་ཞུ་ཡས་འདི་རེད། བྱས་ཙང་དེ་འདྲས་ཀྱི་མཚམས་འཇོག་ཅིག་བྱེད་ཀྱི་ཡོད་ན་ཡ་གི་སྤྱི་འཐུས་ཚོགས་གཙོ་སྟངས་འཛིན་གནང་མཁན་དེ་དཔེ་གལ་ཆེན་པོ་རེད་ད། ངས་གཞོན་ནུ་ལྷན་ཚོགས་ཀྱི་འདི་ཚོགས་ཆེན་དང་རྒྱལ་སྤྱིའི་ལྷན་ཚོགས་མང་པོ་ངས་ཐག་གཅོད་བྱས་པ། གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་འགའ་ཤས་ལ་ཞེ་པོ་ཛ་དྲག་དེ་འདྲས་བྱུང་ཡོད་རེད། ཡིན་ནའི་ཚོགས་ཆེན་ག་རེ་ཡིན་ན་རེད། ཚོགས་འདུ་གཅིག་ཡིན་པའི་གཙོ་སྐྱོང་འདི་རེད་བ། མཁྲེགས་པོ་ཏག་ཏག་བརྗོད་ན་དུས་ཚོད་ལ་ཏག་ཏག་འགྲོ་ཐུབ་ལ་འདི་འདྲས་རྙོག་ཟིང་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། ཡོང་སྲིད་ཡ་ཁོ་རང་ཡོད་མ་རེད། རེད་བ། འཛམ་བུ་གླིང་གི་ནང་ལ་འདི་འདྲའི་རྙོག་ཟིང་ཡོང་བའི་གནས་ཚུལ་ཡོང་གི་ཡོད་རེད་དེ། འདི་དཔེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་གནས་ཚུལ་ཁག་ཁག་རེད་བ། ད་ལྟ་འཇམ་དཔལ་ལགས་གསུངས་པ་ནང་བཞིན་བོད་ཀྱི་མི་མང་བོད་ཀྱི་གནད་དོན་དེ་ང་དཔེ་ཚོར་བ་ཡོད། ད་ལྟ་བོད་པའི་སྤྱི་ཚོགས་ནང་ཡོངས་གྲགས་ག་རེ་ཡོད་ཟེར་ན་རེད་བ། གོ་ཐོས་སྐལ་བཟང་ཕུན་ཚོགས་ཁོ་སྐད་ཆ་བཤད་མཁས་པོ་ཞིག་ཡོད་རེད། ཁོ་སྐད་ཆ་དཔེ་སྙན་པོ་ཡོད་རེད་ཟེར་གི་རེད། སྙན་པོ་ཡོད་རེད། གཞན་པའི་གི་བཀའ་མོལ་གནང་ཡ་དང་ངས་སྐད་ཆ་བཤད་རྒྱུ་ཏིས་འགྲིག་གི་མ་རེད། མ་འདྲ་རྒྱུ་མཚན་ངས་སྐད་ཆ་ག་དུས་བཤད་ཡོད་ན་རེད་བ། སྐད་ཆ་དེ་བཤད་ཡ་གི་གོ་ས་ལྟེ་བ་དེ་ངས་བོད་ལ་གོ་ཡ་བཏང་གི་ཡོད་རེད་ད། ད་རེས་ངས་དེ་བཀའ་མོལ་ཞུ་རྒྱུ་དེ་རེད་བ། ཁྱེད་རང་ཚོ་ཟླ་བ་གཉིས་ཀྱི་གཞུག་ལ་བལྟས་པ་ཡིན་ན། དེའི་སྐབས་ཀྱི་ཟླ་བ་གཉིས་ཀྱི་དོན་དག་གཟིགས་ཀྱི་རེད་ད། རྒྱུ་མཚན་ག་རེ་ལབ་ཡིན་ན་བོད་ནང་ལ་བོད་མི་གི་ཉན་གྱི་ཡོད་ཤག་ཤག་བྱས་ནས་རེད་བ། ང་རང་ཚོའི་གནས་ཚུལ་ད་ང་རང་བོད་ནང་ལ་བོད་མི་ཉན་གྱི་ཡོད་ཤག་ཤག་བྱས་ནས་ཁོང་ཚོས་ཉན་པ་ཡིན་ན། ཨ་ནི་ཁོང་ཚོའི་བསམ་བློའི་ནང་གི་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་ལམ་ཁ་གཉིས་ཀྱི་འདི་ནང་ལ། དཔེར་ན་ང་རང་ཚོ་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་པ་ཡིན་ན་རེད་བ། རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་གི་ཡོད་རེད་དེ། ང་ཚོ་སྒྲིག་འཛུགས་དེ་གས་དེ་གཞོན་ནུ་ཚང་མ་ལ་བཀའ་སློབ་ཅིག་སྐྱིད་དེ་ཡོད་རེད་ད། སོ་སོ་བཙལ་ཡས་རེད་ད། དེ་ག་བ་ག་དུས་གསུང་གི་ཡོད་མེད། བོད་ཀྱི་ མི་མང་ཚོ་ཡིན་ན་རེད། བོད་པ་ཚོས་བོད་ལ་ཅིག་ག་ཚོད་རྒྱན་ཆ་གོན་སྟངས་ཡིན་ན་རེད། བོད་པ་ཚོས་བོད་ལ་ཡ་རི་དྭགས་ཐོག་ལ་འཁྲུག་པ་རྒྱབ། རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་པའི་སྐབས་ལ་བཀའ་སློབ་དེ་དཔེ་དེ་བོད་མི་ཡོངས་རྫོགས་གནང་ཡོད། བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་དང་གཞུང་ལས་མ་དགོན་སྡེ་ཁག་ཚང་མ་དུས་འཁོར་དབང་ཆེན་དཀྱིལ་ལ་རང་བཞིན་གྱིས་ཡོད་པ་ནང་བཞིན། ངས་བཀའ་མོལ་ཞུས་པའི་སྐབས་ལ་ཡང་སེམས་ཀྱི་རྒྱབ་ལྗོངས་ཀྱི་སྐད་ཆ་ལྟེ་བ་དེ་བོད་ལ་ཡོད་པའི་བོད་མི་ཚོས་གོ་དགོས་ཡ་ཡོད་པ་དང་། སྙིང་སྟོབས་སླེབས་དགོས་ཡ། བཙན་བྱོལ་ནང་ལ་ཡོད་པ་དེ་ཨོ་ང་ཚོའི་གི་གནས་ཚུལ་ཧ་གོ་འདུག་ད། ང་ཚོའི་སེམས་ཁྲལ་ཡོད་པ་དེ་ཁོང་ཚོས་སེལ་ཐབས་འབད་བརྩོན་བྱེད་ཀྱི་འདུག་ད། ཡོད་ད་ཟེར་ས་ར་བ་ཞིག་ངས་ག་དུས་ཡིན་ན་སེམས་ལ་བཞག་གི་ཡོད། འདི་འཇམ་དཔལ་ལགས་ཁྱེད་རང་གིས་དེ་གི་གསུངས་པ་ནང་བཞིན། ངའི་ངོས་ནས་རེད་བ། བྱང་ཨ་རིའི་སྤྱི་འཐུས་ཅིག་བྱུང་པ་ཡིན་ན། ག་དུས་ཡིན་ན་དེ་ཚོའི་ཐོག་ལ་རེད་བ། སེམས་ཁུར་ཆེན་པོས་དང་ལེན་ཞུ་གི་ཡིན་ཟེར་ངས་ཁས་ལེན་ཞུ་གི་ཡིན། ལོ་སྐྱིད་ལ་བཀྲ་ཤིས་བདེ་ལེགས། ཨ་ནི་དྲི་བ་དེ་འདི་ཡིན། གལ་ཏེ་ད་སྐྱིད་ལ་བྱང་ཨ་མེ་རི་ཀའི་སྤྱི་འཐུས་ཆགས་པའི་དབང་བཏང་ཤག་ཨ་ནི་གལ་སྲིད་ད་སྤྱི་འཐུས་བྱང་ཨ་མེ་རི་ཀའི་སྤྱི་འཐུས་ཡིན་པའི་ཆ་ནས་སྲིད་འཛིན་ཊམ་མཉམ་དུ་སྐར་མ་3གྱི་དུས་ཚོད་བཞག་པ་ཡིན་ན། བྱས་འབྲས་ཀྱི་དེ་སྐར་མ་3ནང་ལ་སྲིད་འཛིན་ཊམ་ལ་ག་རེ་ཞུས་ས་རེད། ཕིབ་ལགས་ཀྱིས། འོ་ཙི། ང་སྲིད་འཛིན་ཊམ་མཉམ་པོ་སྐར་མ་3དུས་ཚོད་རག་ན་རེད་བ། ཁོ་རང་མཉམ་པོ་ཁོ་རང་གི་ད་བོད་རྒྱལ་ཁབ་དང་ཆབ་སྲིད་དང་ལོ་རྒྱུས་འདི་འདྲ་གི་བཀའ་མོལ་ཐག་རིང་པོ་རེད། དངོས་ཡོད་ཀྱི་གནས་ཚུལ་རེད་བ། ཨ་རིའི་ནང་ལ་ཡོད་བསྡད་མཁན་གྱི་བོད་པ་འདི་གས་ཀྱི་རེད་བ། གནས་སྟངས། ལྷག་པར་དུ་གཞོན་སྐྱེས་ཚོའི་ཐོག་ལ་ཡང་སློབ་སྦྱོང་དང་གཞོན་སྐྱེས་ཚོ་འཚར་ལོངས་ཀྱི་ཨ་རིའི་གཞུང་གི་ཆ་རྐྱེན་དམིགས་བསལ་ག་འདྲས་སུ་བསྐྲུན་ཐུབ་ཀྱི་རེད། རེད་བ། ཁྱེད་རང་ཚོ་ག་རེ་གནང་ཐུབ་ས་རེད། ང་ཚོ་ཛ་དྲག་དཀའ་ངལ་ག་རེ་ཡོད། ད་འདི་ཁོས་བྱེད་མ་ཐུབ་ཡས་ད་འདི་ཁྱད་ཁུར་ཡོད་མ་རེད། ཨ་རི་གི་འདི་ནང་ལ་ཡོད་ཡོད་པ་ད། འོ་འདི་གི་ངས་ཨ་རིའི་སྲིད་འཛིན་ཐུག་པ་ཡིན་ན། རེད་བ། ཊམ་འདྲ་བོ་ཅིག་ངས་ད་ག་རང་ལ་ཤུགས་རྒྱབ་བྱས་རེད་བ། ཁྱེད་རང་ག་རེ་བྱེད་ཐུབ་ས་རེད། ག་ཚོད་གནང་ཐུབ་ས་རེད། འདི་ངས་ཐག་བཅད་ཐུབ་བཅད་ས་རེད། ད་འདི་ང་རས་བལྟས་དུས་ཙམ་པ་ད་ང་ཚོའི་བོད་ཀྱི་གནད་དོན་དེ་ཕུགས་རྒྱང་རིང་པོ་ཁོས་I will try ཟེར་གྱི་རེད་མ་གཏོགས་རེད་བ། ངས་ད་བྱེད་ཀྱི་ཡིན་དེ་འདྲ་ད་གས་གསུངས་པ་རེད་བ། ངས་ང་རང་བསམ་ཚུལ་འདི་འདྲ་རེད་ཟེར་བ་དང་། ཐུགས་རྗེ་ཆེ་གནང་། ད་རེས་དེ་ཁ་སོ་རེད། ད་རྣམ་པ་ཚོས་དྲི། ད་རེས་ཐེངས་མ་དང་པོ་འདི་རྒྱ་ཆེ་མང་ཚོགས་ལ་ཐད་གཏོང་གི་བརྒྱུད་ནས་ཨ་ནི་སོ་སོ་རང་ཉིད་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་དང་གནད་དོན་འདི་གའི་ཐོག་ལ་ཡ་ཨ་ནི་བཀའ་མོལ་ཞུས་པ་ཡིན། གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་ཆེ་ཞུ་བ་ཡིན། སྤྱིར་བཏང་ང་ཚོའི་ངའི་མྱོང་ཚོར་ལ་ཡ་ང་ཚོ་བོད་པ་ཚོས་གཞན་པ་དང་མ་འདྲ་བའི་འོས་བསྡུ་ཟེར་མཁན་དེ་སླེབས་དུས། འོས་བསྡུ་ལོ་ལྔ་ལྔ་ཐེངས་མ་རེ་རེ་སླེབས་ཡོད་རེད་བ། འོས་བསྡུ་སླེབས་དུས་དངོས་གནས་བྱས་ན་འོས་ཤོག་བླུག་མཁན་དང་ལངས་མཁན་དེ་ག་དེ་ཞེ་པོ་དགའ་བོ་དགོས་རེད། སྐྱིད་པོ་ཞེ་པོ་དགོས་རེད་ད། ག་ཟེར་ན་ལོ་ལྔ་གི་གཞུག་ལ་ད་ཡ་གའི་རྡ་རམ་ས་ལ་གི་དབང་ཆ་བེད་སྤྱོད་བཏང་གི་གོ་སྐབས་ཤིག་སླེབས་ཡོད་རེད་བ། ཡིན་ན་ངའི་ཉམས་མྱོང་ལ་ལྡོག་སྟེ་རེད་བ། འོས་བསྡུ་སླེབས་དུས་བླུག་མཁན་ཚང་མ་རླུང་ལངས་མཁན་འདྲ་བོ་ཞིག་རེད་བ། ཁོ་ཏག་ཏག་སོང་སྟེ། ལངས་མཁན་དེ་གས་དེ་ཞེད་སྣང་འདྲ་བོ་བྱས་ནས་ལངས་དགོས་ཡ། ད་དཀོན་མཆོག་གསུམ་ཕ་གའི་ས་གནས་ལ་ཕྱིན་ན་མི་ཉེན་ཁ་ཡོང་གི་ཨ་ཡོད་བསམ་ཚར་རེད། ཅིག་ག་རེ་རེད་ཅིག་ལབ་གི་ཡོད་ན་བསམ་ཚར་རེད། ད་ལྡོག་ནས་རེད་བ། ཕན་ཚུན་གཉིས་ཀ་སྐྲག་སྟངས་འདྲ་བོ་ཅིག་དངོས་འབྲེལ་བྱས་ན་ཁ་ཞེ་པོ་ཅིག་ངའི་ངོས་ནས་ཅིག་ཡ་རེད་བ། སྤྱི་འཐུས་འོས་མི་ལངས་དུས་དཔེ་དགའ་བོ་ཞིག་ལངས་གི་ཡོད། ལངས་དགོས་རྒྱུ་མཚན་ཐོབ་ཡས་དང་ཤོར་ཡས་ཀྱི་གནད་དོན་དེ་མ་རེད། སྤྱིར་བཏང་ད་ཐོབ་པ་བྱུང་ན་ད་ཐོབ་པ་དགའ་གི་རེད་དེ། ཡིན་ནའི་དེ་གོ་སྐབས་དེ་རེད་བ། དངོས་གནས་རྒྱལ་བ་རིན་པོ་ཆེ་གི་དེ་ག་ཚོད་བཀའ་དྲིན་གྱིས་བཙན་བྱོལ་སྤྱི་ཚོགས་ནང་འཚར་ལོངས་བྱས་སློབ་སྦྱོང་གི་གོ་སྐབས་དེ་ག་ཚོད་རག་རེད་བ། ཆབ་སྲིད་ཀྱི་ཉམས་མྱོང་དེ་ག་ཚོད་རག་ཅི་ང་རང་ཚོ་སྤྱི་ཚོགས་ལ་དཀའ་ངལ་དེ་འདྲ་ཡོད་དུས་སེལ་ཐུབ་ཡས་ཀྱི་ནུས་པ་ཡོད་བསམ་བསམ་གྱི་དབྱིངས་འདྲ་བོ་དེ་དགའ་བོ་རེད་དེ་རེད་བ། ད་ད་ལན་གོ་སྐབས་ཅིག་ཡོད། མི་མང་ཚོ་ལ་ང་ཡིན་ད་ལབ་ཡས་ཀྱི་གོ་སྐབས་ཅིག་སླེབས་ཀྱི་འདུག་ང་དཔེ་དགའ་བོ་ཡོད། སྐྱིད་པོ་ཞེ་པོ་འདུག་ད་དེ། གོ་སྐབས་མ་རག་པ་ཡིན་ནའི་སེམས་ཀྱི་ནང་ལོགས་ལ་ཁོང་ཁྲོ་དང་ང་རྒྱལ་དང་རག་མ་བྱུང་བསམ་བསམ་གྱི་བསམ་ནས་ད་ལྟ་ཡང་ད་གཞུག་མ་ཡང་ད་གྲ་སྒྲིག་བྱེད་ཀྱི་ཡིན་བསམ་བསམ་ར་ཞིག་རེད་བ། བྱས་ཙང་མང་ཚོགས་ཀྱི་དེ་འདྲ་ཡོད་དུས་སླེབས་པའི་སྒང་ལ་དངོས་གནས་ཐུགས་བསམ་དེ་དཔེ་སྤྲོ་བོ་ཞིག་དགོས་ཡོད་ས་རེད། ལྷོད་ལྷོད་རེད་བ། དངོས་གནས་སོ་སོའི་གདམ་ཡས་ཀྱི་གདམ་བྱ་གདམ། ཨ་ནི་དེ་འདྲའི་གི་གོ་སྐབས་ཡག་པོ་དེ་ཨ་ནི་ཅིག་ཕྲག་དོག་དང་ང་རྒྱལ་དང་བརྣག་སེམས་དང་གནོད་སེམས་ཀྱི་དབང་དུ་ཕྱིན་པ་ཡིན་ན་གྲུབ་འབྲས་དེ་ད་རེས་ང་རང་ཚོ་དགོས་པ་དེ་བདམས་མ་ཐུབ་པའི་རྒྱུ་མཚན་ད་ག་རེད་བ། ཅིག་ལྷག་བསམ་རྣམ་དག་གི་ཐོག་ནས་མ་བྱུང་བའི་ཐོག་ད་རེས་འོས་བསྡུ་ཆེན་པོ་འདི་ལམ་ལྷོང་ཡོང་ཡ་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ་རེད་བ། བོད་མི་ཚོ་ལ་ཡ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཚུལ་བཞིན་དུ་བསྡད་པ་ཞིག་ཡོང་བསྡད་པ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་ཟང་ངེ་ཟིང་ངེ་ཡོད་པ་དེ་འབྱུང་འགྱུར་གྱི་ལོ་ལྔའི་ནང་ལ་ཞི་འཇམ་དུ་འགྲོ་ཐུབ་པ། བོད་ནང་ལ་ཡང་བོད་མི་དེ་གས་དེ་སྐུ་ངལ་འདི་ག་ཡོད་བསྡད་པ་དེ་རིམ་པས་རིམ་པས་དཀའ་ངལ་སེལ་བྱས་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་རྣམ་པ་ཚོ་ལ་ཡང་1000མིན་ཙམ་འཐེན་ཐུག་ཅིག་གོ་སྒྲིག་ཞུས་ཡོད། མཉམ་པོ་གནང་རོགས་གནང་།